ཆེན་པོ་ཧོར་གྱི་ད་ཡུལ་གྱི་ཁྱེད་རང་ཚོ་དེ་དངོས་སུ་དེ་ཁྱེད་རང་ཚོ་བླ་སྤྲུལ་རྣམ་པ་ཚོ་དབུ་མཛད་པའི་ཁྱེད་རང་ཚོ་དེ་སེར་སྐྱ་གང་འཚམ་ཅིག་བྱས། ད་དེ་ནས་ཨ་ནི་དེ་གློག་འཕྲིན་བརྒྱུད་ནས་ཁྱེད་རང་ཚོ་སོག་པོ་རང་གི་རང་ཡུལ་ལ་ཨ་ནི་ཁྱེད་རང་ཚོ་ཕ་གིའི་དེ་རིང་ཆེད་མངགས་ཀྱི་ཨ་ནི་སེར་སྐྱ་མང་པོ་ཅིག་ཕ་གིར་འདུས་བྱས་ཨ་ནི་དེ་འདྲ་འདུག་ད་ང་ཚོ་ཐུག་ཡག་གི་གོ་སྐབས་དེ་བྱུང་བ་རེད། ད་ཁྱེད་རང་ཚང་མ་ལོ་ད་ཤེས་ཀྱི་རེད། སྔར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ཡ་རྒྱ་ཡིག་གི་ཡིག་ཆའི་ནང་ལོགས་ལ་ཡང་གསལ་པོ་བྱས་ནས་འཁོད་བསྡད་ཡ་ལ། རྒྱ་ཧོར་བོད་གསུམ་ཟེར་བྱས་ནས་རྒྱ་ནག་རྒྱལ་པོ། ཨ་ནི་ཧོར་ཇིང་གིར་རྒྱལ་པོ། དེ་ནས་བྱས་ནས་ཨ་ནི་བོད་ཀྱི་རྒྱལ་པོ་བྱས་ནས་འོ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི། ཅིག་རྒྱལ་བ་རིན་པོ་ཆེའི་སྒེར་གྱི་ངོས་ནས་བཤད་པ་ཡིན་ན། ཨ་ནི་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ཨ་ནི་སོག་ཡུལ་ལ་ཕེབས་བྱས། ཧོར་གྱི་ཡུལ་ལ་ཕེབས་ནས་ཨ་ནི་ཁོ་རང་དམིགས་བསལ་གྱི་ད་འབྲེལ་བ་ཆེན་པོ་ཞིག་ཆགས་བྱས། ཧོར་གྱི་ཡུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཨ་ནི་ཕལ་ཆེར་སྔ་དར་ཟེར་ཅིག་གསུང་གི་འདུག་ག་དར་ལམ་ཟེར་ཅིག་ཡོད་རེད་པ། ད་སིལཀ་རོཌ་ཟེར་ཅིག་དེ་བརྒྱུད་ནས་འདུག་ས་རྒྱ་གར་ནས་ཚུར་རྒྱ་གར་དང་རྒྱ་ནག་གི་འདུག་ས་འབྲེལ་བ་ཆགས་ཡིན་དུས་ཙང་ནས་ཨ་ནི་ཧོར་གྱི་ཡུལ་བརྒྱུད་ནས་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་གི་བསྟན་པ་སྔ་དར་ཟེར་ཅིག་བཤད་ཡོང་གི། དེ་ནས་ད་བར་དར་སོགས་ད་བརྩི་ཆོག་གི་རེད། དེ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ། ཨ་ནི་ཇིང་གིར་རྒྱལ་པོ་དང་ཕར་ཚུར་དམིགས་བསལ་གྱི་ད་བླ་སློབ་ཀྱི་འབྲེལ་བ་ཆགས་ནས་དེ་འདྲའི་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཁྱབ་ཆེན་པོ་བྱུང་བ་ཡིན་པ་རེད། དེ་ནས་ཕྱི་དར་གྱི་ཚོད་དེ་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་མི་གའི་ཧོར་གྱི་ཡུལ་ལ་ཕེབས་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨ་ནི་འཇམ་མགོན་བླ་མའི་བསྟན་པ་དེ་ཨ་ནི་ཧོར་གྱི་ཡུལ་ལ་ཡ་ཕ་གིའི་རྒྱ་ཁྱབ་ལ་ཕར་ད་དར་རྒྱས་བྱུང་བྱས་འདུག་སེ་ཡིན་པ་རེད། བྱས་ནས་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཨ་ནི་དགེ་འདུན་རྒྱ་མཚོ་ལ་ཏཱ་ལའི་བླ་མ་ཟེར་གྱི་མིང་འདི་ཡོད་མ་རེད། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དངོས་གནས་དྲང་གནས་ཀྱི་དཔེ་མདོ་སྔགས་གང་གི་ཆ་ནས་ཡིན་ན་ཡང་དཔེ་ད་དཔེ་ག་སོགས་རུ་བོད་ཀྱི་མཁས་པའི་དབང་པོ་ཆགས་བྱས་ཟེར་ན་ཐམས་ཅད་མཁྱེན་པ་ཟེར་ཡག་གི་མིང་འདི་འདུག་སེ་ཐོགས་པ་རེད། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ། ཨ་ནི་བསོད་ནམས་རྒྱ་མཚོ་ནས་ཨ་ནི་ཏཱ་ལའི་བླ་མ་ཟེར་ཡག་འདི་ཁྱེད་རང་ཚོས་སོག་པོས་མིང་བཏགས་བྱས། ཏཱ་ལའི་ཟེར་ཡག་འདི་བོད་སྐད་ནང་ལ་གོ་ཡག་གི་ཡོད་མ་རེད། དེ་ཁྱེད་རང་ཚོ་ཨ་ནི་ཏཱ་ལའི་བག་ཤི་ཟེར་ནས་ཁྱེད་རང་ཚོས་དེ་ཏཱ་ལའི་ཏཱ་ལའི་ཟེར་ཏེ་ཨ་ད་ཏཱ་ལའི་བླ་མ་ཟེར་ཡག་དེ་འདུག་སེ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ནས་བཟུང་བ་ཅིག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་སོག་པོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡོན་ཏན་རྒྱ་མཚོ་སོག་པོའི་དཔོན་པོ་ཅིག་གི་ད་སྲས་ལ་ཡར་འཁྲུངས་ཡིན་པ་རེད། དེ་ཚོ་དགོས་པ་རྒྱུ་མཚན་ཆེན་པོ་ཡོད་བསྡད་པ་རེད་འདུག་ག་འདུག་སེ་བྱས་ནས་ཨ་ནི་བོད་སོག་གཉིས་དམིགས་བསལ་གྱི་ད་འབྲེལ་བ་ཞིག་བྱུང་བསྡད་པ་འདིའི་ཐོག་ནས་ཨ་ནི་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་ཁ་ཐུག་ལ་ད་བོད་རང་གི་གནས་ཚུལ་འདི་ཅིག་གི་ནང་ལོགས་ལ་མི་མཐུན་པའི་རྙོག་དྲ་ཚ་པོ་ཞེ་པོ་ཆགས། ཆོས་ལུགས་ཐོག་ནས་ཏོག་ཙམ་རྙོག་དྲ་ཡོང་བསྡད་པ་དེ་འདྲ་ཅིག་གི་ད་དུས་ཚོད་དེ་ཨ་ནི་གུ་ཤྲི་ཁཱན་གྱི་རྐང་ལྟར་བོད་ཀྱི་རོགས་བྱས་ནས། རྒྱབ་སྐྱོར་ཞུས་ནས་ཨ་ནི་༸གོང་ས་ལྔ་པ་ཆེན་པོ་ད་འདུག་ཟེར་ནས་ཨ་ནི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་ནས་ཨོ་འདུག་ཟེར་ནས་ད་བྱུང་བ་རེད། བྱས་ཙང་ང་ཚོ་སོག་པོ་ད་དམིགས་བསལ་གྱི་འབྲེལ་བ་ཞིག་འདུག་ག་ཨ་ནི་སྐུ་ཕྲེང་13པ་ཆ་བཞག་ན་ཨ་ནི་སོག་ཡུལ་ལ་ཕེབས། སྐུ་ཕྲེང་13པ་སོག་སྐད་ཡག་པོ་ཞེ་དྲག་མཁྱེན་གྱི་འདུག་ག་དེ་ཡང་ད་ངས་ཡང་ད་ངོ་ཤེས་པ་ཅིག་གིས་ ངོ་ཤེས་པ་ཟེར་ནས་མི་འདུག་ད་མཚན་ཞབས་རེད། མཚན་ཞབས་དངོས་གྲུབ་ཚོགས་གཉིས། ཕྱག་དཔེ་ཡག་པོ་ཞེ་དྲག་ཡོད་རེད། ང་ལ་ཡ་ཅིག་དབུ་ཕར་གྱི་གཞུང་དང་ལྷག་པར་དབུ་མའི་གཞུང་གི་ཐོག་ལ་ང་ལ་དམིགས་བསལ་གྱི་ཕ་གིའི་ད་ཅིག་དོ་སྣང་སླེབས་ཡག་ཅིག་ཤུགས་རྐྱེན་རྒན་དངོས་གྲུབ་ཚོགས་གཉིས་ཀྱིས་བྱུང་བ་རེད། དངོས་གྲུབ་ཚོགས་གཉིས་ནང་སོག་ཨ་བག་ཟེར་དེ་ནས་བྱུང་བ་རེད། བྱས་ནས་དངོས་གྲུབ་ཚོགས་གཉིས་ཕ་ཡུལ་ནས་ཡར་ལྷ་སར་འབྱོར། སྐུ་མདུན་སྐུ་གོང་མའི་སྐུ་མདུན་ལ་ཡར་ཨེ་ནི་ཐོག་མར་རབ་བྱུང་སྒྲུབ་པའི་ཁ་ཐུག་ལ་ཡར་ཨེ་ནི་དངོས་གྲུབ་ཚོགས་གཉིས་བོད་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད་དེ་དུས། ཨེ་ནི་དེ་མི་གི་རབ་བྱུང་སྒྲུབ་ས་ལ་ཡར་ཤམ་ཐབས་ཡར་འཐེན་ཡག་དེ་བོད་སྐད་ཀྱི་ཐོག་ནས་མ་གོ་བ་འདྲ་འདུག་ག་རེད་པ། ཨེ་ནི་སྐུ་མདུན་སྐུ་གོང་མས་སོག་སྐད་སྐྱོན་བྱས་ཤམ་ཐབས་ཀྱི་ཡར་སྣེ་དེ་ཡར་འཐེན་ཟེར་ནས་སོག་སྐད་སྐྱོན་བྱུང་ས། དེ་དངོས་གྲུབ་ཚོགས་གཉིས་རང་ག་ས་སྐུ་མདུན་སྐུ་གོང་མ་སོག་སྐད་ཡག་པོ་ཞེ་དྲག་མཁྱེན་གྱི་ཡོད་བཟོ་ཞིག་འདུག་དེ་འདྲ་རེད། མི་གི་སོག་ཡུལ་ལ་ཡར་ག་ལ་གང་འཚམ་བཞུགས་པ་རེད། བྱས་ནས་འོ་ད་གང་ལྟར་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་འདུག་ས་རེད། ཨེ་ནི་སྐུ་མདུན་སྐུ་གོང་མ་སོག་ཡུལ་ལ་ཕེབས་པའི་ཁ་ཐུག་ལ་ཡ་ཨེ་ནི་འགོ་སྟོད་ཨ་མདའ་དེ་རྗེ་བཙུན་དམ་པ་དང་ཅིག་འབྲེལ་བ་དེ་ཡང་དང་པོ་ཡག་པོ་ཞེ་པོ་ཅིག་ཡོང་ཡག་ཅིག་ཡོད་རེད་དེ། ཡང་ཁོ་ཏོག་ཙམ་བར་ཆད་བཟོ་འདྲ་བྱས་བྱས་ཏོག་ཙམ་ཡང་དཀའ་ངལ་ཞིག་འཕྲད་པ་རེད། བྱས་ནས་ད་ཨ་མདའ་དེ་ཨེ་ནི་ཁ་སང་ཁ་རྗེ་བཙུན་དམ་པ་རེད་པས། རྗེ་བཙུན་དམ་པ་དེ་ཨ་མདའ་དེའི་སྐུ་དྲིན་ཡིན། ད་དེ་བོད་ལ་ཡར་འཁྲུངས། ང་ཚོས་ངོས་འཛིན་བྱས། ཨེ་ནི་ཡིན་ནའི་བོད་ནང་དེ་དུས་ཨ་མདའ་ད་སོག་པོ་འབྲེལ་བ་གས་ད་ཆགས་ཀྱི་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཅིག་སྤྱིར་བཏང་གི་ད་བླ་ཆེན་གྲས་ཤིག་མ་གཏོགས་གཞན་གྱི་དམིགས་བསལ་དེ་གས་ཡོད་མ་རེད། དེ་ནས་ང་ཚོ་རྒྱ་གར་ལ་ཨེ་ནི་སོག་པོ་རང་དབང་ཆགས། དེ་ཕྱིས་སུ་ཙ་ནས་ད་རྗེ་བཙུན་དམ་པས་ག་ཚོད་ཁྲི་འདོན་བཟོ་འདྲ་ཞིག་གནང་བྱས། དེ་གནང་ན་ཡག་པོ་འདུག་འདུག་ཟེར་ནས་རྗེ་བཙུན་དམ་པ་གཤགས་འགྲོ་མཁན་དེ་ཨེ་ནི་འོ་ངས་འདུག་ཡ་ག་ཚོད་རེད་བོད་སྐད། ད་ལུང་པ་བྱས་ནས་སོག་པོ་ད་ལུང་པ་ད་ཡོད་མ་རེད་དེ། ཡིན་ནའི་ད་ཡ་རྒྱ་གར་ནང་ལོགས་ལ་ང་ཚོ་བོད་མི་བཙན་བྱོལ་བའི་ནང་ལོགས་ནས་ད་རིན་པོ་ཆེ་ད་རྗེ་བཙུན་དམ་པའི་ཡང་སྲིད་རེད་ཟེར་ནས་ང་ཚོ་འདུག་ཅེས་ནང་དོན་གྱི་ད་ག་ད་བོད་པ་ནང་ཁུངས་ནང་ལ་ཨེ་ནི་རིན་པོ་ཆེ་ཡ་མངའ་གསོལ་བཟོ་འདྲ་ཞུས་བྱས་འདུག་སེ་བྱས་པ་ཡིན། དེ་ནས་རིམ་པས་རིམ་པས་ཀྱི་རིན་པོ་ཆེ་སོག་ཡུལ་ལ་ཕེབས་ཐུབ་པ་བྱུང་བ་རེད། རིན་པོ་ཆེ་དང་ང་གཉིས་པའི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ཆུང་ཆུང་སྒང་ནས་ཞེ་པོ་ཅིག་འབྲེལ་བ་ཡོད། ས་ངས་ཡང་ད་ང་སྐྱེས་ས་ད་ཟི་ལིང་རེད། སྐུ་འབུམ་བྱས། དེ་འདྲ་ཡིན་དུས་ད་ང་ཚོའི་ཁྱིམ་ཚང་གི་ཁྱིམ་མི་ཚོ་རྗེ་བཙུན་དམ་པ་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད་ད། ཏཱ་ལའི་བླ་མ་ཞེ་དྲག་ཤེས་ཀྱི་མ་རེད། བྱས་ཏེ་ཨེ་དེ་དེ་འདྲ་ཡིན་དུས་རྗེ་བཙུན་དམ་པ་ཆུང་ཆུང་སྒང་ནས་ཨེ་ནི་ག་ཚོད་ད་ངའི་ཡབ་གཞིས་ལ་ཕེབས་ཀྱི་ཡོད། ཆུང་ཆུང་སྒང་ནས་ང་གཉིས་ངོ་ཤེས་ཀྱི་ཡོད། ཁོང་དེ་དུས་ལོ་ཕལ་ཆེར་བཅུ་གྲངས་ཤིག་མིན་འགྲོ། ང་ད་ལོ་དྲུག་བདུན་དེ་འདྲ་ཞིག་རེད་པ་ད། ཆུང་ཆུང་སྒང་ནས་ངོ་ཤེས་པ་རེད། ཨེ་ནི་པཱ་ལགས་དང་ཨ་མ་ལགས་ཀྱིས་ཕལ་ཆེར་རང་ད་པཱ་ལགས་རྒྱལ་བ་རིན་པོ་ཆེ་ལ་ད་རྗེ་བཙུན་དམ་པ་བྱས་ན་རྗེ་བཙུན་དམ་པ་ལ་ཕལ་ཆེར་སེམས་ཐག་ཉེ་དང་དད་པ་ཆེ་ཡོད་རེད། ང་ཚོ་ཟི་ལིང་ནས་ད་འབྲེལ་བ་ཞེ་པོ་ཅིག་ཡོད་རེད་པ་ད། ཁ་ཁ་རྗེ་བཙུན་དམ་པ་ཟེར་ལ་བརྩོན་ན་དཔེ་ཞེ་པོ་ཅིག་དད་པ་ཆེ་རེད་ད། འོ་འདུག་ཟེར་ན་ང་ཚོ་ཐུན་མོང་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་རེད། བྱས་ད་དེ་ནས་གལ་ཆེ་ཅིག་ད་ངས་ཞུ་ཡག་གི་དངོས་གྲུབ་ཚོགས་གཉིས་ཆ་བཞག་ན། ད་མཚན་ཞབས་བདུན་གྱི་ནང་གི་དཔེ་ཆ་ཡག་ཤོས་དེ་རེད། ཨེ་ནི་ང་ལས་ཨེ་ནི་ཅིག་ཟབ་མོ་དབུ་མའི་ལྟ་བ་ལ་དོ་སྣང་སླེབས་ཡ་དེ་རྒན་དངོས་གྲུབ་ཚོགས་གཉིས་ཀྱིས་ང་ཤུགས་རྐྱེན་ཐེབས་པ་རེད། ཞེ་པོ་ཅིག་རྩ་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ད་དེ་ལ་སོགས་པའི་གང་ལྟར་ངའི་མི་རབས་དེ་ད་སྐུ་མདུན་སྐུ་གོང་མའི་ཁ་ཐུག་ནས་ཡོད་རེད། ངའི་མི་རབས་དེ་སོག་པོ་ཕྱི་ནང་ནས་ཡོང་བསྡད་པའི་ཨེ་ནི་གྲྭ་རྒྱུན་རྐང་འབྲས་སྤུངས་རེད། འབྲས་སྤུངས་སྒོ་མང་། ཨེ་དེ་ནས་སེ་ར་བྱེས། ཨེ་ནི་དགའ་ལྡན་བྱང་རྩེ་ལ་ཉུང་ཤས་ཤིག་ཡོད་ཡིན་ན་ད་མང་སྒོ་མང་རེད། དེ་ནས་སེ་ར་བྱེས་ལ་འཁོར་ཡོད་རེད། འོ་ད་དཔེ་སོག་པོའི་གྲྭ་རྒྱུན་སེ་འབྲས་ཚོ་ཡོད་པ་དེ་སོག་པོའི་གྲྭ་རྒྱུན་ཡིན་ན་དཔེ་ཆ་བ་ཡིན་པས་ཁྱབ་ཟེར་ལབ་ཐུབ་ཀྱི་ད། སོག་པོ་རྡབ་རྡོབ་ཅེས་ཡོད་མ་རེད། ད་ལབ་པ་དེའི་བཟོ་འདྲ་དེ་ཤུགས་ཚད་མཁན་དེ་འདྲ་གཟུགས་པོ་དེ་གཟུགས་པོའི་ཆ་ནས་ཤུགས་ཚད་མཁན་གྱི་བཟོ་འདྲ་ཡོད་རེད། དེ་ཡིན་ནའི་གང་ལྟར་དཔེ་ཆ་ཞིག་རེད། སོག་པོ་བརྡབ་བརྡབ་ཅེས་ཡོད་མ་རེད་ད། བྱས་ནས་ད་ཟིང་འཁྲུག་ལངས་པའི་ཁ་ཐུག་ལ་ལྷ་ས་ཡ་ད་ཨེ་ནི་ད་སྒོ་མང་མཁན་པོ་རྒན་ལེགས་ལྡན་སོག་པོ་རེད། ཕལ་ཆེར་སྦོ་རེ་ཐུ་ཡིན་པ་ཡོད། ད་དེ་ནས་འདུལ་བ་མཁན་པོ་ཐུབ་བསྟན་ཉི་མ་སོག་པོ་རེད། ཨ་ནི་རྒྱུད་སྨད་ཀྱི་མཁན་པོ་སེ་ཤིང་ཀ་སོག་པོ་རེད། ཨ་ནི་མཁན་ཟུར་ནང་ལ་སོག་པོ་དེ་འདྲ་ཁ་ཤས་ཡོད་རེད། བྱས་ནས་གང་ལྟར་དགོང་དག་སྨོན་ལམ་དམ་བཅའ་ཚོགས་པའི་ཁ་ཐུག་ལ་ཡ། དགོང་དག་མི་གི་མཛོད་འདུལ་དམ་བཅའ་བཞག་ནས་ད་དེ་དགེ་བཤེས་རྟགས་གསལ་གཏོང་ག་ཕེབས་ཀྱི་རེད་བ། ད་འོ་ད་སོག་པོ་དགེ་བཤེས་པའི་གཅིག་མཇུག་གཉིས་མཐུད་ཞིག་ཡིན་དུས་ཙ་ནས་དཔེ་གཟི་བརྗིད་ཞིག་ཡོད་བསྡད་པ་ཅིག་དེ་འདྲ་བཤད་སྲོལ་ཡོད་རེད། སོག་པོའི་དགེ་བཤེས་ཚོ་ཡོང་ནས་དཔེ་རྟགས་གསལ་བཏང་བྱེད་དུས་ཞེ་པོ་ཞིག་འདུག་ཟེར་ནས་དེ་འདྲ་བཤད་ཡོད་རེད། བྱས་ཙང་ག་དེ་འདྲ་ཡིན་དུས་སོག་པོའི་མཁས་པ་མང་པོ་བྱུང་བ་རེད། སོག་པོ་ལེགས་ལྡན་ཡིན་པ་ཡོད། ལེགས་ལྡན་ང་གསུངས་མྱོང་། ཨ་ནི་ཁོ་ཚོ་མི་ནས་ཡ་ཕ་ཡུལ་ནས་ད་གྲྭ་ས་ལ་ཡ་སློབ་གཉེར་རྒྱག་ག་ཡ་ཡོང་དུས་ཙ་ནས་སོག་ཡུལ་ལ་གསར་བརྗེ་ལངས་ཚར་རེད། གསར་བརྗེ་ལངས་ནས་དགེ་འདུན་པ་མང་པོ་ཞིག་བསད་པ་རེད། དེ་ཨ་ནི་ཨོ། དེ་དུས་ད་རྒན་ལེགས་ལྡན་ང་གསུངས་མྱོང་སྟེ། བྱས་ཨ་ནི་མི་ན་ཡང་བྲོས་ཡོང་དུས་ཙ་ནས་བྲོས་ཡོང་དུས་ཨ་ནི་ཉི་མའི་གུང་ལ་དེ་ལུག་པགས་སྤྱི་བཏང་ལོག་བྱས་གོན་བྱས་ཨ་ནི་ལུག་དེ་མཉམ་དུ་ལ་བསྡད། དགོང་དག་ཨ་ནི་ཡ་ཁོམ་པ་སྤོས་བྱས་ཡོང་བྱས། དེ་འདྲ་རེད་འདུག་བ། བྱས་དཀའ་ལས་ཞེ་པོ་བརྒྱབ་པ་རེད་ད། དཀའ་ལས་ཞེ་པོ་བརྒྱབ་ཤག་དངོས་གནས་དྲང་གནས་ཀྱི་ད། སོག་པོ་བློ་བཟང་རྟ་དབྱངས་ཀྱི་སོགས་རུ་གཅིག་དེ་ཚོའི་གྲས་ཀྱི་དཔེ་ཆ་དེ་ཚོའི་གྲས་དེ་ཧ་ལས་པ་འདུག་བ། སོག་པོ་མཁས་པ་རིམ་པར་བྱུང་བ་རེད། ང་སྒེར་ལ་ཆ་བཞག་ནས་ཅིག་གཞུང་འདི་འདྲ་མང་པོ་ཅིག་སོག་པོ་མཁས་པས་བྲིས་བཞག་པའི་གཞུང་མང་པོ་ངས་བལྟ་མྱོང་། བྱས་ནས་བ། ངས་འདི་ག་ཟེར་རེད་ད་དམ་བཅའ་མ་བཞག་ཟེར་བ་ཅིག་ཨ་ད་མཚོན་ཞབས་སུ་བྱས་ནས་ང་ཚོ་སྐད་ཆ་བཤད་ནས་ངས་སོག་པོའི་མཁས་པ་དེ་འདྲས་བྲིས་བཞག་པའི་ཨ་ད་དཔེ་ཆ་དེ་འདྲས་ཅིག་བཤད་པ་རེད། ཨ་ནི་སེ་གོང་རིན་པོ་ཆེ་ང་ཡང་བཀོད་རྩིས་གནང་བྱས། བྱས་ན་མི་གི་སྨོན་ལམ་དམ་བཅའ་ལ་ཡང་སོག་པོའི་དཔེ་ཆ་དེ་མར་འཁྱེར་ཡོང་ག་ཟེར་ནས་ང་དེ་འདྲས་རིན་པོ་ཆེ་ཀྱག་ཀྱག་བྱས་ང་བཤད་ཡོད་དེ་འདྲས། འོ་ད་དེ་ལོ་རྒྱུས་རེད། ང་ཚོ་བོད་སོག་གཉིས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་བར་སྐབས་སོག་པོ་ལ་གསར་བརྗེ་ལངས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཨ་ནི་ད་བསྟན་པ་ཧ་ལམ་པས་ཅིག་ཤུལ་མེད་ཕྱིན་པའི་བཟོ་འདྲ་ཅིག་ཨ་ནི་79འི་ལོ་ལ་ཨུ་རུ་སུ་དང་རྒྱ་ནག་གི་འབྲེལ་བ་ཏོག་ཙམ་དཀའ་ངལ་རུ་ཆགས་བྱས། ཨ་ནི་ང་སོག་ཡུལ་ལ་ཡ་ཨུ་རུ་སུ་བརྒྱུད་འགྲོ་ཡག་གི་གོ་སྐབས་ཤིག་བྱུང་བ་རེད། བྱས་དེ་དུས་སོག་ཡུལ་སླེབས་པའི་ཁ་ཐུག་ལ་ཡ་ད་དངོས་གནས་ཅིག་གི་ད་སོག་པོ་ཚོའི་དད་པ་དེ་ཧ་ལས་པའི་དད་པ་རེད་ཤག་ཁོ་ད་དེ་དུས་དམར་པོའི་རྒྱལ་ཁབ་བྱས་པའི་ཆོས་བྱེད་ཆོག་གི་ཡོད་མ་རེད། སོག་པོའི་དམག་མི་དེ་ཚོ་གྲས་སྐུ་སྲུང་དམག་མི་དེ་ཚོ་གྲས་དེ་ཁ་ཤས་ཨ་ནི་གཅིག་པོར་ཐུག་ན་ཞྭ་མོ་ཕུད་ཕྱག་དབང་ཞུ་གི་རེད། དད་པ་ཞེ་པོ་ཅིག་རེད། རོགས་པ་ཅིག་ཡོད་ན་རྦད་དེ་གུང་ཁྲན་ཏང་གུང་ཁྲན་ཡིན་མདོག་མདོག་རུ་བྱས་བྱས་ཨ་ནི་རྦད་རྣམ་འགྱུར་དེ་འདྲ་བསྟན་དགོས་ཡ་ཅིག་དཀའ་ངལ་ཞེ་པོ་བྱུང་བ་རེད་ད། རེད་དེ་གང་ལྟར་སོག་པོ་མི་མང་གི་བསམ་བློའི་ནང་ལ་སངས་རྒྱས་པའི་ཆོས་དད་དེ་རྦད་ཟིན་བྱས་བསྡད་པ་རེད། དཀའ་ངལ་དེ་འདྲ་ཞིག་འོག་ལ་ཡ། དེ་དུས་ཀྱི་སོག་པོ་བླ་རྒན་དེ་འདྲས་སྙིང་རྗེ། ང་དེ་དུས་ངོ་མཚར་སྐྱེས་སོང་། ད་སྲོག་དང་བསྡོས་ནས་ཨ་ནི་དགོན་པ་རུ་ཆུང་ཆུང་ཅིག་འདུག་དེ་ནང་ལོགས་ལ་དཔེ་ཁོ་རང་ཚོ་ཨུ་ཚུགས་རུ་བརྒྱབ་བསྡད་བསྡད་པ་ཅིག་གི་འོ་དེ་འདྲ་རེད། བྱས་ནས་ད་ཨ་ནི་སོག་ཡུལ་ལ་རང་དབང་ཅིག་ཐོབ་བྱས་འགྱུར་བ་ཕྱིན་པའི་མཚམས་ནས་ཨ་ནི་ཅིག་སོག་པོ་མི་མང་ཚོས་ད་ལོ་སྟོང་ཕྲག་གི་རིང་གི་སངས་རྒྱས་པའི་ཆོས་ལ་དད་པ་བྱེད་ཡ། དེའི་ནང་ཚན་ནས་རི་བོ་དགེ་ལྡན་པའི་ད་རྗེ་རིན་པོ་ཆེ་གི་ད་རྗེས་འབྲང་བྱས་ནས་དེ་འདྲའི་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ད་བསྡད་བསྡད་ཡ་ཅིག་ཨ་ནི་79འི་ལོ་ལ་ང་ཕ་གིའི་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་ཡ། ཨ་ནི་ཁ་སང་ཕ་གི་དགོན་པ་དེ་ག་ས་དགའ་ལྡན་ཆོས་གླིང་ཟེར་བས། དགའ་ལྡན་ཐེག་ཆེན་གླིང་། དགའ་ལྡན་ཐེག་ཆེན་གླིང་གི་ལྕགས་རིའི་ནང་ལ་རང་དབང་ཡོད་རེད། ལྕགས་རིའི་ཕྱི་ལ་རང་དབང་ཡོད་མ་རེད། ས་དེ་མི་མང་པོ་ཞེ་པོ་ཅིག་དེ་ཡོང་བྱས་སྙིང་རྗེ། ཨ་ནི་ ལྕགས་རིའི་ནང་ལོགས་མ་འཕྱུར་ཡིན་དུས་ཙང་ནས་ངས་ལྕགས་རིའི་ནང་དེ་ཡར་འདུག་ཡར་སྐས་འཛེག་བྱས་བཙུགས་བྱས་ངས་འདི་སྒང་ལ་འཛེགས། ཨ་ནི་ལྕགས་རིའི་ཕྱི་ལོགས་ལ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ངས་འཚམས་འདྲི་བྱས་བྱས། དེ་དུས་ཨ་ད་སོག་པོའི་ལས་བྱེད་པ་གཅིག་ཡོད། ཁོ་རང་ཏོག་ཙམ་ཚག་ཚིག་བྱེད། དགོན་པའི་ནང་ལ་ཆོས་དད་རང་དབང་ཡོད་པ་བྱས། ཕྱི་ལོགས་ལ་ཆོས་དད་རང་དབང་མེད་པ་བྱས་བྱས། ཨ་ནི་ངས་ལྕགས་རིའི་སྒང་ནས་ད་མི་མང་པོ་ཞིག་འདུས་ཚར་དུས་ཙང་ནས་ངས་དེ་ལྕགས་རིའི་སྒང་ནས་ཡར་འདུག་སེ་ལངས་བྱས་ད་སྐད་ཆ་བཤད་པ་རེད། བྱས་ནས་ཨ་ནི་དགའ་ལྡན་དགོན་པ་ཨ་ནི་ཁོང་ཚོས་བརྟན་བཞུགས་ཕུལ་རེད། འོ་ད་དེ་དུས་དང་པོ་ཡིན། སོག་པོས་ད་མཎྜལ་ཕུལ་ནས་ཨོ་ཨོ་ཨོ་སྐད་ཞེ་པོ་ཞིག་བརྒྱབ་སྟེ་སྐད་བརྒྱབ་པའི་ཁ་ཐུག་གདོང་ཞིག་ད་དམར་རྐྱང་བྱས་བྱས། དེ་མཎྜལ་ཆེན་པོ་ཞེ་པོ་ཅིག་རེད། མཎྜལ་ཆེན་པོ་དེ་ཐོག་ལ་བཏགས་ཤིག་འདུག་ག་ཨ་ནི་མཎྜལ་མ་ཕུལ་གོང་ལ་ཡང་ཨ་ནི་ཡིན་མ་ཐག་པ་ཡར་གློད་བྱས་ཨ་ནི་མཎྜལ་དེ་མར་ཁ་སོ་གློད། ཨ་ནི་མཎྜལ་ཕུལ། བྱས་ནས་ཨ་ནི་ཁོང་ཚོ་དེ་འདོན་པ་བཏོན། ཞེས་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཚུལ་དེ་ཞེ་པོ་ཅིག་ལབ་སོང་། ང་མིག་ཆུ་ཤོར་སོང་དེ་དུས། ད་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ནས་བཟུང་བ་ཅིག་གི་འབྲེལ་བ་ཞེ་པོ་བྱུང་བ་རེད། སྐུ་མདུན་སྐུ་གོང་མ་ཡིན་པའི་ཕལ་ཆེར་འབྲེལ་བ་ཆགས་བྱུང་བ་རེད། དེའི་བསམ་བློ་འཁོར་བྱས། ད་བར་སྐབས་ཆོས་དད་རང་དབང་མེད་པ་བྱས་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ད་དེ་གི་པའི་དད་པ་དེ་ཟིན་བྱས་བསྡད་ནས་ང་ངོ་མཚར་རུ་སྐྱེས་བྱས། ང་མིག་ཆུ་ཤོར་སོང་དེ་དུས་ཉིན་བྱས། ཡང་མིག་ཆུ་སངས་ཡག་རུ་གཅིག་དེ་དེ་དུས་མཆོད་གཡོག་སོག་པོ་གཅིག་འདུག་དེ་ཚོགས་ཕུལ་བྱས། མགོ་གྲུ་བཞི་ཞེ་པོ་ཅིག་འདུག་མགོ་གྲུ་བཞིའི་སྒང་ལ་ཞྭ་མོ་དེ་རིང་གི་མི་འདུག་ཨ་ནི་ཞྭ་མོ་ད་ག་སེ་འདུག་མགོའི་སྒང་དེ་རུ་བཞག་བཞག་ག་དེ་མཐོང་བྱས་གད་མོ་ཡང་ཤོར། ཡང་མིག་ཆུ་ཤོར་བྱས་དེ་འདྲ་བྱས་སོང་། བྱས་སོང་བ། དེ་79འི་ལོ་ལ་རེད། དངོས་གནས་དྲང་གནས་ཀྱི་ད་ལོ་སྟོང་ཕྲག་རིང་གི་ད་ཆོས་ཀྱི་དད་པ་འདི་སྲོག་དང་བསྡོས་ཏེ་ད་བཟུང་བསྡད་པ་ཅིག་དེ་ནས་རང་དབང་ཐོབ་ནས་འདི་གཞུག་ང་སོག་ཡུལ་ལ་ཚར་ཁ་ཤས་སླེབས་པ་རེད། ཨ་ནི་ཞེ་དྲག་ཡག་པོ་རེད། ཨ་ནི་དེ་དུས་གང་ལྟར་སོག་པོའི་སྲིད་འཛིན་ང་གཉིས་ངོ་ཡག་པོ་ཤེས། ཨ་ནི་ཁོང་གིས་དོ་སྣང་ཞེ་པོ་བྱེད་ཀྱི། ཨ་ནི་དེ་དུས་ངས་སོག་ཡུལ་ལ་ཡ་ཉི་མ་གཏམ་བཤད་བྱེད་ཡ་ད་ཨེ་ཡང་ཉི་མ་གཅིག་གི་གཏམ་བཤད་ནང་ལོགས་ལ་ཡ་སངས་རྒྱས་པའི་ཨ་ནི་ཆོས་ནས་བཤད་བཤད་པའི་ད་སེམས་ཁམས་རིག་པ་དང་དེ་ཚོ་ཚན་རིག་རེད་པ། ཚན་རིག་སྐོར་དང་ནུབ་ཕྱོགས་པའི་ཚན་རིག་སྐོར་ང་ཚོ་བགྲོ་གླེང་ཁྱུག་ཙམ་བྱས་པ་རེད། བྱས་འདིའི་གཞུག་གུ་སོག་པོ་སྲིད་འཛིན་མཇལ་བའི་ཁ་ཐུག་ལ་སོག་པོ་སྲིད་འཛིན་མཉེས་པོ་ཞེ་པོ་ཅིག་གནང་གི། ད་སོག་པོ་གཞོན་སྐྱེས་ཅིག་ཆོས་ལ་ཡ་ཆོས་ཟེར་ལབ་ན་ཅིག་ད་དུས་ཚོད་རྙིང་པའི་ཅིག་ག་སོག་པོ་ད་རྨོངས་དད་ཀྱི་བཟོ་འདྲ་ཅིག་དེ་འདྲའི་མཐོང་བསྡད་མཁན་ཚོས་ད་ཚན་རིག་དང་མཉམ་དུ་ལ་འབྲེལ་བ་བྱས་ནས་ཡིན་དུས་ཙང་ནས་དེ་དམིགས་བསལ་གྱི་དོ་སྣང་བྱུང་སོང་། ཡག་པོ་ཞེ་པོ་བྱུང་སོང་ཟེར་ནས་སྲིད་འཛིན་གྱིས་ང་བསྔགས་བརྗོད་ཞེ་པོ་གནང་སོང་། བྱས་ཙང་ག་ད་དེ་དེ་ནས་མར་འཕྲོས་ནས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་བཞག་ཡོད་རེད། རྒྱ་གར་ལ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ནས་ཆོས་ལུགས་ཨ་ནི་གཅེར་བུ་པའི་ཆོས་ལུགས། གྲངས་ཅན་པའི་ཆོས་ལུགས། ཨ་ནི་རིག་བྱེད་མཐའ་པ་ལ་སོགས་པ་དེ་འདྲ་གི་ཆོས་ལུགས་མང་པོ་ཞིག་རྒྱ་གར་ལ་ཡ་ལོ་སྟོང་ཕྲག་ཧ་ལམ་གསུམ་ཙམ་གོང་ནས་དར་བསྡད་ཡོད་རེད། གཞན་དག་དེའི་རིགས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་ཡ་ཅིག་ཞི་གནས་སྒོམ་ཡ་དང་ལྷག་མཐོང་སྒོམ་ཡ་ཟེར་དེ་ཚོ་གྲས་ལོ་ཕལ་ཆེར་སྟོང་ཕྲག་གསུམ་ཙམ་ནས་བྱུང་ཚར་རེད་རྒྱ་གར་ནང་ལ། དེ་ནས་རིམ་པས་རིམ་པས་ཀྱིས་ཨ་ནི་Middle East ནང་ལོགས་ལ་ཡ་ཨ་ནི་ཡེ་ཤུའི་ཆོས་ལུགས་འདུག་དར་རེད། ད་ག་ནང་བཞིན་གྱི་འཇུ་གི་ཆོས་ལུགས། ཨ་ནི་དེ་ནས་ཨ་ནི་ཁ་ཆེ་ཆོས་ལུགས་འོ་དེ་ཚོ་འདྲ་འདུག་དར་བྱས། བྱས་ཙང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད། ད་ཆོས་ལུགས་འདི་ཚང་མ་ལ་མི་མང་པོ་ལ་ཕན་གྱི་ཡོད་རེད། རང་རང་གི་ད་མི་ཆོས་བརྒྱུད་ཉམས་ལེན་བྱེད་མཁན་དེ་ཚོ་འདྲ་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། དེ་ཕན་སྟངས་དེ་ཆོས་ལུགས་ཚང་མ་ལོག་གི་བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས། ཨ་ནི་རང་ཁྲིམས་སྲུང་ཡག་ཟེར་མཁན་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་མི་ལ་ཕན་གྱི་འདུག་ག་ཞེ་དྲག་ཡག་པོ་རེད། ད་ཁྱད་པར་དེ་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཨ་ནི་དཀོན་མཆོག་ལ་ཡ་དད་པ་བྱེད་ཡག་ཅིག་ཨ་ནི་ང་རང་ཚོ་དེ་བ་ཅིག་བཟང་ངན་བདེ་སྡུག་ཚང་མ་ལོ་དཀོན་མཆོག་ཨ་ནི་བཀོད་པ་རེད་ཟེར་ཡག་ཅིག་མ་གཏོགས། ཅིག་སེམས་དུལ་མ་དུལ་གྱི་ཐོག་ནས་ལས་བཟང་ངན་བསགས་ནས་ཨ་ནི་དེ་འདྲའི་གི་བདེ་སྡུག་སྣ་ཚོགས་འགྱུར་བ་སྣ་ཚོགས་ཡོང་བསྡད་ཡ་དེ་ཤེས་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་སྤྱིར་རྒྱ་གར་གྱི་ཆོས་ལུགས་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ལུགས་ཀྱི་ཨ་ནི་ཅིག་བསམ་བློ་ག་འདྲ་སེ་འགྱུར་བ་གཏང་དགོས་རེད། སེམས་ཀྱི་འགྱུར་བ་གཏོང་སྟངས་དེ་ཡི་དེ་ཨ་ནི་སངས་རྒྱས་པའི་ད་ཆོས་ལུགས་སྤྱི་དང་ལྷག་པར་དུ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཆོས་ལུགས་འོ་ད་དེ་གི་ད་ག་ད་རྒྱུ་མཚན་བསམ་བློ་བཏང་ནས། དད་པ་མིན་པ་བྱས། དད་པ་གཅིག་པོ་མིན་པ་བྱས། རྒྱུ་མཚན་བསམ་བློ་བཏང་འགྲོ་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་ག་བཅོམ་ལྡན་འདས་ཁོ་རང་གི་རྗེས་འཇུག་ཚོ་ཨེ་ནི། ང་ལ་ཡ་དད་པ། བཅོམ་ལྡན་འདས་ཁོ་རང་ལ་ང་ལ་ཡ་དད་པ་བྱས་བྱས་ཨེ་ནི་ཡིད་ཆེས་བྱས་ནས་ཁས་བླངས་དགོས་མ་རེད། བཅོམ་ལྡན་འདས་ཁོ་རང་གིས་ངས་གསུངས་བཞག་པ་འདི་ལ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། ཨོ་ད་ཨེ་ནི་ཡིད་ཆེས་རྙེད་པ་བྱུང་སོང་ན་ཨེ་ནི་ཡིད་ཆེས་བྱེད། དད་པ་བྱེད། བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ག་ཆོས་ལུགས་གཞན་དག་གི་སྟོན་པ་ཚོ་བསམ་གྱིས་མི་ཁྱབ་པ་རེད་དེ། ཨེ་ནི་ངས་བཤད་བཞག་པ་དེ་ཡིད་ཆེས་བྱེད་དགོས་རེད་ཟེར་གསུང་མཁན་ཅིག་མ་གཏོགས་ངས་བཤད་བཞག་པ་དེ་ལ་བརྟག་དཔྱད་བྱེད་གསུང་མཁན་ཧ་ལམ་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ག་བྱས་ཙང་ད། ད་བཅོམ་ལྡན་འདས་ཀྱིས་མར་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡ་ཨེ་ནི་སྟོན་པའི་གཏད་རབས་དེ་ཡི་དེ་མར་བྱས། ཨེ་ནི་པཱ་ལི་གི་ཆོས་བརྒྱུད་དེ་ཡི་དེ་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་ཁ་ཐུག་ནས་པཱ་ལི་གི་ཆོས་བརྒྱུད་དེ་ད་སླེབས་བསྡད་ཡོད་རེད། བཀའ་བསྡུ་མཛད་དུས་ཙ་ནས་སྡེ་སྣོད་གསུམ་གྱི་བཀའ་བསྡུ་མཛད་ནས་དུས་ཙ་ནས་དེ་ཡི་དེ་ཕལ་ཆེར་པཱ་ལིའི་གཞུང་ནང་ལ་ཡོད་པ་འདྲ། དེང་སང་ད་ཐའི་ལེན་དང་འབར་མ་དང་ཤྲི་ལང་ཀ་དང་ཀམ་བོ་ཌི་ཡ་དང་ལའོ་ས་དེ་དེ་ལེགས་སྦྱར་བའི་པཱ་ལི་གི་ཆོས་བརྒྱུད་དེ་འཛིན་མཁན་ཆགས་བསྡད་ཡོད་རེད། ཡུལ་གྲུ་དེ་ནས་ཡུལ་གྲུ་དེ་དག་ནས་ཕེབས་པ་དེ་འདྲའི་ངས་ངོ་ཤེས་མང་པོ་ཡོད། འོ་ད་བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་37། ས་དེ་ཚོའི་གྲས་དེ་ང་ཚོ་ཐུན་མོང་རེད་ལ། ང་ཚོ་བགྲོ་གླེང་བྱས་གོ་བསྡུར་ཞུས་ཙ་ནས། ང་རང་ཚང་མ་ལ་དཔེ་རྒྱུས་ཡོད་རུ་ཆགས་བྱས་ཡག་པོ་ཞེ་པོ་འདུག་ཨ་ནི་ད་དེའི་གཞུག་གུ་ཨ་ནི་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་དེ་ཡུལ་ཝཱ་ར་ཎ་སིར་གསུངས། འཁོར་ལོ་བར་པ་དེ་ད་ཤེས་རབ་སྙིང་པོ་ད་ང་ཚོ་འདོན་བསྡད་ཡག་གི་ཤེར་ཕྱིན་གྱི་མདོ་དེ་ཡིན་ཏེ་ཨ་ནི་བྱ་རྒོད་ཕུང་རི་ལ་ཡར་གསུངས་བྱས། ད་དེ་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཨ་ནི་འོ་དེ་ནས་མར་བྱུང་བ་རེད། ཤེས་སོང་ང་། ད་སཾསྐྲྀཏ། འོ་ད་འདི་རིམ་པས་ཀྱི་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་ཅིག་ཤེས་ཡོན་གྱི་ད་ཅིག་education institution ག་ད་ཤེས་ཡོན་གྱི་བསྟི་གནས་ཆེན་པོ་ཅིག་ཚུགས་བྱས། འོ་ད་འདིའི་ནང་ལ་ཨ་ནི་རིམ་པས་ཀྱི་དེ་དུས་ལེགས་སྦྱར་གྱི་སྐད་དེ་རྒྱ་གར་མཁས་པ་ཚོས་དོ་སྣང་བྱེད་ཡག་ཅིག་མཁས་པ་ཚོས་བེད་སྤྱོད་བྱེད་ཡག་གི་གཞུང་ཅིག་ཆགས། ག་ཚོད་སྐད་ཡིག་ཅིག་ཆགས་བྱས། དེ་འདྲ་ཡིན་དུས་ཙ་ནས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལེགས་སྦྱར་གྱི་སྐད་ཐོག་ནས་ཨ་ནི་ད་སངས་རྒྱས་པའི་ཆོས་མར་གཏན་ལ་ཕབ་ཡག་ཅིག་གི་ས་དེ་འདྲ་ཡིན་དུས་ཙ་ནས་ད་ཤེར་ཕྱིན་གྱི་གཞུང་དེ་ཚོའི་གྲས་དེ་ལེགས་སྦྱར་ནང་ལ་ཡོད་པ་ཡིན་པ་རེད་ལ། ད་གཙོ་བོ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཨ་ནི་དེའི་དེ་གི་ལེགས་སྦྱར་གྱི་སྐད་ཀྱི་ནང་ལོགས་ལ་ཡ་ཨ་ནི་དབུ་མ་རྩ་བ་ཤེས་རབ་ལ་སོགས་པ་འོ་ད་ཅིག་གི་གཞུང་། དབུ་མའི་གཞུང་། ཚད་མའི་གཞུང་། ད་སྔོན་ལ་དབུ་མའི་གཞུང་། ད་ག་ནང་བཞིན་གྱི་ཅིག་མཛོད་དང་ཅིག་དེ་ཚོ་འདྲ་བྱས་ནས་གང་ལྟར་སེམས་ཁམས་རིག་པ་དེ་ཚོ་འདྲ་ད་ཞིབ་ཚགས་ཐག་ཆོད་ཡོད་རེད། ད་དེ་ཡི་དེ་མར་དབུ་མའི་གཞུང་བྱས་ནས་མར་གཏན་ལ་ཕབ་ཡོང་དུས་ཙ་ནས་རིགས་པ་ལ་བརྟེན་ནས་གཏན་ལ་ཕབ་དགོས་པ་ཡིན་དུས་ཙ་ནས་ཚད་མའི་གཞུང་། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཡི་དེ་འོ་ད་ལེགས་སྦྱར་གྱི་ད་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ད་དེ་ཚོ་གྲས་ངས་ཨ་ད་པཎ་གྲུབ་17ཟེར་དེ་དེ་ཡི་དེ་ད་ནཱ་ལེནྡྲའི་མཁས་པ་ཞིག་ད་རེད། ད་འོ་དེ་ཡི་དེ་གི་སངས་རྒྱས་ཀྱི་ཆོས་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཡག་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དེ་གཅིག་པོ་མིན་པ་བྱས། ས་དེ་འདྲ་ཡིན་དུས་ཙ་ནས་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་དངོས་གནས་བསྒྲུབས་ཤག་ད་དུས་དེ་རིང་ཁ་སང་ང་ཚོ་དུས་རབས་ད་ ད་20་པ་དང་21་གི་ནང་ལ་སངས་རྒྱས་ཀྱི་ཆོས་འདི་ཁྱད་དུ་འཕགས་པ་ཅིག་འདུག་སེ་ཡོང་བསྡད་ཡ་དེ་གཙོ་བོ་ལེགས་སྦྱར་གྱི་ཆོས་བརྒྱུད་རིགས་པ་ལ་བརྟེན་ནས་བཤད་བསྡད་ཡ་ཅིག་ད་དེ་ཨ་ནི་ད་རིགས་པ་ལ་བརྟེན་ནས་བཤད་ཡ་གི་ཅིག་གནད་འགག་རུ་གཙོ་བོ་གཅིག་དེ་ཨ་ནི་དེ་རེད་ཤག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་རེད་ཤག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ད་དེ། རང་ད་དེ་སངས་རྒྱས་ཀྱི་གསུང་ཐུན་མོང་མ་ཡིན་པ་ཞིག་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་འཇིག་རྟེན་བཀོད་པ་པོའི་གནང་བ་རེད་ཟེར་ཅིག་གཅེར་བུ་པས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད་དེ། ཡིན་ནའི་ད་ཅིག་ཆོས་གང་དང་གང་ཡིན་ནའི་ཁོ་ར་ད་གཙོ་བོ་ག་སོགས་རེད། ཐ་སྙད་འདོགས་མཁན་གྱི་བདག་ཟེར་ཡ་དེ་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་རེད་ཟེར་ནས། དེ་གྲངས་ཅན་པས་ད་ག་རང་བཤད་ཀྱི་ཡོད། གྲངས་ཅན་པ་ཟེར་དེ་གཅེར་བུ་པ། སྤྱིར་ཕུང་པོ་ལས་དོན་གཞན་པའི་བདག་དང་མི་འདོད་པ་རེད་དེ། ཡིན་ནའི་ཨ་ནི་ཆོས་རྣམས་ཕ་གི་ངོ་བོ་ཉིད་ཀྱིས་གྲུབ་པ་དེ་ད་ཡིན་ཤག་ཤག་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ད་ཁག་པོ་ཞེ་དྲག་རེད་ཤག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལོ་2600འི་གོང་ལ་ཡ་ཨ་ནི་རྟེན་འབྱུང་གི་གཏམ་ཟེར་དེ་གསུངས་འདུག་ག་ད་དེ་ཞིབ་ཚགས་པོའི་ཐོག་ལ་ཕར་འགྲེལ་བཤད་སྐྱོན་མཁན་དེ་ཀླུ་སྒྲུབ་ཡབ་སྲས་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་རྟེན་འབྱུང་གི་གཏམ་ཟེར་དེ་ཚན་རིག་པ་ཚོས་དགའ་མོས་ཆེན་པོ་བྱེད་ཀྱི་འདུག་ག་ངས་ཨ་འདྲ་དེ་འདྲའི་ཚན་རིག་པ་དེ་ད་ཁང་པ་འདིའི་ནང་ལ་ཆ་བཞག་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་ཐེངས་མ་མང་པོ་བྱས་པ་རེད། གང་ལྟར་ད་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་བྱས་ནས་ཧ་ལམ་ད་ལོ་40་མ་ཟིན་ཙམ་ངས་འབྲེལ་བ་བྱས་ཡོད་རེད། འགོ་སྟོད་ངས་ཚན་རིག་པ་མཉམ་དུ་ལ་ཡ་གཅིག་ང་དེ་འབྲེལ་བ་བྱེད་འདོད་ཅིག་ང་བྱུང་བ་རེད། ངས་ངོ་ཤེས་པ་དེ་འདྲ་ཁ་ཤས་ལ་ཡ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་འདོད་འདུག་ཟེར་ལབ་དུས་ཙ་ནས་ཁ་ཤས་ཀྱིས་དེ་ཨོ་ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་དེ་རེད་ད། ཚན་རིག་པ་འབྲེལ་བ་བྱེད་ཡ་དེ་ཉེན་ཁ་རེད་ཞེ་པོ་རེད། ང་དེ་འདྲ་བཤད་མྱོང་། ངས་བཅོམ་ལྡན་འདས་ཀྱི་གསུང་འདི་བསམ་བློ་ཞིག་བཏང་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་གི། ཨོ་བཅོམ་ལྡན་འདས་ཀྱི་གསུང་འདི་བསམ་བློ་བཏང་ནས་ད་དེ་ཁྱོན་སྐྱོན་ཁྱོན་མི་འདུག་བསམ་དྲན་སོང་། ཨ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་པའི་འབྲས་བུ་ལ་ཡ་ད་ང་ཚོས་ཅིག་ཚན་རིག་པའི་དེང་སང་གི་འདོད་ཚུལ་བཤད་དེ་ཡ་དེ་ཚོ་གྲས་ཡང་ཁ་ཤས་ང་ཚོར་ཅིག་ཚུར་སློབ་སྦྱོང་བྱེད་ཡ་དེ་འདྲས་ཡོད་བསྡད་པ་ཅིག་ཨ་ནི། སེམས་ཁམས་རིག་པ་དང་། ཨ་ནི་ཀོན་ཊམ་ཕི་སིག་སི་ཆ་བཞག་ན། ཚན་རིག་པ་ཚོས་ཅིག་ང་ཚོ་ནང་པའི་སེམས་ཁམས་རིག་པ་ཡིན། སེམས་ཁམས་རིག་པ་དང་ནང་པའི་གཞུང་མང་པོའི་ནང་ལ་ཡོད་རེད། ཨ་ནི་ཀོན་ཊམ་ཕི་སིག་སི་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་མཁན་དེ་ང་ཚོ་སེམས་ཙམ་པའི་གཞུང་ནང་ལ་གསལ་པོ་ཞེ་དྲག་ཡོད་རེད། འོ་ད་དེ་ཡི་དེ་ཕར་ལབ་དུས་ཚན་རིག་པ་ཚོས་དགའ་མོས་ཆེན་པོ་བྱེད་ཀྱི་འདུག་ག་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཚན་རིག་པས་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ངས་ཚན་རིག་པ་དེ་འདྲ་ལ་སྐད་ཆ་དྲིས་མྱོང་། ཁྱེད་རང་ཚོས་རྟེན་འབྲེལ་ཟེར་ཡ་དེ་ཨ་ནི་ནམ་རྒྱུན་དེ་ཨ་ནི་ག་སོག་རེད་བོད་སྐད་ཚིག་དེ་བེད་སྤྱོད་ཡོད་རེད་པས། ཡོད་མ་རེད་ཟེར། ནམ་རྒྱུན་དེ་འདྲ་ཡོད་མ་རེད། ད་བར་སྐབས་ང་ཚོ་ད་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་བྱེད་དུས་ཙ་ནས་ད་ཚན་རིག་གི་སྡེ་ཚན་ནང་ལ་ཨ་ནི་རྟེན་འབྱུང་ཟེར་ཡ་དེ་ཡར་ག་ལེ་ག་ལེ་ཡར་ཚན་རིག་པའི་ནང་ལ་ཡར་སླེབས་བྱས། ད་དེ་རིང་ཁ་སང་ཨ་ནི་ཚན་རིག་པ་ཚོའི་བསམ་བློའི་ནང་ལ་ཡར་རྟེན་འབྱུང་ཟེར་ཡ་དེ་རྐུབ་བཀྱག་ཅིག་ད་རག་བསྡད་ཡོད་རེད། ང་དེ་འདྲ་བཤད་མྱོང་བ། བྱས་འདི་ད་ག་ད་ཆོས་ཐམས་ཅད་བརྟེན་ནས་འབྱུང་བ་རེད། ལྟོས་ནས་གྲུབ་པ་རེད་ལབ་དུས་ཙ་ནས་ཁོར་ཡུག་གི་ཐོག་ལ་འགྲེལ་བཤད་བྱེད་དགོས་བྱུང་ནས་རྟེན་འབྱུང་ཟེར་ཡ་དེ་གི་འགྲེལ་བཤད་དེ་ཞེ་པོ་ཅིག་ཡག་པོ་ཡོད་རེད། ང་རང་ཚོ་ཅིག་སྤྱི་ཚོགས་ཀྱི་བདེ་སྐྱིད་ཡོང་ཡ་ཟེར་མཁན་དེ་རྟེན་འབྱུང་གི་ཐོག་ནས་སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་གཏོང་ཡ་ཡིན་ནའི་རེད། ཅིག་གང་དང་གང་ཡིན་ནའི་ཨ་ནི་གཟུགས་པོའི་འཕྲོད་བསྟེན་ཡིན་ནའི་རེད། གང་དང་གང་ཡིན་ནའི་རྟེན་འབྱུང་ཟེར་ཡ་དེ་གི་ཐོག་ནས་ཞེ་པོ་ཅིག་འགྲེལ་བཤད་རྒྱག་འདུག་ག་རེད་དང་། བདེན་པ། ཅིག་རང་དབང་བ་དེ་མིན་པ་བྱས། ཆོས་གང་དང་གང་ཡིན་ནའི་ཁོ་བརྟེན་ནས་བཏགས་པ་རེད། ལྟོས་ནས་གྲུབ་པ་ཞིག་ད་རེད་འདུག་བཤད་ཡོང་དུས་ཞེ་པོ་ཅིག་ཟབ་པོ་འདུག་ག་འོ་དེ་འདྲ་ཡིན་དུས། ད་ངས་ངོ་ཤེས་པ་དེ་འདྲའི་ཁ་ཤས་ཡོད། དེ་འདྲ་ཟེར་གྱི་འདུག་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་གྱི་ཆོས། ནཱ་ལེནྡྲའི་ཆོས་བརྒྱུད་དེ་གཅིག་པུ་རེད་ཤག་དེ་འདྲ་བཤད་ཀྱི་འདུག་ག་འདི་བདེན་པ་རེད་ད། ས་དེ་འདྲ་ཡིན་དུས་ད་ང་ཚོ་བོད་པ་ཆ་བཞག་ན། དུས་རབས་བརྒྱད་པའི་ནང་ལ་མཁན་ཆེན་ཞི་བ་འཚོ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་བྱས་འདུག་ཟེར་ནས། ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོ་བོད་པ་ལ་ཡ་ད་རྩིས་སྤྲོད་ཧ་ལམ་རྩིས་སྤྲོད་བཟོ་འདྲ་ཅིག་གནང་བར་འདུག་ག། ང་ཚོ་བོད་པ་ཚོས་ཨ་ནི་མཁན་ཆེན་ཞི་བ་འཚོའི་སློབ་སྟོན་གཞི་བཟུང་བྱས་ནས་ཨ་ནི་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པ། པཱ་ལིའི་ནང་ལ་ཡོད་བསྡད་པ། ད་གཙོ་ཆེ་ཤོས་ལེགས་སྦྱར་གྱི་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་འདུག་དེ་ནས་བོད་ཡིག་ནང་ལ་བསྒྱུར་གྱིན་བསྒྱུར་གྱིན་བསྒྱུར་གྱིན་བྱས་ནས་ད་ང་ཚོ་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ཟེར། ཨ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་ནས་ཁྱེད་རང་ཚོས་བོད་པའི་ཨ་ནི་སྐད་ཡིག་ཟུར་དུ་ཡོད་པ་ཡིན་ཙང་ལེགས་སྦྱར་སྐད་བསླབ། པཱ་ལིའི་སྐད་བསླབ་བྱེད་དགོས་ཡོད་མ་རེད། ཁྱེད་རང་ཚོ་བོད་སྐད་རང་གི་ཐོག་ནས་དེའི་རིགས་སློབ་སྦྱོང་བྱེད་ཐུབ་པ་ཅིག་གིས། དེ་འདྲ་ཡིན་དུས་དཔེ་ཆ་བསྒྱུར་དགོས་རེད་ཟེར་ནས་ད་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་དེ་འདུག་ཟེར་ནས་བྱུང་བ་རེད། བྱས་ཙང་ག་ད་བོད་ལ་ཡ་ཨ་ནི་ཚད་མ་རིག་པ་དང་གཅིག་གི་སེམས་ཁམས་རིག་པ་དང་ཨ་ནི་དབུ་མའི་ལྟ་བ་དེ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་དར་བྱས། ཨ་ནི་བོད་ལ་དར་དེ་གི་ཨ་ནི་ད་གིན་ལབ་ཡག་གི་རྒྱལ་བ་བསོད་ནམས་རྒྱ་མཚོའི་སྐབས་ནས་ད་བྱས་ནས་ཨ་ནི་རྗེ་རིན་པོ་ཆེའི་གསུང་དེ་གི་དེ་གང་ལྟར་སོག་པོའི་ལུང་པ་དར་རྒྱས་ཆེན་པོ་ཞེ་པོ་བྱུང་ནས་ད་སོག་པོའི་མཁས་པ་མང་པོ་ཅིག་ད་བྱུང་བྱས་འདུག་ས་རེད། ཨ་ནི་ང་ཚོ་ད་ཉེ་བའི་དུས་རབས་ལོ་བརྒྱ་ཕྲག་ཁ་ཤས་དེའི་རིང་ལ་གང་ལྟར་ཁྱེད་རང་ཚོ་ཆེན་པོ་ཧོར་གྱི་ཡུལ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་འཇམ་མགོན་བླ་མའི་བསྟན་པ་ལ་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ང་ཚོ་བོད་པའི་ངོས་ནས་ཆ་བཞག་ན་ཡང་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་ནང་པ་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། དེ་ཡིན་ནའི་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཅིག་གི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་བོད་པ་གཅིག་པོ་རེད་ཤག། ཨ་ནི་སོག་པོ་དང་ང་ཚོ་བོད་པ་ད་མཉམ་འབྲེལ་བཟོ་བྱས་བྱས་ད་དུས་ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་ནས་བཤད་རྒྱུ་ཡོད་བསྡད་པ་ཅིག་གི་དང་ཨ་ནི་དེ་འདྲའི་གི་ད་ག་ད་ཚན་རིག་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་འགྲེལ་བཤད་རྒྱག་ཡོད་བསྡད་པའི་ད་ཆོས་ལུགས་དེ་འདྲ་དེ་ང་ཚོ་བོད་སོག་གཉིས་ཀྱིས་ད་འཛམ་བུ་གླིང་འདི་སྒང་ལ་ཟིན་བྱས་བསྡད་པ་རེད། རྩ་བ་རྒྱ་ནག་ཆ་བཞག་ན་མི་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་རེད། ཡིན་ནའི་ཚད་མའི་གཞུང་བསྒྱུར་མི་འདུག་ག། དེ་འདྲའི་གི་ཅིག་རྟགས་གསལ་བཏང་ནས་ཅིག་བོད་ཀྱི་ཞིབ་འཇུག་བྱས་ཏེ་རྒྱ་ནག་ལུགས་ལ་ཡོད་མ་རེད། རྒྱ་ནག་ལ་མེད་པ་ཡིན་དུས་ཨ་ནི་ཝེ་ནམ་མི་འདུག། ཀོ་རི་ཡ་ལ་མི་འདུག། རི་པིན་ལ་མི་འདུག། ཙང་ད་ནི་ཟླ་ཉིན་ད་ཟླ་ཉིན་རེད་པས། ང་རེ་རི་པིན་ལ་ཚར་གཅིག་སླེབས་པའི་ཁ་ཐུག་ལ་ངས་དེ་དུས་ལབ་ཡིན། ད་ཁྱེད་རང་ཚོ་དཔེ་ཆ་ལྟ་དགོས་རེད་ད། ཨ་ནི་ཁྱེད་རང་ཚོས་མི་ལྷ་ཁང་ཚོགས་ཁང་ཡག་པོ་དེ་འདྲ་འདུག། ད་དེའི་ནང་ལ་ཁྱེད་རང་ཚོ་དུས་དུས་ལ་ཅིག་ཁྱེད་རང་ཚོས་ཅིག་དགོན་པའི་སྦྱིན་བདག་དང་སློབ་ཕྲུག་དེ་འདྲ་ཁྱེད་རང་ཚོ་ཚོགས་བྱས་ཨ་ནི་ནང་ཆོས་ཀྱི་བགྲོ་གླེང་བྱེད་དགོས་རེད་ངས་ལབ་ཡིན། ཨ་ནི་གཞུག་གུ་ད་དགོན་པ་གཅིག་གི་ད་མཁན་པོ་གཅིག་གིས་ང་ཁས་ལེན་བྱས་སོང་། ད་མ་འོངས་པ་ལ་ཡ་བགྲོ་གླེང་བྱེད་ཀྱི་ཡིན་ཁས་ལེན་བྱས་སོང་། ད་གཞན་དེ་སྔ་ལུགས་སྲོལ་གང་མི་འདུག་བ། ཅིག་འདོན་པ་རེ་ཞིག་བཏོན། ཨ་ནི་བགྲོ་གླེང་བྱས་ནས་དཔེ་ཞིབ་ཚགས་པོའི་ཐོག་ལ་ཡ་གོ་བསྡུར་བྱས་ནས་གཏན་ལ་ཕབ་ཡག་གང་མེད་པ་ཡིན་དུས་ཙང་ནས་ཨ་ནི་ཆོས་བྱས་ཟེར་ལབ་དུས་འདུག། སྒོམ་རུ་རྒྱབ་བྱས་འདུག་བསྡད་ཡ་ཅིག། ད་ཧ་ལམ་ཧ་ལམ་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་ནང་དུ་གསུངས་བཞག་གི་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་དེ་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་རེད། ཉི་ཧོང་གི་སློབ་ཕྲུག་དེ་འདྲས་ང་ལ་ཡ་སྐད་ཆ་དྲིས་མྱོང་། ཨ་ནི་མི་རྟག་པ་སྒོམ་པ་ཁོ་རས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་པས། ང་དེ་འདྲ་དྲི་མཁན་ཡོང་མྱོང་། ས་ད་ལྟ་ཡིན་ནའི་མི་སྒོམ་མི་རྟག་པ་ག་ས་ད་ཅི་ཡང་ཡིད་ལ་མི་བྱེད་པའི་མི་རྟག་པ་བློ་འཁོར་དུ་སྒོམ་བྱས་འགྲོ་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ད་རྒྱ་ནག་ལ་ཡ་ཚད་མའི་གཞུང་དང་ཅིག་དེ་ཚོའི་གྲས་མ་གཞི་རྩ་བ་ཤེས་རབ་དེ་ཚོའི་གྲས་རྒྱ་ཡིག་ནང་ལ་སྔ་མོ་ནས་བསྒྱུར་ཡོད་རེད་དེ། ཡིན་ནའི་ད་ཅིག་ཚད་མའི་གཞུང་དེ་མེད་པ་ཡིན་དུས་ཅིག་བོད་ཀྱི་རིགས་པས་བརྡར་ཤ་བཅད་དེ་ཞེ་དྲག་མི་འདུག་ག། ད་བོད་གཅིག་པོ་རེད་ཤག། ཨེ་ནི་སོག་པོ་བྱས། ང་ཚོ་འཛམ་བུ་གླིང་འདི་སྒང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་བོད་ཀྱི་དུས་ད་ལྟ་བར་དུ་འཛིན་བསྡད་མཁན་དེ་བོད་སོག་གཉིས་རེད། ད་ཧི་མ་ལ་ཡའི་རི་རྒྱུད་ལ་གང་འཚམ་ཅིག་ཡོད་རེད། ད་ད་ལྟ་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ང་རང་ཚོ་བོད་པ་དང་སོག་པོས་ལོ་སྟོང་ཕྲག་རིང་ལ་ཡ་བདག་པོ་བརྒྱབ་བསྡད་པའི་དེ་འདྲའི་གི་ད་ དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིགས་པའི་ཐོག་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་འདི་ཡག་པོ་ཅིག་བོད་ཀྱི་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ། རིགས་པ་རང་གི་ཐོག་ནས་འདུག་བརྟག་དཔྱད་བྱས། ཨེ་ནི་ཚན་རིག་པ་མཉམ་དུ་འབྲེལ་ནས་འདུག་ཕྱིན་པ་ཡིན་ན། ད་ང་ཚོ་དུས་རབས་21པ་རེད། ད་དུས་རབས་22པ། དུས་རབས་23པ། བརྒྱ་ཕྲག་ཁ་ཤས་ཅིག་སངས་རྒྱས་ཀྱི་བསྟན་པ་འདི་ཏན་ཏན་གནས་ཐུབ་ཀྱི་རེད། ཤེས་སོང་ང་། དད་པ་གཅིག་པོའི་ཐོག་ནས་ཕྱིན་པ་ཡིན་ན་ཁག་པོ་ཞེ་དྲག་རེད། རིགས་པའི་ལམ་ནས་འགྲེལ་བཤད་རྒྱག་ཡ། འོ་ད་ཨེ་ནི་ཚན་རིག་དང་འབྲེལ་ནས་འགྲོ་ཡ་དེ། ད་ང་ཚོ་བྱེད་ཡག་གི་སྤོབས་པ་ཡོད་རེད། ཨེ་ནི་པཱ་ལིའི་ཆོས་བརྒྱུད་གཅིག་པོ་འཛིན་མཁན་ཚོས་དེ་སྤོབས་པ་མི་འདུག་ག་ད་ང་ཚོ་དེ་ཚན་རིག་པ་མཉམ་དུ་ལ་ཡ་བགྲོ་གླེང་བྱས། འདུག་ཟེར་ནས་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་བཤད་ཐུབ་ཡག་གི། འོ་ད་ང་ཚོ་མ་རྩ་དེ་ང་ཚོ་ཡོད་པ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་སོག་པོ་ཆེན་པོ་ཧོར་གྱི་ཡུལ་གྱི་ཆོས་གྲོགས་ཚོ་འདི་དགོངས་པ་བཅངས་བྱས། ད་སངས་རྒྱས་པའི་ཆོས་དད་པ་གཅིག་པོ་མེད་པ་བྱས། ཤེས་སོང་ང་། རིགས་པའི་སྒྲུབ་བྱེད་ག་འདྲ་འདུག་ཚད་མའི་ལམ་ནས་ངེས་པ་འདྲེན་ཡག་འདི་དཔེ་གལ་ཆེན་པོ་རེད། ས་ཁྱེད་རང་ཚོ་སོག་པོ་ཚོས་སྔས་མ་ང་འགོ་སྟོད་ཕྱིན་པའི་ཁ་ཐུག་ནས་ངས་འདི་སོག་པོ་ཆོས་གྲོགས་ཚོ་ལ་ཡ་ད་སློབ་སྦྱོང་བྱེད་དགོས་རེད་ད། དཔེ་ཆ་ལྟ་དགོས་རེད་ད་ཟེར་ངས་ཚར་མང་པོ་ལབ་ཡིན། ཡིན་ནའི་ཞེ་དྲག་ལྟ་མཁན་མི་འདུག་ག་ཁྱེད་རང་ཚོ་ཆ་ཆེན་འདོན་པ་རུ་སྟོན་ཨོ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 ་ཟེར་བསྡད་ཡོད་མ་གཏོགས་ཅིག་གི་དཔེ་ཆ་ལྟ་མཁན་མེད་པའི་བཟོ་ཞིག་འདུག་ད་ཡིན་ནའི་ད་རེས་ཁ་སང་བར་སྐབས་ནས་བྱས་ནས་སོག་པོའི་གྲྭ་རྒྱུན་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་ང་ཚོ་གདན་ས་ཁག་ལ་ཡ་ད་སློབ་སྦྱོང་བྱས། གང་ལྟར་འབྲས་སྤུངས་རེད། དེང་སང་གྲྭ་རྒྱུན་ག་ཚོད་ཡོད། ག 600། ཞེ་དྲག་ཡག་པོ་རེད། རིན་པོ་ཆེ་གཙོ་བོར་གྱུར་པའི་ཁྱེད་རང་ཚོ་གྲྭ་ས་ལ་ཡ་དཔེ་ཆ་བལྟས་བྱས་བསྡད་ཡོད་རེད། ས་ད་ཁྱེད་རང་ཚོས་སློབ་སྦྱོང་བྱས་ནས་ད་འདི་གི་མ་འོངས་པ་ལ་དཔེ་ཆ་ཤེས་བསྡད་མཁན་དེ་ད་དེ་པོ་ཏི་ལྔ་ཆ་ཚང་བྱུང་ནས་ཡག་པོ་རེད། དེ་ད་གཙོ་བོ་དབུ་ཕར་ཚད་མ་དེ་གཙོ་བོ་རེད་ཤག་དབུ་ཕར་རྣམ་འགྲེལ་དེ་གསུམ་པོ་དེ་གཙོ་བོ་རེད་ཤག་ཨ་ནི་དགེ་ཚུལ་སློང་བསྒྲུབས་ནས་ད་འདུལ་བ་བྱས། ཨ་ནི་མཛོད་ད་དེ་ཅིག་ག་སོག་ད་ཞོར་འདེགས་བཟོ་འདྲ་ཅིག་ཡག་པོ་ཡོད་རེད། མཛོད་གནས་གསུམ་པ་ནི་དགོས་ཡ་གང་ཡང་མི་འདུག་ཅིག་རི་རབ་ཨེ་ནི་བས་ཚུལ་བཞི་ག་འདྲ་ཡོད་རེད། ཅིག་ཨེ་ནི་མཐོ་ལོས་ག་འདྲ་ཡོད་རེད། ཅིག་ཟབ་ཚུལ་འདྲ་དེ་མོ་ག་རང་རེད། དགོས་ཡ་གང་ཡང་མི་འདུག་ཞིབ་ཚགས་པོ་ཞིབ་བཤད་ཡིན་དུས་ཙང་ནས་ང་གད་མོ་ཤོར་བ་ད། ང་ཚོ་ད་ཚད་མ་བསླབ་པའི་ཁ་ཐུག་ལ་ཡ་སྣང་རུང་མ་དམིགས་པའི་གཏན་ཚིགས་ཟེར་ཅིག་ང་ཚོ་རྟག་པར་བཤད་ཀྱི་ཡོད་པ་རེད་ད། དེ་ག་ད་བོད་ཀྱི་དོན་འདི་ཡོད་ན་སྣང་དུ་རུང་བ་ལ་ཨེ་ནི་མི་སྣང་བའི་ཁ་ཐུག་ལ་སྣང་རུང་མ་དམིགས་པའི་གཏན་ཚིགས་ཡོང་གི་ཡོད་རེད་པ་ད། ང་ཚོ་མུ་སྟེགས་པ་ལ་ཡ་མུ་སྟེགས་པའི་འདོད་པ་ཁ་ཤས་ཨེ་ནི་མི་སྣང་བའི་གཏན་ཚིགས་ད་ཡོད་ཡོད་རེད། ཨེ་ནི་སྣང་རུང་མ་དམིགས་པའི་གཏན་ཚིགས་བཀོད་ནས་མུ་སྟེགས་པ་དགག་གི་ཡོད་རེད། ཨེ་ནི་མུ་སྟེགས་པ་གཅིག་གིས་ཨེ་ནི་རི་རབ་སྣང་དུ་ཡོད་ན་སྣང་དུ་རུང་བ་ལས་ཨེ་ནི་མི་སྣང་བ་རེད་ག་རེ་གོ་ཡོད་རེད་ཟེར་ལབ་པ་ཡིན་ན་ཨེ་ནི། ད་དགོངས་དག་ཐུགས་བདེན་ཟེར་བསམ་སླེབས་རེད། བྱས་དེ་འདྲ་ཡིན་དུས། བྱས་གང་ལྟར་ཅིག་གཞུང་ཆེན་མོ་དེ་ཡིན་དུས་དབུ་ཕར་གྱི་གཞུང་དང་དབུ་ཕར་ཚད་མ་འདི་གསུམ་པོ་འདི་ཁྱེད་རང་ཚོས་ཡག་པོ་ཞིག་ལྟོས་ཨ། དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཨེ་ནི་རྗེ་རིན་པོ་ཆེ་གིས་ད་གསུང་གི་ནང་ལ་ཨེ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེས་ཊིཀ་ཆེན་རིགས་པའི་རྒྱ་མཚོ་ཧ་ལས་པ་རེད། དེ་ནས་དབུ་མ་འཇུག་པའི་འགྲེལ་པ་དབུ་མ་དགོངས་པ་རབ་གསལ། ད་དེ་ནས་ཨེ་ནི་དབུ་སེམས་ཀྱི་སེམས་ཙམ་པའི་ལྟ་བ་དང་དེ་ཅི་མང་ཚང་མ་འདུག་སེ་འགྲེལ་ནས་ཨེ་ནི་དབུ་མ་པ་ཨེ་ནི་ཐལ་རང་དེ་ཚོའི་གྲས་མང་ཞིབ་ཚགས་པོ་ཅིག་གསུངས་བཞག་དེ་དྲང་ངེས་ལེགས་བཤད་སྙིང་པོ་རེད། ཁྱེད་རང་ཚོ་དྲང་ངེས་ལེགས་བཤད་སྙིང་པོ་བློ་ལ་ཡོད་པ་ཡོད་པས། དྲང་ངེས་ལེགས་བཤད་སྙིང་པོ། ད་ཁྱེད་རང་ང་ལས་ལྷག་རེད། ང་དྲང་ངེས་ལེགས་བཤད་སྙིང་པོ་ཞིག་སང་བློ་ལ་ཡོད་མ་རེད་ད། འོ་བྱས་ཏེ། བྱས་ནས་ཨེ་ནི་སྔ་མོ་ཨ་མདའ་དེ་པཎ་ཆེན་ནཱ་རོ་མ་རེད། འོ་རེད། ཕལ་ཆེར་པཎ་ཆེན་ནཱ་རོ་པ་ཡིན་ན་གཅིག་ཡིན་པ་ཡོད། ནཱ་རོ་པ་ལ། ཨེ་ནི་ཉི་མ་གཅིག་འདུག་བཞུགས་བཞུགས་པའི་ཁ་ཐུག་ལ་ཡ། ཨེ་ནི། དེ་རྣལ་འབྱོར་མ་གཅིག་འདུག་ལྡིང་སྐོར་བརྒྱབ་ནས་དེ་གྲིབ་ནག་འདུག་གཟིགས་པ་རེད། ཨེ་ནི་འདུག་གཟིགས་དུས་ཙ་ནས་ཨེ་ནི་རྣལ་འབྱོར་མ་གཅིག་ཌཱ་ཀི་མ་གཅིག་འདུག་ལྡིང་སྐོར་བརྒྱབ་བྱས། ཨེ་ནི་ནཱ་རོ་པ་ལ་ཡ་ཁྱོད་རང་གིས་ཨེ་ནི་ཚིག་ ཨེ་ཤེས་ཟེར་གསུངས་པ་རེད། གཞུང་ཆེན་མོ་དེ་གི་ཚིག་ཨེ་ཤེས། ཤེས་ཟེར་གསུངས་པ་རེད། ཨ་ནི་དེ་ཡང་ད་དེ་ལྡིང་སྐོར་རྒྱབ་བསྡད་མཁན་དེ་གི་དགའ་པོ་ཆགས་བྱས་པ་རེད། དེ་ནས་ནཱ་རོ་པའི་ཐུགས་དགོངས་ལ་ཡ། ད་ཚིག་ཙམ་དུ་མ་ཟད་པར་ངས་དོན་ཤེས་ཀྱི་ཡོད། ངས་དོན་ཤེས་ཟེར་ནས་ལབ་ན། ཨ་ནི་ད་དགའ་པོ་ཆགས་ཀྱི་རེད་བསམ་ནས། ངས་ཚིག་ཙམ་དུ་མ་ཟད་དོན་ཤེས་ཀྱི་ཡོད་ཟེར་གསུངས་པ་རེད། ཨ་ནི་དེ་བར་སྣང་མཐོངས་ལ་ཐུག་ལྡིང་སྐོར་རྒྱག་མཁན་དེ་གིས་ཨ་ནི་མ་དགའ་བྱས་ནས། ཁྱོད་རང་དོན་ཤེས་ཀྱི་མ་རེད། ཚིག་ཙམ་རེད་ཟེར་ནས་དེ། ཨ་ནི་འོ་ན་དོན་ཤེས་པ་སུ་ཡོད་ཟེར་ལབ་ཙང་ནས། ཨ་ནི་ངའི་མིང་པོ་ཏེ་ལོ་པ་ཡོད་རེད་གསུངས་པ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོ་དཔེ་ཆ་ཚོ་གཞུང་འདི་དེ་ད་ཁྲལ་གྱི་བཟོ་འདྲ་ཅིག་རེད། ཡ། བསྡུས་གྲྭ་ནས་བྱས། ཨ་ནི་ཕར་ཕྱིན་སྐབས་དང་པོ་ནས་བཟུང་བ་ཅིག་གིས་དེའི་ཚང་མ་ལྟ་གི་ཡོད་རེད། ཨ་ནི་དབུ་མ་ད་ག་ནང་བཞིན་དབུ་མ་གསར་རྙིང་བྱས་ནས་འདུག་དབུ་མ་འཛིན་གྲྭ་གསར་རྙིང་བྱས་ནས་འདུག་ཟེར་ད་ལྟ་གི་ཡོད་རེད། ད་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་ཤེས་སོང་ཨ། ཟེར་ངས་ཡང་ད་རྩེད་མོ་རྩེས་ནས་ངས་ངོ་ཤེས་པའི་དགེ་བཤེས་དེ་འདྲས་ལ་ཡ། ངས་དེ་འདྲ་སྐད་ཆ་དྲིས་མྱོང་། ངས་དེ་བ་ཅིག་དབུ་མའི་ལྟ་བའི་སྐོར་ལ་སྐད་ཆ་བཤད། ཨ་ནི་དབུ་མའི་ལྟ་བ་བསམ་བློ་བཏང་གི་ཡོད་པས་ཟེར་ལབ་དུས་བཏང་མེད་ཟེར། ངས་མགོ་ལ་མུར་རྫོག་ཞུས་བྱས་དགེ་བཤེས་ཀྱི་ཞབས་འདྲེན་རེད་ད་ཟེར་ནས་དེ་འདྲ་ཟེར་གྱི་ཡོད། བྱས་ཙང་ཀ་ཁྱེད་རང་ཚོ་དཔེ་ཆ་དབུ་ཕར་གྱི་གཞུང་གཙོ་བོ་དབུ་ཕར་ཚད་མ་དེ་ཡི་གཞུང་བལྟས་ནས་བལྟས་པའི་དོན་དེ་སེམས་རྒྱུད་ལ་མར་སྦྱར་ནས། རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེ་ཊིཀ་ཆེན། ཨ་ནི་དགོངས་པ་རབ་གསལ། དེ་ཡི་དེ་གི་ད་གཙོ་བོ་བསྡུས་བྱས་པ་གཅིག་གིས་ད་དེ་གང་ལྟར་འོ་སེམས་ཙམ་པའི་ལྟ་གྲུབ། དེ་ནས་མར་ཅིག་རང་རྒྱུད་པའི་ལྟ་གྲུབ། དེ་ནས་མར་ཅིག་ཐལ་འགྱུར་བའི་ལྟ་གྲུབ། འོ་ད་ཨ་ནི་གཞུག་གུ་གཞུག་གུ་དེ་ད་ཐལ་འགྱུར་བའི་ཡང་ད་ཐུན་མོང་མ་ཡིན་པའི་ད་བོད་ཀྱི་ག་ས་ཐ་སྙད་བདེན་པ་རིགས་པའི་ག་ས་དེ་མགོ་དེ་གཅིག་ཡོད་པས་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི་ཆོས་རྣམས་རང་སྟོང་དུ་གསུངས་པར་མི་འཐད་པར་ཐལ་བ་ཟེར་ནས་ཐལ་བ་བཞི་དེ་དཔེ་གལ་ཆེན་པོ་རེད་འདུག་ག་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདུག་ག་རེ་བསམ་བློ་བཏང་པ་ཡིན་ན་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་འདུག་བསམ་བློ་བཏང་དུས་ད་དངོས་གནས་དྲང་གནས། ཅིག་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་ཁྱོན་ནས་འགྲོ་ས་མི་འདུག་ག་ཞེ་པོ་ཅིག་རེད་ཤག་རེད་དང་ཨ་ནི། གཏན་ནས་བཏགས་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅིག་གཏན་ནས་མེད་པ་ཅིག་ཐག་ཆོད་ཡིན་དུས་ཙང་ནས་ཨ་ནི། རྟེན་འབྲེལ་རྒྱུ་མཚན་དུ་བྱས་ཏེ་རང་བཞིན་སྟོང་པ་ཡིན་པ་དེ་ཨ་ནི་སེམས་ལ་ཡ་རྦད་དེ་ངེས་པ་ཐོབ་ཐུབ་ཡ་ཅིག་གི་ཤེས་སོང་ང་། གསང་བ་དེ་འདྲ་རེད། ད་བྱས་ན་དེར་དེ་ཨ་ནི། རྟེན་འབྲེལ་བསྟོད་པའི་བཤད་ལུང་བྱ་ཡིན་ད། ད་དེ། རྟེན་འབྲེལ་བསྟོད་པ་འདི་རྗེ་རིན་པོ་ཆེ་གི་གསུང་རེད། ངས་ཨ་ནི་སྐབས་རེ་ཨ་ནི་རྗེ་རིན་པོ་ཆེ་ཨ་ནི་ཀླུ་སྒྲུབ་གཉིས་པ་ལྟ་བུར་གདའ་ཟེར་ནས་ངས་བཤད་བསྡད་ཀྱི་ཡོད། འདི་ཕལ་ཆེར་བཤད་ཐུབ་ཡག་ཅིག་རེད་ཤག་རྟེན་འབྱུང་གི་དེ་ཁོ་ན་ཉིད་ད་ཕྱིན་ཅི་མ་ལོག་པར་ད་གསལ་བོ་བྱས་ནས་དེ་སྒྲོ་འདོགས་བཅད་ནས་དཔེ་གསུངས་བཞག་དེ་ཕལ་ཆེར་རྗེའི་གསུང་གཙོ་བོ་རེད་ཤག་བོད་ཀྱི་མི་རྙིང་མ་རེད། བཀའ་བརྒྱུད་རེད། ས་སྐྱ་རེད། ཅིག་ཇོ་ནང་རེད། ཚང་མ་ལོག་གི་མི་དབུ་མའི་ལྟ་བ་གསུང་གི་ཡོད་རེད། སྤྲོས་བྲལ་ཟེར་ཡ་དེ་གསུང་གི་ཡོད་རེད། རེད་དང་། ཀ་དག་གསུང་གི་ཡོད་རེད། རེད་དེ་ཡིན་ནའི་ཞིབ་ཚགས་པོའི་ཐོག་ལ་ཡ་གཏན་ལ་ཕབ་བྱ་དེ་རྗེའི་ལེགས་བཤད་ནང་བཞིན་ཅིག་ཧ་ལམ་མི་འདུག་ངས་གསུང་མང་པོ་མཐོང་མྱོང་ས། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་རྗེ་རིན་པོ་ཆེ་ཀླུ་སྒྲུབ་གཉིས་པ་ལྟ་བུ་ཀླུ་སྒྲུབ་ཀྱི་དཔེ་དགོངས་པ་དཔེ་རྩེ་ཕར་དཔྱིས་ཕྱིན་པ་ཅིག་གིས་ཁོ་རང་གིས་སློབ་སྦྱོང་ཞེ་པོ་ཅིག་གནང་། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ་ཇི་ལྟར་གསུངས་པ་ནང་བཞིན་སློབ་གཉེར་ཞེ་པོ་ཅིག་གནང་འདུག་ག་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ས་སྐྱ་བཀའ་བརྒྱུད་རྙིང་མ་རྙིང་མའི་སྐོར་དེ་ཨ་ནི་ནམ་མཁའ་རྒྱལ་མཚན་སྐུ་མདུན་ལ་ལྷོ་བྲག་ཕྱག་རྡོར་ནམ་མཁའ་རྒྱལ་མཚན་གྱི་སྐུ་མདུན་ནས་གསན་པ་རེད། ཨ་ནི་བཀའ་བརྒྱུད་འབྲི་གུང་ཅིག་ཡོད་རེད། འོ་དེ་རྩ་ནས་གསན་ཤག་ཨ་ནི་ས་སྐྱ་རེད་མདའ་པ་ལ་སོགས་པ་དེ་ཚོའི་སྐུ་མདུན་ནས་གསན་པ་རེད། བྱས་ནས་ད་ཨ་ནི་གཙོ་བོ་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མ་རིགས་ཚོགས་དེ་ཚོ་གཙོ་བོར་གྱུར་པའི་རྒྱ་གར་མཁས་པའི་གཞུང་འདི་དེ་གཙོ་བོ་ལ་ཡ་བཞག་ནས་སློབ་སྦྱོང་ཞེ་པོ་ཞིག་གནང་འདུག་ག་བྱས་ཙང་འོ་ད་འདི་ང་རང་ཚོས་འདི་དེ་ལྟ་དགོས་རེད། ཤེས་སོང་ང་། འདུག་སེ་ཨ། ད་འོ་རྟེན་འབྲེལ་བསྟོད་པ་འདི་འདུག་སེ་ཡིན་ད། བྱས་ན་ངས་འདི་འགོ་དེ་འདི་རྟེན་འབྲེལ་རུ་བྱས་བྱས། རྗེ་རིན་པོ་ཆེ་རྗེས་འཇུག་ཚོ་ང་ཚོ་ཨ་ནི་ཞྭ་སེར་གྱི་བསྟན་པ་འཛིན་མཁན་ཟེར་གྱི་ཡོད་རེད། ཨ་ནི་ངས་འདི་འོ་ཟེར། ཨོ་ཡ། ད་བྱས་ན། ཁྱེད་ཚོ་མཎྜལ་དེ་གི་འདོན་ཚར་རེད་བ། འདོན་ཚར་རེད། མཆོད་ལྔ་ཞིམ་ཟས་སྟོན་པ་རེད་བ། དེ་གི་འབྲི་ཚར་རེད་ད། ད་བྱས་ནི་འདུག་ཟིན་ད། ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་མཉྫུ་གོ་ཥ་ཡ། ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུས་མིན་དོན་གཅིག་མིན། སྤྲོས་པ་འཇིག་ཞི་བརྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། རྟེན་འབྱུང་གང་ཞིག་མ་རེད་ད། འོ་རེད་རེད་རེད། འགྲིག་ཤག་སྐྱེ་འགག་འགྲོ་འོང་དེ་འདྲའི་གི་ད། རྟེན་འབྱུང་གི་ད་རང་བཞིན་ཅན་དེ་འདྲའི་གི་ཆོས་དེ་སྐྱེ་འགག་ལ་སོགས་པ་དེ། ཨ་ནི་ཆོས་དེ་གནས་ལུགས་སུ་གྲུབ་པ་ཨེ་རེད། གཤིས་སུ་གྲུབ་པ་ཡིན་མིན་དཔྱད་ཡོང་དུས་ཙ་ནས། ཨ་ནི་འགག་པ་མེད་པ་སྐྱེ་བ་མེད་པ་ཟེར་གྱི་གསུངས་ཡོང་གི་ཡོད་རེད། འདུས་བྱས་ཀྱི་ཆོས་དེ་ཡིན་ཏེ། སྐད་ཅིག་སྐད་ཅིག་གིས་འཇིག་ནི། ཨ་ནི་ཁོ་སྐྱེ་འགག་དུས་མཉམ་པ་བྱས་ནས་གང་ལྟར་སྐྱེ་བ་འགག་པ་ཡོད་བསྡད་པ་ཅིག་རེད། རེད་ད། བྱས་ནས་ད་གང་ལྟར་ཨ་ནི་ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། དུས་ལ་ལྟོས་ནས་ཆད་རྟག་གཉིས། རྟག་པ་མེད། ག་ས་འགག་པ་མེད་སྐྱེ་བ་ཆད་པ་མེད་རྟག་མེད་པ། ཨ་ནི་ཡུལ་ལ་ལྟོས་ནས་འགྲོ་འོང་གཉིས། དེ་ནས་བདག་ལ་ལྟོས་ནས་གཅིག་ཐ་དད། སོ་རྟེན་འབྱུང་ག་སོགས་པ་གི་མཐའ་བརྒྱད། དེ་འདྲའི་གི་མཐའ་བརྒྱད་དེ་ཡོད་རེད། སྐྱེ་འགག་ཡོད་རེད། གཅིག་ཐ་དད་ཡོད་རེད། འགྲོ་འོང་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་བཏགས་དོན་བཙལ་ན་གཅིག་ཐ་དད་ཀྱི་བཤད་ཁྱོན་མི་འདུག་བ། ད་རྒྱུའི་འབྲས་བུ་སྐྱེད་ཟེར་གྱི་ཡོད་རེད། ཨེ་ནི་སྐྱེད་བྱེད་ཀྱི་རྒྱུ། བསྐྱེད་བྱའི་འབྲས་བུ་ཟེར་ཡ་དེ། བསྐྱེད་བྱ་དང་སྐྱེད་བྱེད་ཟེར་ཡ་དེ་ལྟོས་ནས་བཏགས་བཞག་པ་རེད། བསྐྱེད་བྱ་ལ་ལྟོས་ནས་སྐྱེད་བྱེད་བཏགས་པ་རེད་མ་གཏོགས་བསྐྱེད་བྱ་ལ་མ་ལྟོས་པའི་སྐྱེད་བྱེད་རྩ་བ་ནས་ཡོད་མ་རེད། རེད་བ། ཙང་སྐྱེད་བྱེད་ཟེར་ཡ་དེ་ཁོ་རྒྱུ་འབྲས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་རྒྱུ་སྔོན་ལ་གྲུབ། འབྲས་བུ་རྗེས་སུ་གྲུབ་དགོས་རེད། རེད་དེ་ཡིན་ནའི་རྒྱུ་དེ་རྒྱུ་ཆགས་ཡ་དེ་འབྲས་བུ་འབྱུང་འགྱུར་གྱི་འབྲས་བུ་ལ་ལྟོས་ནས་རྒྱུ་ཆགས་པ་རེད་མ་གཏོགས། རང་བཞིན་གྱི་རྒྱུ་ཟེར་ཅིག་ཡོང་ཡ་མི་འདུག་བ། འོ་ད། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་འགྲོ་བ་ཟེར་དེ་རེད། འོ་འདུག་སོང་བ་རེད། འོ་ད་དེ་འདྲ་ཡིན་དུས་དམ་པ་དེ་ལ་ཕྱག་འཚལ་ལོ། ད་རྗེ་རིན་པོ་ཆེ་གི་གསུང་འདི། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ཨེ་ནི། དོན་གང་གཟིགས་པའི་མཁྱེན་པ་བླ་ན་མེད་པ། རེད་བ། དོན་གང་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ཐོག་ནས་མར་སྟོན་ཐུབ་མཁན་དེ་སྟོན་པ་བླ་ན་མེད་པ་ཆགས་ཡག་དེ། ཨེ་ནི་དོན་དེ་ག་རེ་ཟེར་ན་རྟེན་འབྱུང་གི་གཏམ་དེ་ཡིན་པ་རེད། བཅོམ་ལྡན་འདས་ཉག་གཅིག་མ་གཏོགས་རྒྱ་གར་ནང་ལ་བཅོམ་ལྡན་འདས་མ་བྱུང་གོང་ནས་མུ་སྟེགས་པའི་སྟོན་པ་མང་པོ་བྱུང་བ་རེད། ད་ག་ནང་བཞིན་འཛམ་བུ་གླིང་འདིའི་སྒང་ལ་བཅོམ་ལྡན་འདས་བྱུང་ཟིན་པའི་རྗེས་ལ་ཡང་ད་སྟོན་པ་མང་པོ་བྱུང་བ་རེད་དེ། རྟེན་འབྱུང་གི་གཏམ་གསུང་མཁན་སུ་གཅིག་མི་འདུག་ག། བྱས་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སྨྲ་བ་ཟླ་མེད་ཟེར་ནས་གསུང་ཡ་གསུངས་བཞག་དེ། ཁོང་གིས་ནི་གསུང་ཅིག་རྫུ་འཕྲུལ་བསྟན་ཡག་གི་བཟོ་འདྲ་ཅིག་གི་འོ་དེ་འདྲའི་ད་མུ་སྟེགས་པའི་སྟོན་པ་དེ་ཚོ་གྲས་དེ་ཡོད་རེད། ཡིན་ནའི་ད་གསུང་གི་འགྲེལ་བཤད་བརྒྱབ་ནས་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་མར་འགྲེལ་བཤད་བརྒྱབ། དངོས་ཡོད་གནས་ཚུལ་མར་འགྲེལ་བཤད་བརྒྱབ་བཞག་པ་འདི་གི་དགོས་པ་དེ་སེམས་རྒྱུད་འདུལ་ཡག་གི་དོན་དག་ལ་མར་འགྲེལ་བསྡད་མཁན་ཅིག་གི། ད་དེ་རྩ་བ་ཤེས་རབ་ནང་གསུངས་བཞག་པ་འདིར་ད་བྱས་ནས་ཨེ་ནི། རྩ་བ་ཤེས་རབ་ནང་ལ་ཡ། འདོད་ཆགས་ཞེ་སྡང་གཏི་མུག་གསུམ། བརྟེན་པ་ལས་ནི་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བ་ཡིན་ཟེར་གསུང་གི་འདུག་བ། བྱས་ ཆགས་སྡང་གི་བློ་དེ་ཡི་དེ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་འདུག་དེ་ཞེས་གསུངས་འདུག་བ། ད་དེ་ཡི་གེ་རྟགས་དེ་བདེན་བཞི་གསུངས་པའི་ཁ་ཐུག་དེ་ཨེ་ནི་ག་རེ་ཟ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ལས་ཟེར་ཡ་དེ་ཉོན་མོངས་ཀྱི་དབང་གིས་བྱས། ཉོན་མོངས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་ཡོང་བ་རེད། ད་དེ་ང་རང་ཚོ་འདུག་ཉམས་མྱོང་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ནའི་དེ་ཚོ་ཏན་ཏན་རེད་ཤག་ད་ལྟ་ཚན་རིག་པ་མཁས་པ་དེ་སེམས་ཁམས་རིག་པའི་ཚན་རིག་པ་དེ་འདྲ་གིས་དེ་བཤད་ཀྱི་འདུག་ག་རྣམ་རྟོག་གིས་སྒྲོ་བཏགས་ནས་ཨ་ནི་ཆགས་སྡང་སྐྱེ་གི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག་ད་འདི་ཏག་ཏག་ད་ལྟ་ཀླུ་སྒྲུབ་གང་ལྟར་གསུངས་བཞག་པ་དེ་དཔེ་ཏག་ཏག་བསྡད་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་འགྲེལ་བཤད་རྒྱག་ཡ་དེ་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་པ་ཙམ་མ་ཡིན་པའི་གང་ལྟར་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ཀྱི་གཉེན་པོ་ཏག་ཏག་འགྲོ་བསྡད་མཁན་ཅིག་ཡ་ད་ང་ལ་གསོལ་ཇ་བཞེས་གསོལ་ཇ། ཧོ། དབུ་མཛད་ལགས་བྱམས་ཆོས་ཚིག་ཁུ་ཞིག་བཏོན་ཏེ་ཡ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་ བསམ་མི་ཁྱབ། བསམ་མི་ཁྱབ་ལ། བསམ་མི་ཁྱབ་ལ་བརྟེན་བྱས་པའི། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། འོ་དེ། གང་ཞིག་གཟིགས་ཤིང་གསུང་བ་ཡིས། ཁྱབ་བདག་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདུད་པ་དེ་ལ་འདུད། ད་རྟེན་འབྲེལ་ཟེར་ཡ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ག་ད་རྩ་བ་ཤེས་རབ་ཀྱི་ལུང་དྲངས་བཞག་པ་ད་དེ་དེ་རེད། ང་རང་ཚོ་འདུག་སོ་སོའི་ཉམས་མྱོང་བལྟས་པ་ཡིན་ནའི། ཨ་ནི། སོ་སོ་ཏོག་ཙམ་གི་སོ་སོ་བློ་ལ་མ་བབས་པ་ཅིག་ཅིག་བཤད་བསྡད་མཁན་བཟོ་འདྲ། ཅིག་སོ་སོ་མ་དགའ་བྱེད་མཁན་བཟོ་འདྲ་མཐོང་ཡོང་དུས་ཙང་ནས་དེ་ཁོ་རང་དོན་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་གི་ཡོད་རེད་པ། ད་ཆོས་གང་དང་གང་ཡིན་ནའི་བདེན་སྟོང་སྒྱུ་མ་ལྟ་བུ་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་ཡོད་ན་ཨེ་ནི་སྒྱུ་མ་ལྟ་བུ་ཆགས་ཀྱི་རེད་མ་གཏོགས་གཞན་ཁོ་དོན་སྟེང་ནས་ཡོད་པ་ཅིག་ང་ཚོ་སྣང་ཡོང་གི་འདུག་ག་ས་ད་དེ་དོན་སྟེང་ནས་ཡོད་པ་ཅིག་སྣང་བསྡད་མཁན་དེའི་ཐོག་ལ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨེ་ནི་བཟང་པོ་དེ་ཧ་ཅང་གི་བཟང་པོ་ཅིག་དེ་ལ་བརྟེན་ནས་འདོད་ཆགས་སྐྱེས། ངན་པ་དེ་ཧ་ཅང་གི་ངན་པ་ཅིག་ལ་བལྟས། དེ་ལ་བརྟེན་ནས་ཞེ་སྡང་སྐྱེས། ད་ཕྲག་དོག་དང་ཅིག་འགྲན་སེམས་དང་དེ་ཚོ་ཚང་མ་འོ་ད་ཨ་འཐས་ཀྱི་འཛིན་པ་དེ་ལ་འབྲེལ་བ་འདུག་ག་དེ་གསལ་པོ་ཞེ་དྲག་རེད། བར་གྱི་བ་ད་རྒྱ་ནག་ནས་ཨ་ནི་quantum physics ཅིག་ཉམས་ཞིབ་བྱེད་མཁན་དེ་འདྲ་གིས་དེ་རྩོམ་ཡིག་བྲིས་བཞག་པ་ཅིག་གིས་ངས་ཅིག་གོ་སོང་། ཨོ་ཁོས་འདི་བཤད་ཤག་ཨ་ནི་quantum physics བོད་ཀྱི་ཡིད་ཆེས་བྱས་ནས་བྱེད་བསྡད་མཁན་དེ་གིས་ཅིག་ཡུལ་བོད་ཀྱི་ག་རེ་སྣང་ཡིན་ནའི་ཁོ་ར་བོད་ཀྱི་ཡུལ་སྟེང་ནས་དོན་གྱི་ངོས་ནས་མེད་པ་ཅིག་ག་རོ་གོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་ཨ། དེ་ཆོས་དང་འབྲེལ་ནས་ཤེས་དགོས་མ་རེད་ད། ཁོ་ར་ད་quantum physics འདྲ་གི་ཉམས་ཞིབ་བྱེད་མཁན་ཅིག་འོ་དེ་དེ་བཤད་ཤག་དེ་ང་ལོ་མང་པོའི་གོང་ནས་quantum physics བཤད་མཁན་དེ་ཚོའི་གྲས་ཕལ་ཆེར་ཆགས་སྡང་གི་བློ་སྐྱེ་སྟངས་ལ་ཕྲན་བུའི་ཁྱད་པར་ཡོད་ཀྱི་རེད་བསམ་ནས། ཡིན་ནའི་འདི་ཉམས་ཞིབ་བྱེད་ཐུབ་ན། ངས་དེ་འདྲ་ཁ་ཤས་བཤད་མྱོང་། དེ་quantum physics པའི་ཡིད་ཆེས་གཏིང་ནས་ཡོད་མཁན་དེ་ཚོའི་གྲས་ནམ་རྒྱུན་ཆུ་ཚོད་24འི་རིང་གི་འཚོ་བ་འདུག་སྐྱེལ་རེ་ཁ་ཐུག་ལ་ཆགས་སྡང་གི་འཛིན་པ་སྐྱེ་ཡ་དེ་ཏོག་ཙམ་ཤུགས་ཆུང་བ་མེད་འགྲོ་ཡོད་དགོས་ཡ་ཡོད་རེད། ངས་དེ་འདྲ་བཤད་མྱོང་དུས་དེ་འདྲ་ཉམས་ཞིབ་བྱེད་མཁན་གྱི་བྱུང་མ། ཉམས་ཞིབ་བྱེད་མཁན་དེ་འདྲ་གས་ད་མ་བྱུང་ཡིན་ནི་རེད། ང་དེ་འདྲ་བཤད་མཁན་གས་མ་བྱུང་། འོ་ད་ན་ནིང་རྒྱ་ནག་གི་quantum physics དེ་འདྲ་ཁ་ཤས་ཅིག་གིས་རྩོམ་ཡིག་བྲིས་བཞག་པ་ཞིག་ངས་དེ་མཐོང་སོང་། ས་དེ་འདྲ་ཡིན་དུས་ཁོ་ཨ་འཐས་ཀྱི་འཛིན་པ་བོད་ཀྱི་ལྷུག་ཏུ་གཏོང་ཡ་དེ་གི་ཨེ་ནི་quantum physics གི་ད་དེང་སང་ཚན་རིག་པའི་ཐོག་ནས་བཤད་པ་ཡིན་ན་quantum physics གི་དེ་ཕན་གྱི་ཡོད་རེད། ད་ང་རང་ཚོའི་གཞུང་ནས་ལྟ་བ་འདི་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བར་གསུངས། དེ་འདྲ་ཡིན་དུས་དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། ཨ་ནི་རྒྱ་གར་གྱི་ཆོས་བརྒྱུད་ནང་ལ་ཉོན་མོངས་ཟེར་དེ་གསུང་གི་ཡོད་རེད། རེད་དང་། ཨ་ནི་ཉོན་མོངས་ལ་གཉེན་པོ་བསྟེན་ཡག་ལ་ཡ་ལྷག་མཐོང་སྒོམ་ཡག་མུ་སྟེགས་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ཨ་ནི་ལྷག་མཐོང་སྒོམ་ཡག་རེད་དང་། འདོད་པ་ལ་ཉེས་དམིགས་སུ་བལྟས་ནས། འདོད་པའི་ཡོན་ཏན་ལྔ་ལ་ཆགས་བསྡད་ཡག་གི་འདོད་ཆགས་དེའི་ཉེས་དམིགས་སུ་བལྟས་ནས། རེད་དང་། ཨ་ནི་དེ་འདྲས་ཀྱི་འདོད་པའི་འདོད་ཆགས་ལས་འདས། འདོད་པའི་འདོད་ཆགས་དེ་གཞན་དབང་དུ་གྱུར་ཏེ་འདོད་པ་ཁམས་པ་དེ་རགས་པ་བྱས། ད་གཟུགས་གཟུགས་མེད་དེ་ཡིས་དེ་དེ་འདྲས་ཀྱི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ཡིས་དེ་རེ་ཞིག་ཕར་མེད་པ་ཆགས་བསྡད་དུས་ཙང་ནས་དེ་ཞི་བ་ལ་བལྟས་ནས་དེ་འདྲས་ཀྱི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས། ཨ་ནི་ཏིང་ངེ་འཛིན་ནི་ཡོད་རེད། ཚུལ་ཁྲིམས་ནི་ཡོད་རེད། མུ་སྟེགས་པ་ལ། དེ་འདྲ་ཡིན་དུས་བསླབ་པ་གསུམ་གྱི་ཉམས་ལེན་འདི་མུ་སྟེགས་པ་ལ་འདུག་ག་གཅིག་པ་རེད་པ་ང་ཚོ། ད་ཁྱད་པར་གཅིག་དེ་མུ་སྟེགས་པའི་ལྷག་མཐོང་སྒོམ་ཡག་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་གྱི་ཡོད་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་བཟུང་དུས་ཙང་ནས་ཨ་ནི་བདག་མེད་པའི་ཨ་ནི་འཇིག་རྟེན་ལས་འདས་པའི་ལྷག་མཐོང་། ད་བདག་མེད་རྟོགས་པའི་ད་ཤེས་རབ་ཀྱི་ཨ་ནི་ལྷག་མཐོང་སྒོམ་ཡག་དེ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས། འོ་འདྲ་ཤག་ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་འོ་ན་རྟེན་འབྱུང་ཟེར་ཡག་གི་དོན་ག་རེ། རྟེན་འབྲེལ། རྟེན་འབྱུང་ཟེར་ཡག་གི་དོན་ག་རེ་ཟེར་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་སུ་ནི་ཅི་ཞིག་ཡོད། མདོའི་ནང་ལ་ཡང་དེའི་ངོ་དུ་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། སྔོན་ལ་དངོས་པོའི་གནས་ཚུལ་དུ་མ་འགྲེལ་བཤད་སྐྱོན། རེད་བ། རྐྱེན་ལས་བརྟེན་ནས་ཡོང་པ་དེ་གཞན་ལ་མ་ལྟོས་པར་རང་དབང་གིས་བྱུང་ཡོད་མ་རེད། དེ་ཙང་ཀ་གཞན་ལ་མ་ལྟོས་པར་རང་དབང་གིས་གྲུབ་པས་སྟོང་བ་རེད། དེ་འདྲ་གི་ནི་ལྟ་གྲུབ་ཀྱི་རྣམ་གཞག་དེ་ཤེས་པའི་དགེ་མཚན་ག་རེ་ལབ་ན། ཨེ་ནི། བདག་ཏུ་འཛིན་པའི་ལྟ་བ་གཞི་ལ་བྱས་ནས་དེ་ནས་ཡོང་བསྡད་པའི་ཉོན་མོངས་དེ་ཤུགས་ཆུང་འགྲོ་ཐལ་ཅིག་གི་དགོས་པ་དེ་ཡོད་རེད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ནས་དེ་འདྲ་གསུངས་འདུག་ག་ད་ག་ནང་བཞིན་གྱི་འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། བྱས་ནས་ད་ཁ་སང་ཨེ་ནི་ཡ་ཡག་པོ་འགྲོ་གི་མི་འདུག་ད་ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་ཞིང་། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག་སོ་སོར་དེ་དག་གལ་ཏེ་གོམས་གྱུར་ན། དེ་ནི་མྱ་ངན་འདས་ཐོབ་ཞེས། ཁ་སང་ཨེ་ནི་འབྲས་བུའི་རྒྱུ། རྒྱུ་གཞན་གང་ཡིན་དེ་ནི་གཞིར་མི་འགྱུར། ཐང་སྟོང་ཆེན་པོའི་ནང་ཇི་བཞིན་ལུང་དུ་དྲངས་འདུག་ག་འོ་དེ་འདྲ་རེད། འོ་དེ་གསུང་གི་འདུག་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། ད་དབུ་མ་རྩ་བ་ཤེས་རབ་ནང་ལ་ཡང་ད་དེ་ནི་དབུ་མ་རྩ་བ་ཤེས་རབ་ཞེ་པོ་ཅིག་ད་ག་ཚོད་རུ་གོ་བདེ་པོ་དང་ནུས་པ་ཆེན་པོ་གུང་འགྲིག་པོ་ཧ་ལས་པ་རེད་ཤག་ཨ་ནི་དེའི་འགྲེལ་པ་བུདྡྷ་པཱ་ལི་ཏ་ཐ་སྙད་ཡོད་པ་དེ་ཡང་བུདྡྷ་པཱ་ལི་ཏ་ནང་ལ་གསལ་པོ་ཅིག་གསུངས་ཡོང་གི་འདུག་ག་ཨ་ནི་བུདྡྷ་པཱ་ལི་ཏའི་རབ་བྱེད་ག་གི་དུ་ཡིན་ན་དེ་ངས་དྲན་གི་མི་འདུག་དེ་གང་ལྟར་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་ན། བརྟེན་ནས་བཏགས་པས་ཅི་བྱ་ཟེར་ཚིག་ཁོ་ཧ་ལས་པའི་ནུས་པ་ཆེན་པོ་རེད། དེ་རབ་བྱེད་ག་གི་ཚིག་རེད། ཧ་ལས་པའི་ཚིག་རེད། ནུས་པ་ཆེན་པོ་རེད་ཤག་ད་འདི་རེད་པ། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས་གསུངས་བསྡད་དེ། གང་ལྟར་ཨེ་ནི། ད་འདི་ཤག་རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས་གསུངས་བསྡད་ད་འདི་རེད། ས་འདི་འདྲ་ཡིན་དུས། བརྟེན་ནས་འབྱུང་ཟེར་དུས་གཞན་ལ་ལྟོས་པ་དེ་གོ་གི་འདུག་ག་རེད་བ། གཞན་ལ་ལྟོས་པ་དང་མ་ལྟོས་པ་གཉིས་པོ་དེ་ང་ཚོ་བསྡུས་གྲྭ་སློབ་པའི་ཁ་ཐུག་ནས་འགལ་བ་ལ་དངོས་འགལ་དང་བརྒྱུད་འགལ་ཟེར་ང་ཚོ་བཤད་ཀྱི་ཡོད་པ། ཟེར་ད་དེ་ལྟོས་པ་དང་མ་ལྟོས་པ་ཟེར་དེ་དངོས་འགལ་རེད་པ། ད་ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ག་བྱས་ཙང་ཀ་བརྟེན་ནས་འབྱུང་བ་ཟེར་ལབ་དུས་ལྟོས་པ་དེ་བཤད་ཡོང་གི་འདུག་བྱས་ཙང་ཀ་ལྟོས་མེད་རང་དབང་བ་དེ་མེད་པ་ཅིག་གོ་ཡོང་གི་འདུག་བྱས་སོང་ང་། འོ་དེ་འདྲ་ཡིན་དུས་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་སུ་ནི་ཅི་ཞིག་ཡོད། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟེན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བྱས་ནས། ཚེ་སྔོན་མ་བ། ད་ཐ་སྙད་དུ་རང་མཚན་བཞེད་མཁན་གྱི་ཨེ་ནི་དབུ་མ་པ་དང་། ད་ག་ནང་བཞིན་གྱི་ཨེ་ནི་སེམས་ཙམ་པ་དང་། ཅེས་དེ་ཚོ་ཚང་མ་ལོག་གི་ ཆོས་རྣམས་ངོ་བོ་ཉིད་ཀྱིས་ཡོད་པའི་སྒྲུབ་བྱེད་ལ་ཡང་རྒྱུ་དང་རྐྱེན་གྱིས་ཁོ་རང་ཕ་གིའི་བྱ་བ་བྱེད་མཁན་ཞིག་འདུག་ག། རྒྱུ་རྐྱེན་ཟེར་ཡ་དེ་རྣམ་རྟོག་གི་བཅོས་ཙམ་མ་ཡིན་པ་ཁོ་དོན་གྱི་ངོས་ནས་རྒྱུ་དང་རྐྱེན་བྱས་རྒྱུ་རྐྱེན་རྒྱུ་འབྲས་ཀྱི་རྟེན་འབྲེལ་འདུག་ག། བྱས་ཙང་ཀ་ངོ་བོ་ཉིད་ཡུལ་སྟེང་ནས་ཡོད་པ་ཅིག་གི་སྒྲུབ་བྱེད་ལ་ཨེ་ནི་རྟེན་འབྲེལ་དེ་བཀོད་ཡོང་གི་ཡོད་རེད་པ། རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བཀོད་ཡོང་གི་ཡོད་རེད་པ། བྱས་ཙང་ཀ་ད་ཕ་རོལ་པོས་ཨེ་ནི་ངོ་བོ་ཉིད་ཡོད་པའི་སྒྲུབ་བྱེད་ལ་བཀོད་ཡོང་ཡ་དེ་ངོ་བོ་ཉིད་ཀྱིས་མེད་པའི་སྒྲུབ་བྱེད་ལ་ཚུར་བསམ་བློ་རྒྱ་ཆེན་པོ་ཅིག་དང་སྟོམ་རིང་པོ་ཞིག་བཏང་ཡོང་དུས་ཨེ་ནི། དངོས་སྨྲ་བ་ཚོས་ངོ་བོ་ཉིད་ཀྱིས་ཡོད་པའི་སྒྲུབ་བྱེད་ལ་བཀོད་ཡོང་ཡག་གི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ལ་ཕར་བཀོད་ཡོང་ཡག་དེ་དངོས་གནས་ཡ་མཚན་པོ་ཆགས་བསྡད་ཡོད་རེད་པ། ད་འོ་དེ་གསུངས་པ་ད། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་དེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱི་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག། ཨེ་མའོ་སྟོན་པ། ཐར་ལམ་སྟོན་མཁན་གྱི་སྟོན་པ། ཨེ་མའོ་སྟོན་པ། ཨེ་མའོ་སྐྱབས། སྲིད་ཞིའི་འཇིགས་པ་མཐའ་དག་ལས་གྲོལ་བར་མཛད་མཁན་སྟོང་ཉིད་ཀྱི་ལྟ་བ་དེ་གསུངས་ནས། ཨ་ནི་མ་རིག་པའི་གཞན་དབང་དུ་གྱུར་པའི་སེམས་ཅན་ཚོ་ལ་ཡང་སྙིང་རྗེ་སྐྱེ་ཡ་ཅིག་དང་། སྟོང་ཉིད་ཀྱི་ལྟ་བའི་འགོག་བདེན་ཡོད་པ་ཅིག་དང་། མཐར་ཐུག་ཨེ་ནི་ངོ་བོ་ཉིད་སྐུ་ཡོད་པ་ཞིག་འདུག། སྟོང་ཉིད་ཀྱི་ལྟ་བས་གྲུབ་ཡོང་དུས་ཙང་ནས་ཨེ་ནི། ཨེ་མའོ་སྐྱབས། སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འགྲེལ་བཤད་བརྒྱབ་ན་མ་གཏོགས་འགོག་བདེན་ཡོད་པ་དེ་ཨེ་ནི། ལུང་ལས་གསུངས་པའི་ཕྱིར་ཟེར་ལབ་མ་གཏོགས་མི་འདུག་ག། ལུང་ལས་གསུངས་པའི་ཕྱིར་ཟེར་ལབ་ཡིན་ན་ཨེ་ནི་མགོ་མཁྲེགས་པོ་ཅིག་གིས་ཁྱབ་པ་མ་བྱུང་ཟེར་ནས། ལུང་ལས་རི་རབ་གསུངས་བཞག་ཟེར་ཁྱབ་པ་མ་བྱུང་ཟེར་བ་ད། བྱས་ཙང་ད་ག་ནང་བཞིན་ཨེ་ནི་འགོག་བདེན་ལུང་ལས་གསུངས་པའི་ཕྱིར་ཟེར་ལབ་ན་ཕན་མ་སོང་ང་། འགོག་བདེན། སྡུག་བདེན། ཀུན་འབྱུང་བདེན་པ། ཀུན་འབྱུང་གི་རྩ་བ་མ་རིག་པ། མ་རིག་པ་ཟེར་ཡ་དེ་ཨ་ནི་འཛིན་སྟངས། མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་གྱི་འཛིན་སྟངས་ཀྱི་དོན་ཐ་སྙད་དུ་ཡང་མེད་པ་ཅིག་གིས་བཤད་ཡོང་དུས་ཙང་ནས། མ་རིག་པ་ཟེར་ཡ་དེ་རིགས་པས་སུན་དབྱུང་ཐུབ་ཡ་ཅིག་ཨེ་ནི་སེམས་ཀྱི་རང་བཞིན་ལ་ཨེ་ནི་སེམས་ཀྱི་རང་བཞིན་ད་ཡི་གེ་ད་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སུ་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཨེ་ནི་སེམས་ཀྱི་རང་བཞིན་དེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས་ངོ་བོ་ཉིད་ཀྱིས་མེད་པ་ཅིག་ཆགས་བསྡད་ཡོད་རེད། ངོ་བོ་ཉིད་མེད་པ་དེ་སེམས་ཀྱི་རང་བཞིན་རེད། ངོ་བོ་ཉིད་ཀྱིས་གྲུབ་པ་དེ་རྣམ་རྟོག་གི་དབང་གིས་དེ་འདྲ་ཞིག་ཕ་གིར་ད་བློ་ལ་ཤར་ཡོང་བ་མ་གཏོགས་བཏགས་དོན་བཙལ་ན་ཁྱོན་ནས་མེད་བསྡད་པ་ཞིག་ཡིན་དུས་ཙང་ནས་ཨེ་ནི་སེམས་ཀྱི་རང་བཞིན་དེ་ཁོ་ན་ཉིད་ཟེར་ཡ་དེ་ཕར་མཐོང་ཡོང་དུས་ཙང་ནས་སེམས་ཀྱི་རང་བཞིན་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེའི་དབང་གིས་བྱུང་བའི་ཨེ་ནི་སྐྱོན་དེ་ཡིན་ཏེ། ཕར་དགག་འགྲོ་ཡ་གཅིག་དང་། དེ་ཡིན་ནི་སེམས་ཀྱི་གནས་ལུགས་ལ་མི་བདེ་བ་ཅིག་དེ་འདྲ་བཤད་ཡོང་དུས་འོ་ད་འདི་རེད། ག་ད་རྒྱུད་བླ་མའི་ནང་ལ་ཡ་ཨེ་ནི་ཨོ་ར་ས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཁམས་བདེ་གཤེགས་སྙིང་པོ་ཟེར་ཅིག་སེམས་ཅན་ཚང་མ་ལ་རྒྱུད་ལ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་འཚང་རྒྱ་རུང་ཡིན་པ་དེ་དེ་བསམ་ཐུབ་ཡ་ཅིག་དེ་འདྲ་ཞིག་བསམ་ཡོང་དུས་ཨེ་ནི། ང་རང་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སེམས་ཀྱི་ཆོས་ཉིད་རང་ཆས་སུ་ཡོད་རེད། སེམས་ཀྱི་ཆོས་ཉིད་ལ་རྨོངས་པའི་བློ་དེ་སེམས་ཀྱི་ཆོས་ཉིད་ཇི་ལྟ་བ་བཞིན་དུ་རྟོགས་པ་དེ་གིས་སེལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཉོན་མོངས་པ་བག་ཆགས་དང་བཅས་པ་སྦྱང་ཐུབ་ཡག་ཞིག་འདུག་བསམ་པ་ཞིག་མཐོང་ཡོང་དུས་ཨེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་འདོད་དང་འོ་དེ་དེ་འགྲིག་གི་རེད་པ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། སྙིང་རྗེས་སེམས་ཅན་ལ་དམིགས། ཨེ་ནི། འོ་དེ་ག་ས་ཤེས་རབ་ཀྱིས་མ་རེད། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་ཨེ་ནི་བྱང་ཆུབ་ལ་དམིགས། ཨེ་ནི། སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་གོ་བ་ལེན་དགོས་ཀྱི་འདུག་ག། འོ་ད་དེ་རེད། འོ་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བའི་ཐར་ལམ་བསྟན་པ་ཙམ་དུ་མ་ཟད་པའི་ཨེ་ནི་གང་ལྟར་ཨེ་ནི་ཐར་པ་ཐོབ་པར་བྱེད་པ་ཙམ་དུ་མ་ཟད་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་སྲིད་ཞིའི་འཇིགས་པ་མཐའ་དག་ལས་གྲོལ་ཡག་གི་སྲིད་ཞིའི་འཇིགས་པ་མཐའ་དག་ལས་གྲོལ་བའི་ད་གང་ལྟར་རྟེན་འབྱུང་གི་དེ་ཁོ་ན་ཉིད་དཔྱིས་ཕྱིན་པ་གཅིག་གིས་ཉོན་མོངས་པ་བག་ཆགས་དང་བཅས་པ་སྤང་ཐུབ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་དེ་སྟོན་མཁན་གྱི་སྟོན་པ་ཡིན་དུས་ཨེ་མའོ་སྐྱབས། དེ་ལྟ་བུའི་ཚུལ་སྟོན་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་ཡིན་དུས་ཨེ་མའོ་མ་མཆོག། འཕྲལ་ཕུགས་ཀྱི་འཕྲལ་གྱི་མངོན་མཐོ་སྒྲུབ་ཡག་མཐར་ མཐར་ཐུག་གི་ནི་ངེས་ལེགས་སྒྲུབ་ཡ། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་དེ་འདྲའི་གི་ད་གནས་སྐབས་དང་མཐར་ཐུག་གི་ད་ག་ད་པའི་བདེ་ལེགས་ཐམས་ཅད་སྟོན་མཁན་གྱི་སྟོན་པ་ཡིན་དུས་ཙང་ནས་མགོན། ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕེབས་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་བསླབ་པ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བསྟན་པ། རྟེན་ཅིང་འབྲེལ་བར་འབྱུང་བའི། འགལ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། བདག་ཏུ་ལྟ་བ། ད་ག་ནང་བཞིན་གྱི་འཇིག་རྟེན་བྱེད་པ་པོ་དེ་འདྲ་འདོད་དེ་ངས་འཇིག་རྟེན་བཀོད་པ་པོ་འདོད་དེ་ངས་དེ་ཚོའི་གྲས་ཀྱིས་རྟེན་འབྱུང་། བརྟེན་ནས་བཏགས་པ་བརྟེན་ནས་འབྱུང་བ་ཟེར་ལབ་ན་ད་དེ་དེའི་ལུགས་ལ་འགལ་བ་རེད། མ་གྲུབ་པ་རེད། མ་གྲུབ་པའི་གཏན་ཚིགས་རེད། ད་དངོས་སྨྲ་བ་ལ་སོགས་པ་དེ་ཡིས་དེ་གི་ཁོ་རྒྱུ་འབྲས་བསླུ་བ་མེད་པ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་ལ་བཀོད་ཡོང་དུས། རྟེན་འབྲེལ་རྒྱུ་མཚན་བཀོད་པ་ཡིན་ན་འགལ་རྟགས་ཆགས་ཀྱི་ཡོད་རེད། མུ་སྟེགས་པ་ལ་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་ཡོད་རེད། འགལ་བ་དག་ནི་མ་གྲུབ་པར། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་འགྱུར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། ད་རྟེན་འབྱུང་ཟེར་ཡ་དེ་གི། རྟེན་ཞེས་ཆོས་ཉིད་མི་འདོར་ལ། རྟེན་ཟེར་ལབ་དུས་གཞན་ལ་རག་ལས་པ་དེ་གོ་ཡོང་གི་འདུག་ག། གཞན་ལ་རག་ལས་པ། རག་ལས་ནས་གྲུབ་པ་མ་གཏོགས་གཞན་ལ་རག་མ་ལས་པ་རང་དབང་གི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་གོ་ཡོང་གི་འདུག་ག། རྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། འབྱུང་ཟེར་ཡ་དེ་གི་ཕན་ཚུན་ལྟོས་ནས་ཨ་ནི་བཟང་དང་ངན། དེ་ཚོ་ཚང་མ་ཡོང་བསྡད་ཡ་ཅིག། གཅིག་ཐ་དད་རང་དང་གཞན་འཁོར་བ་དང་མྱང་འདས་ཟེར་དེ་ཚང་མ་ལ་ལྟོས་ནས་གྲུབ་བསྡད་པ་ཆེན་པོ་ཡིན་དུས་ཙང་ནས་འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། དེ་འདྲ་ཡིན་དུས་རྟེན་འབྱུང་ཟེར་ཡ་གི་རིགས་པ་དེ་ཨེ་ནི་མཐའ་གཉིས་ཀ་ལ་སེལ་ཐུབ་ཡ་ཅིག། རྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། ཟེར་བ་ད་འདི་གསུངས་པ་རེད། འོ་དེ། དེ་ཡང་ཁོ་རང་བཞིན་གྱིས་ནི་ཡོད་པ་མིན། དེ་འདྲ། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་རེད་པ། གཞན་ལ་རག་མ་ལས་པ། ཁོ་ར་གང་ལྟར་ཕ་གི་དོན་གྱི་ངོས་ནས་ཕར་ངོས་ནས་ཡོད་བསྡད་པ་ཞིག་བློ་ལ་ང་ཚོ་སྣང་ཡོང་གི་འདུག་ག། འོ་ད་སྣང་བ་ལྟར་དུ་ཁོ་ར་གྲུབ་བསྡད་ཡོད་ན་ཨེ་ནི། ཁོ་རྒྱུ་རྒྱུ་རེད། འབྲས་བུ་འབྲས་བུ་རེད། ང་ཚོ་ལྟ་བུ་ཕར་ཅིག་བཞག་ཆོག་ཞིག་མ་གཏོགས་ཁོ་ཕན་ཚུན་ལྟོས་ཡ་ལྟོས་མི་དགོས་མཁན་ཅིག་ཆགས་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདི་ལྟ་འདི་རེད་པ། ཉོན་མོངས་ཁོ་བློ་དོན་མཐུན་ཡིན་ན། བློ་དོན་མཐུན་སེལ་ཐུབ་ཡ་མི་འདུག་ག། རེད་པ། ཉོན་མོངས་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཅིག་ཡིན་པ་ཡིན་དུས་ཙང་ནས། ཕྱིན་ཅི་ལོག་གི་བློ་དེ་ལ་དུས་ནམ་གྱི་ཚེ་ཡང་དོན་དངོས་པོའི་གནས་ཚུལ་ཁོ་རང་ཕ་གི་བསྡད་བསྡད་པ་ཡིན་དུས་དངོས་པོའི་གནས་ཚུལ་ཇི་བཞིན་ཤེས་པའི་བློ་ཅིག་ག་དུས་ཡིན་ནའི་ཡོང་གི་རེད་པ། ད་ལྟ་དངོས་པོའི་གནས་ལུགས་ཕྱིན་ཅི་ལོག་རྟོགས་བསྡད་མཁན་གྱི་བློ་དེ་དང་དངོས་པོའི་གནས་ལུགས་ཇི་བཞིན་ཤེས་པའི་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་པ། གནོད་བྱ་གནོད་བྱེད་རེད་པ། ཨ་ནི། དངོས་པོའི་གནས་ལུགས་ཇི་བཞིན་ཤེས་པའི་བློ་དེ་ལ་རྒྱབ་རྟེན་ཚད་མ་འདུག་ག། ག་ཚད་ཕར་དཔྱད་པ་བྱས་དཔྱད་པ་བྱས་པའི་ཚོད་ཀྱིས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ཆོས་རྣམས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་ཡོད་རེད་བསམ་དྲན་བསྡད་མཁན་དེ་གིས་ཨ་ནི་གོམས་པའི་དབང་གིས། བདེན་འཛིན་དང་དེའི་བག་ཆགས་གོམས་པའི་དབང་གིས་ཨ་ནི་ད་དེ་སྣང་བ་ལྟར་དུ་གྲུབ་ཡོད་རེད་བསམ་དྲན་བསྡད་མཁན་ཞིག་མ་གཏོགས་རིགས་པས་དཔྱད་པ་བྱས་ན་འཐོར་འགྲོ་ཡ་ཞིག་མ་གཏོགས་ཁྱོན་ནས་མི་འདུག་ག། ས་དེ་འདྲ་ཡིན་དུས། དེ། འོ་དེ། རང་བཞིན་ལྡོག་པ་མེད་པའི་ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདའ་བའི་སྤྲོས་ཀུན་ལྡོག་པ་མེད་པར་གསུངས། བློ་དོན་མཐུན་ཡིན་པ་ཡིན་ན་འདི་ཕར་སེལ་ཐུབ་ཡ་ཡོད་མ་རེད། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། ང་ཡང་ད་ངོ་ཤེས་པ་ཅིག་གིས་ད་བོད་ནས་ཡོང་བསྡད་མཁན་མི་ཅིག་ཁོ་མི་གི་སློབ་གྲྭ་ཆེན་མོ་ཅིག་ནང་ལོགས་ལ་ལས་ཀ་བྱེད་ཀྱི་འདུག་བྱས་ནས། དེ་ང་ཚོ་རྒྱ་གར་ནང་ལོགས་ལ་ད་ཅིག་ཁ་སོ་དེབ་བཟོས་བཞག་པ་དེ་འདྲས། དཔེར་ན་ད་ཚན་རིག་ཀུན་བཏུས་ཀྱི་བཟོ་འདྲ་རེད་པ། ད་ག་ནང་བཞིན་ཅིག་ངས་སྐད་ཆ་བཤད་བཞག་པ་འདྲས་རྒྱ་གར་ནང་ལ་ད་དེབ་དེ་འདྲས་ཡོད་རེད་པ། ད་དེ་རྒྱ་ནག་ནང་ལ་མི་མང་གིས་མཐོང་ཐུབ་ཡ་མི་འདུག་ག། ཁོ་བཀག་སྡོམ་བྱེད་ཀྱི་ཡོད་རེད་པ། ད་ཅིག་སློབ་གྲྭ་ཆེན་མོ་དེ་འདྲའི་ནང་ལོགས་ལ་དེ་འདྲས་ཀྱི་དེབ་ཁ་ཤས་ཡོང་གི་ཡོད་པ་འདྲ། བྱས་ཙང་འོ། ད་ལྟ་ལན་གྲུ་དེ་བ་གི་མཁས་དབང་དེ་འདྲ་ཁ་ཤས་ཤིག་གིས་ང་ཚོ་རྒྱ་གར་ནས་པར་འདེབས་བྱས་བཞག་པའི་དེབ་དེ་འདྲ་མཐོང་ནས། ཨོ་ད་དེ་དཔེ་མི་འདྲ་ཞེ་པོ་ཞིག་འདུག་ག་ད་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་དཔེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཨོ་དེ་འདྲའི་གི་ནི་བོད་ཀྱི་ད་ཨོ་དེ་འདྲའི་གི་ད་ག་ཚོད་རེད། ཆོས་བརྒྱུད་འདི་དཔེ་ཚན་རིག་དང་མཐུན་པ་རེད་ཤག་ཟེར་ནས་རྒྱ་མི་མཁས་པ་དེ་འདྲ་ཁ་ཤས་ཀྱིས་འདི་བཤད་འདུག་ག་དོ་སྣང་བྱས་ནས། ཨོ་ཅིག་ཁོང་ཚོས་ད་དཔེ་ཆ་དེ་འདྲ་མཐོང་ཐུབ་ཀྱི་ཡོད་རེད། ཨོ་དེ་འདྲ་བཤད་ཤག་བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་གིས་ཆོས་ལ་དད་པ་ཡོད་ནའི་མེད་ནའི་ཆོས་ལ་ཕ་གིའི་སྐྱོན་དུ་ལྟ་བསྡད་མཁན། ཆོས་ཟེར་མཁན་དེ་དུག་རེད་ཟེར་བཤད་བསྡད་མཁན་གྱི་ལོ་མང་པོའི་རིང་ལ་དེ་འདྲ་གི་ད་སློབ་སྦྱོང་ཐེབས་བསྡད་མཁན་གྱི་མི་དེ་འདྲ་གིས། སངས་རྒྱས་པའི་ཨེ་ནི་རྟེན་འབྱུང་གི་གཏམ་ཟེར་དེ་ལ་ཅིག་གིས་ཡིད་ཆེས་བྱེད་མཁན་དང་སྒྲུབ་བྱེད་མཐོང་ནས་རྒྱུ་མཚན་མཐོང་ནས་ཡིད་ཆེས་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་ས་ད་འདི་བཞི་བརྒྱ་པས་གསུང་ཡ་དེ་རེད། ཨཱརྱ་དེ་བས། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། སངས་རྒྱས་ཀྱི་ཆོས་རྨོངས་དད་རེད་ཟེར་མཁན་ཅིག་ལ་ཡ། སངས་རྒྱས་ཀྱི་ཆོས་རྨོངས་དད་ཡིན་པའི་རྒྱུ་མཚན་ཅིག་སྐད་ཆ་དྲིས་ན་ཞིབ་ཞིབ་བཤད་ཡ་ཡོད་མ་རེད་ད། ད་ཆོས་ལུགས་གཞན་དག་དང་འདྲ་བོ་རེད། ད་ཅིག་སངས་རྒྱས་ཀྱིས་གསུངས་པ་འདི་རེད་ཟེར་འདི་འདུག་ཟེར་ཡིད་ཆེས་བྱས་ནས་རྨོངས་དད་རེད། རྒྱུ་མཚན་ཁྱོན་ནས་ཡོད་མ་རེད། བཤད་མཁན་དེ་ལ་རྒྱུ་མཚན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རྟེན་འབྱུང་ཟེར་གསུངས་འདུག་ཨ། ཨ་ནི། ང་རང་ཚོ་ཚང་མ་ལོག་པའི་མྱོང་བའི་ཐོག་ནས་ཆགས་སྡང་ཤུགས་དྲག་པོ་སྐྱེས་དུས་སེམས་མ་སྐྱིད་པ་བྱེད་ཀྱི་ཡོད་པ་དེ་ཚང་མས་ཤེས་ཀྱི་རེད་པ་ད། ད་དེའི་འབྱུང་རྩ་ག་འདྲ་ཡོང་གི་འདུག་ག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ། དེ་ཚོའི་གྲས་ཚན་རིག་པའི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད། ས་དེ་ཚོའི་གྲས་འདུག་བཤད་ཡོང་དུས་ཨེ་ནི། ག་གེ། ད་དེ་མ་རེད་ཟེར་ཡ་མེད་བསྡད་པ་ཅིག་ཁོ་ཆགས་ཡོང་གི་ཡོད་རེད་པ། འོ་ཙང་དེ་འདྲ་ཡིན་དུས། འོ་དེ་ཨ་ནི་ངས་ཞུ་ཡ་དེ་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ། ཨ་ནི། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་རེད་པ། ད་སངས་རྒྱས་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་གཙོ་བོ་དེ་ཆོས་དེའི་ཐོག་ནས་སངས་རྒྱས་རྩ་ཆེན་པོ་བཟོ་དགོས་རེད་པ། འོ་ན་ཆོས་ཟེར་དེ་ག་རེ་ཟེར་ལབ་ན། ཨེ་ནི། བཀའ་འགྱུར་བསྟན་འགྱུར་མཛུབ་བཙུགས་ཤིག་ཆོས་ཡིན་གྱི་རེད་ཟེར་ལབ་ན། ཨེ་ནི་ཞེ་དྲག་བཟོ་ལྟ་ཡོད་མ་རེད། ད་བཀའ་འགྱུར་བསྟན་འགྱུར་གྱི་བརྗོད་བྱ་དེ་བསམ་བློ་བཏང་དགོས་རེད་པ། ད་འདི་གི་བརྗོད་བྱ་ཅིག་ཆོ་ག་འདོན་ཡག་རབ་དེ་འདྲའི་ཡོད་རེད། རྒྱུད་སྡེ་མང་པོ་ཅིག་དེ་འདྲ་ཡོད་རེད། དེ་རྩ་བ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ཟེར་ད་འདི་རེད་པ། ད་འགོག་བདེན་ཟེར་ཡ་དེ་ཨེ་ནི། སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་ལ་འབྱུང་རུང་ཡིན་པ་དེ་རིགས་པས་བརྟག་དཔྱད་བྱས་མྱོང་བ་དང་འབྲེལ་ནས་འདུག་ཟེར་ནས་ཨེ་ནི་འགོག་བདེན་ཟེར་ཡ་དེ་ཤེས་བྱ་ལ་ཡོད་པ་དང་རང་གི་རྒྱུད་ལ་འབྱུང་རུང་ཡིན་པ་དེ་འདུག་ཟེར་ནས་བསམ་བློ་བཏང་ནས་སྒྲུབ་རྒྱུ་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་གཅིག་པོ་རེད་མི་འདུག་ག་ས་དེ་འདྲ་ཡིན་དུས་ཆོས་དཀོན་མཆོག་ངོ་ཤེས་པ་ལ་འགོག་བདེན་ངོ་ཤེས་དགོས་རེད། རྒྱུད་ལ་སྐྱེས་ནས་ངོ་ཤེས་ཡ་དེ་ཡོད་མ་རེད། ཡིན་ནའི་གོ་བརྡ་སྤྲད་ཡོང་དུས་ཨའོ་འདི་ཡོང་སྲིད་པ་བསམ་པ་ཅིག་ཡོང་ཐུབ་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་འོ་ད་ཆོས་དཀོན་མཆོག་ཟེར་ཡ་དེ་ངོ་ཤེས་པའི་ཐོག་ནས་ཨེ་ནི་དེ་སྟོན་མཁན་གྱི་སྟོན་པ་སྟོན་པ་བླ་ན་མེད་པ་རྐང་གཉིས་རྣམས་ཀྱི་མཆོག་རེད་དང་ཨེ་ནི། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་རྟོགས་པ་རྒྱུད་ལ་ཡོད་བསྡད་མཁན་དེ་ཚོའི་གྲས་ལ་ཨེ་ནི་འཕགས་པའི་དགེ་འདུན། འོ་ད་བྱས་ནས་འདུག་སེ་བཤད་བསྡད་ཡ་ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་དེ། ངས་དེ་བ་ངོ་ཤེས་པ་དེ་འདྲའི་ནང་པའི་ཆོས་གྲོགས་དེ་འདྲ་ལ་ཡ། ཨེ་ནི། ངས་དེ་འདྲ་སྐད་ཆ་དྲིས་མྱོང་། ཁྱེད་རང་ཚོ་ནང་པ་རེད་པ། ནང་པ་རེད། ནང་པའི་ཆོས་ག་རེ་ཟེར་ཙང་ནི་ཨེ་ནི། བུདྡྷཾ་སརණཾ་གཙྪས་མི། བྱས་ཙང་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་དགེ་འདུན་སྐྱབས་སུ་མཆིའོ་ཟེར་དེ་ནང་པའི་ཆོས་རེད་ཟེར། འོ་དེ་རེད་ཅེ། འོ་ན་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སངས་རྒྱས་དེ་ག་རེ་ཟེར་ལབ་ཤེས་ཀྱི་མེད་ཟེར། ཟེར་ད་ག་ཚོད་དེ་དཔེ་ཆ་བལྟས་པའི་དགོས་དོན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེ་ཡིན་དེ་ཆོས་དཀོན་མཆོག་ངོ་སྤྲོད་བྱེད་དགོས་རེད་པ་ད། རེད་པ། ཟེར་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཨེ་ནི་ངའི་བླ་མས་གསུང་གི་ཟེར་དེ་མ་རེད་ད། ཨེ་ནི། དཔེ་ཆ་རང་བལྟས་ནས། ད་ལྟ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། གལ་སྲིད་སོ་སོས་ཆོས་ཞུ་སའི་བླ་མ་གཅིག་གིས། ཆོས་དང་མི་མཐུན་པ་གསུང་གི་འདུག་ན་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ཨེ་ནི་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། ཨེ་ནི། གསང་སྔགས་ཀྱི་དཔེར་ན། འདི་བླ་མ་50་པའི་ནང་ལ་ཡ། རིག་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཟེར་ནས། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་གསུངས་འདུག་ག་འདུལ་བའི་མདོ་གི་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཟེར་དེ་དྲངས། མདོ་སྡེའི་ལུང་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ་ཟེར་དེ་དྲངས། སྔགས་ཀྱི་གཞུང་ནས་ཨེ་ནི། རིག་པ་ཡིས་ནི་མི་ནུས་ན་མི་ནུས་ལ་ཚིག་གིས་སྦྱང་ཟེར་དེ་དྲངས་བྱས། དཔེ་ཡག་པོ་འདུག་ག་རྗེ་རིན་པོ་ཆེ་གསུང་གི་དེ་ཐག་དཔེ་ཞིབ་ཚགས་པོ་ཞིབ་པོ་གསུངས་བཞག་པ་ཅིག་ང་རང་ཚོའི་ལམ་རིམ་སྤྱིར་བཏང་དེ་ཚོའི་ནང་ལོགས་ལ་དཔེ་བླ་མས་ག་རེ་གསུངས་པ་དེ་ཡིན་ན་དཔེ་ཁས་ལེན་བྱེད་དགོས་རེད་བྱས་ནས་ད་བཤད་ད་དེ་ཚོའི་གྲས་དེ་ཡག་པོ་ད་རེད། ད་དཔེར་ན་ད་བར་སྐབས་འདི་དེ་དོལ་རྒྱལ་གཞུང་བསྟེན་སོར་ཆ་བཞག་པ་ཡིན་ན་ད་མི་བླ་མ་རིགས་གཅིག་གིས་འདི་གསུང་གི་ཡོད་རེད་བ། ད་འདི་ཡིན་པ་རེད་བསམ་ནས་ད་ལབ་བཞག་དེ། ད་དེ་དེ་བླ་མའི་གསུང་ལ་བརྟག་དཔྱད་མ་བྱས་པ་བྱས། ད་བླ་མའི་གསུང་རེད་བསམ་ནས་རྨོངས་དད་བྱས་ནས་ཕྱིན་བསྡད་འདུག་ག་ཤེས་སོང་ང་། བརྟག་དཔྱད་ཡག་པོ་བྱེད་དུས་༸གོང་ས་ལྔ་པ་ཆེན་པོའི་སྐབས་ལ་བྱུང་བ་རེད། ཨ་ནི་དེ་བྱས་ནས་རྒྱལ་དབང་ལྔ་པ་ད་རྒྱུས་ཆེ་ཤོས་རེད་དོལ་རྒྱལ་སྐོར་ལ། བྱས་ནས་ཨ་ནི་རྒྱལ་དབང་ལྔ་པས་གསལ་པོ་ཞེ་པོ་གསུངས་འདུག་བ། ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་བྱས་ནས་ད་གྲགས་པ་རྒྱལ་མཚན་འདི་བསོད་ནམས་དགེ་ལེགས་དཔལ་བཟང་གི་སྤྲུལ་སྐུ་འདིའི་ཡང་སྲིད་མ་རེད། ཡང་སྲིད་རྫུན་མ་ལམ་དུ་ལྷོངས་པ་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། ཨ་ནི་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་བ། ད་འདི་གི་མཚན་ཉིད་པའི་སྐད་ཆ་རང་རེད། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་གནོད་མཁན། འདི་རྒྱལ་བ་ལྔ་པས་འདི་གསུངས་འདུག་ག་གསལ་པོ་ཞེ་པོ་ཅིག་བྱས་ཙང་འདི་འདྲ་ཡིན་དུས། རྒྱལ་བ་ལྔ་པ་སྐྱོ་པོ་རང་ཡོད་མ་རེད། ད་ད་གིན་ངས་ཞུ་ཡ་དེ་རེད། རྒྱལ་བ་ལྔ་པ་དཔེ་གྱོང་པོ་ཞེ་དྲག་རེད་ཤག་དེ་གཞུང་མང་པོ་ལ་སྦྱངས་ནས། རྒྱལ་བ་ལྔ་པ་ཁོ་རང་གིས་གསུངས་འདུག་བ། ཅེས་ཁོ་རང་གིས་ཏོག་ཙམ་ཞིག་བཤད་བསྡད་པ་དེ་བསླབས་ནས་ཤེས་བྱུང་། རྒྱལ་བའི་ཡང་སྲིད་ཅེས་ཁྲི་མཐོ་པོའི་སྒང་བསྡད་ནས་རང་བཞིན་གྱིས་ཅིག་གིས་ཤེས་པ་དེ་མ་རེད། ངས་ཤེས་པ་དེ་དེ་སློབ་སྦྱོང་བྱས་ནས་ཤེས་བྱུང་ཟེར་གསུང་གི་འདུག་ག་དེ་གྱོང་པོ་རེད་ད། རེད་པ་ཡ། དཔེ་གྱོང་པོ་རེད་ཤག་བྱས་ཙང་འོ་ད་ང་ཡི་དང་པོ་རྒྱལ་ཆེན་གཞུང་བསྟེན་བསྟེན་གྱི་ཡོད་རེད་པས། རྩ་ཆེན་པོ་ཡིན་ཤག་བྱས་བྱས། གཞུག་གུ་དེ་གནས་ཆུང་གིས་ང་དེ་ལབ་སོང་། གནས་ཆུང་ཀུན་འཕེལ་ཅིག་གིས་དོལ་རྒྱལ་བསྟེན་ན་ལྷ་མོ་འཁོན་གྱི་ཡོད་ཟེར་འདུག་དེ་ལོ་མང་པོ་ཅིག་གོང་གནས་ཆུང་གིས་ཅིག་ལབ་པ་རེད། ཨ་ས་འཁྱམ་པོ་ཟེར་དེ། ཨ་ནི་ངས་གནས་ཆུང་ལ་ཡ་ད་དེ་གཞུང་བསྟེན་ཟེར་གྱི་རེད་བྱས་བྱས་པ་ཡིན། རེད་ཟེར། འོ་ན་ཁ་ཁ་སྡོད་ཟེར་ལབ་ཡིན། དེ་གཞུང་བསྟེན་བསྟེན་མཁན་མང་པོ་ཡོད་རེད། ཨ་ནི་དེ་ཡང་རྙོག་དྲ་ཚ་པོ་ཡོང་གི་རེད་ད་ཟེར་ལབ་ཡིན་ངས་གནས་ཆུང་ལ། དེ་ནས་དེ་ཧ་ལམ་ལོ་བཅུ་གྲངས་ཅིག་གནས་ཆུང་ཁ་སྐད་ཚིག་གཅིག་ཟེར་མ་བྱུང་། དེ་ནས་ཕ་རྒོད་བླ་མའི་ཞལ་ལུང་ཁྱེད་རང་ཚོ་མཐོང་མྱོང་ངས། ཕ་རྒོད་བླ་མའི་ཞལ་ལུང་ཟེར་དེ། གཞུང་ཞབས་ད་ག་ནང་བཞིན་ང་ད་བླ་མ་དེ་འདྲས་ཀུན་གླིང་མཚོན་པའི་ཅིག་བླ་མ་དེ་འདྲས་ཨ་ནི་གཞུང་བསྟེན་བསྟེན་ནས་དགེ་ལུགས་པའི་བླ་མ་དེ་འདྲས་གཞུང་བསྟེན་བསྟེན་ནས་ཨ་ནི་གཞུང་བསྟེན་གྱི་ཚར་བཅད་པའི་ལོ་རྒྱུས་ཞེ་པོ་ཤུགས་ཆེན་པོ་ཞིག་འདུག་ག་ཕ་རྒོད་བླ་མའི་ཞལ་ལུང་ཟེར་ཅིག་གཟི་སྨད་རིན་པོ་ཆེ་གིས་བྲིས་བཞག་པ་ཅིག་ཨོ། ཨ་ནི་ང་དེ་མཐོང་ནས་ང་སྣང་བ་ཕྱིན་མ་སོང་། ཨ་ནི་ཉི་མ་གཅིག་གནས་ཆུང་སྐད་ཆ་དྲིས་པ་ཡིན། དེ་སྔ་ཁྱོད་རང་གིས་ཨ་ས་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་ནས་ཁྱོད་རང་གིས་ལབ་པ་ཡིན་པ། ངས་ཁ་ཁ་སྡོད་ཟེར་ལབ་བྱུང་ཨང་། དེ་ནས་ལོ་མང་པོ་ཅིག་ལོ་བཅུ་གྲངས་ཅིག་ཚིག་གཅིག་ཟེར་གྱི་མི་འདུག་ཨ་ནི་ད་ད་ཆ་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡག་གི་ཡིག་ཆ་དེ་འདྲ་ཞིག་ཐོན་ཤག་ཅིག་དགེ་ལུགས་པའི་བླ་མ་དང་གཞུང་ཞབས་དེ་འདྲ་གིས་གཞུང་བསྟེན་བསྟེན་པ་ཡིན་ན་གཞུང་བསྟེན་གྱི་ཚར་བཅད་ཀྱི་རེད་ཟེར་ནས་དེ་ཞིབ་བཤད་ཤག་ད་ཕ་ཇོ་དེ་ནས་ཨ་ནི་ཡིག་ཆ་དེ་འདྲ་ཐོན་བསྡད་ཀྱི་ཡོད་རེད། ད་ངས་གནས་ཆུང་ལ་ཁྱོད་རང་ཁ་ཁ་སྡོད་ཟེར་ལབ་དེ་ད་ང་དྲང་པོ་ཆགས་མ་སོང་། ད་ཁྱེད་རང་གིས་ག་རེ་བཤད་ཡོད་ནའི་ཤོད་ཤོག་ཟེར་ལབ་ཡིན་གནས་ཆུང་ལ་ཡ། འོ་ཨ་ནི་གནས་ཆུང་ལོ་རྒྱུས་མང་པོ་བཤད་སོང་། བྱས་ནས་ད་གཙོ་བོ་གཅིག་དེ་ཨ་ནི་གཞུང་བསྟེན་བསྟེན་ན། ལྷ་མོ་དང་གཞུང་བསྟེན་འཁོན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཞུང་བསྟེན་བསྟེན་ན་ལྷ་མོ་འཁོན་གྱི་རེད་ཟེར་ནས་ང་དེ་བཤད་སོང་། ཨ་ནི་ངས་ཟན་བརྟག་ཞེ་པོ་ཅིག་སྤྲད་རེད། མོ་ཞེ་པོ་ཅིག་བརྒྱབ་པ་རེད། གསལ་པོ་ཞེ་པོ་ཅིག་འདུག་ངས་དཔེར་བརྗོད་རུ་གཅིག་བརྒྱབ་པ་ཡིན་ན། མི་གི་དགའ་ལྡན་ཆོས་རྒྱལ་ཁང་ནང་ལོགས་ལ་དོལ་རྒྱལ་གྱི་འདྲ་སྐུ་ཅིག་ཡོད་རེད། བྱས་ནས་ད་དེ་ཨ་ནི་ངས་ད་དོལ་རྒྱལ་དམ་དྲག་བྱེད་ཡག་གི་འགོ་པ་ཚུགས་ཚར་རེད་བྱས་ལ་ཡ་ཨ་ནི་ད་མི་གི་སྐུ་དེ་ཨ་ནི་འོ་དེ་ཡང་ང་གཉིད་ལམ་བྱུང་བ་རེད། ང་དེ་དུས་དགའ་ལྡན་ཤར་རྩེ་ཐོག་ཁར་བསྡད་ཡོད། ཤར་རྩེ་གྲྭ་ཚང་ཐོག་ཁར། དེ་ནས་སང་ཉིན་འདི་འབྲས་སྤུངས་ལ་ཡང་འགྲོ་ཡག་རེད། དེའི་དགོང་དག་དེ་ང་གཉིད་ལམ་ལ་ཡ། ད་སྐུ་སྲུང་མིང་ཆོས་རྒྱལ་ཟེར་ཡག་ཅིག་སྐུ་སྲུང་ཅིག་ གཉིད་ལམ་གསལ་པོ་ཞིག་བཏང་བྱས། དེ་ལག་པ་ལྕགས་ཀྱུ་ཞིག་འཁྱེར་བྱས། དེ་ཤུགས་ལྡན་གྱི་རྟེན་མཁར་རྟེན་རེད། དེ་བཤིག་དགོས་རེད་ཟེར། དེ་འདྲ་གཉིད་ལམ་བཏང་སོང་། ཁྱད་མཚར་བསམ་དྲན་བྱུང་། ཨ་ནི་གཉིད་སད་པ་དང་ངས་མོ་ཞིག་བརྒྱབ་ཡིན། གཉིད་ལམ་དེ་ཏོག་ཙམ་ཅིག་ཕ་གི་ཅིག་ཚད་འཛིན་བྱེད་ཡག་ཅིག་ཡོད་དམ་མེད་ཟེར་ཅིག་ངས་མོ་ཞིག་བརྒྱབ་ཡིན། མོ་ཞིག་བརྒྱབ་པས་ནི་ཚད་འཛིན་བྱེད་ཡག་ཡོད་ཟེར་བབས་སོང་། ཨ་ནི་དེའི་ཉིན་མོ་འདི་ཤར་རྩེ་གྲྭ་ཚང་ནས་ཕར་ཐོན་བྱས་དགའ་ལྡན་ཚོགས་ཆེན་ཐོག་ལ་ཚོགས་ཆེན་ཐོག་ཁ་ཚོགས་ཆེན་ལ་ཕ་གི་མཆོད་མཇལ་འགྲོ་གི་ཡོད་རེད། ཨ་ནི་ཕ་གི་དགའ་ལྡན་བླ་སྤྱི་ཚོ་ཐུག་བྱས། ངས་འདི་ལབ་ཡིན། ད་ང་དང་པོ་གཉིད་ལམ་འདི་འདྲ་བྱུང་། བྱས་ཙང་ད་འདི་ཨ་ནི་དེ་རིང་དེ་ཨ་ནི་གཉིད་ལམ་འདི་འདྲ་བྱུང་བ་ཡིན་ཙང་ངས་གཟེངས་རྟགས་སྤྲད་རེས་ཡིན། གཟེངས་རྟགས་དེ་ལྷ་མོའི་འཕྲིན་བཅོལ་བཏོན་ནས་གཟེངས་རྟགས་སྤྲད་རེས་མིན་པ་བྱས། ཆོས་རྒྱལ་གྱི་མགོན་པོ་དང་ཆོས་རྒྱལ་གྱི་འཕྲིན་བཅོལ་ནན་ཏན་ཞིག་བཏོན་བྱས་གཟེངས་རྟགས་སྤྲད་རེས་ཡིན། གཟེངས་རྟགས་ནང་ལ་ཡ་ཨ་ནི་ད་དགའ་ལྡན་ལ་མི་གི་ཤུགས་ལྡན་གྱི་ད་འདྲ་སྐུ་ཅིག་ཡོད་བསྡད་པ་དེ་ཨ་ནི་མ་འོངས་པ་ལ་དགའ་ལྡན་ཚོགས་ཆེན་ཉམས་གསོ་བྱེད་ཡ་དང་ཚོགས་ཆེན་རྒྱ་ཆེ་རུ་གཏོང་ཡ་ཅིག་གི་འཆར་གཞི་ཡོད་རེད། ཨ་ནི་དེ་དུས་ཕར་ཨ་ནི་རྟེན་དེ་ཕར་ག་ཚོད་ད་ཕར་མེད་པ་བཟོ་ཡ་དང་མེད་པ་བཟོས་ན་བཟང་ཟེར་མོ་གཅིག་བྱས། མོ་གཅིག་དེ་ང་ཡང་རྡ་རམ་ས་ལར་སླེབས་ཚར་བའི་རྗེས་ལ་ཨ་ནི་མར་དགའ་ལྡན་ལ་མར་ལབ་བྱས། ད་དེ་སྐུ་དེ་ཕར་ཨ་ནི་ཕར་མེད་པ་བཟོས་བཞག་ན་ལབ་ན་བཟང་ཟེར་གཅིག་བྱས། གསུམ་པ་དེ་ད་ལྟ་རང་མེད་པ་བཟོས་ཟེར་གཅིག་དོན་ཚན་གསུམ་གཟེངས་རྟགས་སྤྲད་ཡིན། ཨ་ནི་ད་ལྟ་རང་མེད་པ་བཟོས་ཟེར་དེ་བབས་སོང་གཟེངས་རྟགས་ལ། ཨ་ནི་མི་གི་དགའ་ལྡན་བླ་སྤྱིའི་ཐོག་ཁ་ཡ་ཨ་ནི་མཁན་བླ་ཚོ་ཐུག་པའི་ཁ་ཐུག་ལ་ཡ་འོ་ད་ང་མདང་དགོང་གཉིད་ལམ་འདི་འདྲ་བྱུང་། གཉིད་ལམ་འདི་འདྲ་བྱུང་བ་ཡིན་ཙང་ངས་ཨ་ནི་དེ་གཟེངས་རྟགས་ཤིག་སྤྲད་རེས་ཡིན། བྱས་ནས་མགོན་པོ་དང་ལྷ་དེ་ཆོས་རྒྱལ་གྱི་འཕྲིན་བཅོལ་གཙོ་བོ་བཏོན་བྱས་གཟེངས་རྟགས་སྤྲད་རེས་ཡིན། དོན་ཚན་གསུམ་འདུག་སེ་སྤྲད་རེས་ཡིན། ད་ལྟ་རང་མེད་པ་བཟོས་ཟེར་དེ་བབས་སོང་ཅེས་ལབ་ཡིན། ཨ་ནི་ཁོ་རང་ཚོས་མི་ད་རྩེ་གཅིག་རེད་པ། ད་ངས་ལབ་པ་དེ་རྩེ་གཅིག་ཉན་གྱི་ཡོད་རེད། ཨ་ནི་འོ་འདུག་ཟེར་ནས་ཨ་ནི་བཏོན་པ་རེད། ད་དེ། དེའི་ཉིན་མོ་འདི་ང་ཡར་འབྲས་སྤུངས་ལ་ཡར་འགྲོ་གི་ཡོད་རེད། ཡར་ལེན་ཡུལ་འཛིན་ཆེ་བླ་བྲང་ལ་ཡར་ཕྱིན་བྱས་ཡི་གེ་ཉིན་གུང་གསོལ་ཚིགས་དེ་ཞུས་བྱས་ཨ་ནི་ཡར་འབྲས་སྤུངས་འགྲོ་ཡ་རེད། ཨ་ནི་ཡི་གེ་ཡུལ་འཛིན་ཆེ་མཇལ་ད་ད་དེ་རིང་ངས་མགོ་ལོག་བཙལ་བ་ཡིན་ད་ཟེར་ཞུས་པ་ཡིན། ཡུལ་འཛིན་ཆེ་མགོ་ལོག་ག་རེ་བཙལ་སོང་གསུངས་རེད། ཨ་ནི་ངས་ལོ་རྒྱུས་དུ་མ་ཞུས་པ་ཡིན། བས་འགྲིག་ཤག་གསུངས་རེད་ཡུལ་འཛིན་ཆེ། དང་པོ་དང་པོ་ང་དེ་གཟེངས་རྟགས་སྤྲད་ནི། ད་ངས་ཡང་ད་དོལ་རྒྱལ་བསྟེན་ཡག་འབྱོར་བ། ད་དེ་ཨ་ནི་ལོ་གསར་ཁ་ཐུག་དེ་ཡིན་པ་ཡོད། ནམ་རྒྱུན་ལོ་གསར་ཚེས་གསུམ་ལ་ཡ་ཨ་ནི་ལྷ་མོའི་འཕྲིན་བཅོལ་དང་ཨ་ནི་དེ་ནས་དོལ་རྒྱལ་གྱི་བསྐང་གསོ་རྒྱས་པ་ཅིག་ཆ་ཆེན་སྟོན་གྱི་ཡོད་རེད། བོད་ནས་ང་དོལ་རྒྱལ་འབྲེལ་བ་བྱུང་ནི། བྱས་ཙང་འོ་ད་དེ་ད་དེ་རིང་ཨ་ནི་ལོ་གསར་ཁ་ཐུག་དེ་ལོ་གསར་ཚེས་པ་གསུམ་ལ་ཡ་དོལ་རྒྱལ་སྟོན་གྱི་ཡོད་རེད། ད་དེའི་གཞུག་གུ་ཨ་ནི་དོལ་རྒྱལ་ཕར་བསྟེན་ཡག་དེ་ཕར་མཚམས་འཇོག་བྱེད་པ་བཟང་ཟེར་གཅིག་བྱས། ད་ཨ་ནི་ག་ལེ་ག་ལེ་ལ་ཨ་ནི་ཕར་ཅིག་ཕར་མཚམས་འཇོག་བྱེད་གཉིས་བྱས། གསུམ་པ་དེ་ད་ལྟ་རང་ཨ་ནི་མཚམས་འཇོག་བྱེད་གསུམ་བྲིས་ནས་དོན་ཚན་གསུམ་པ་དེ་བབས་སོང་། ད་ལྟ་རང་མཚམས་འཇོག་བྱེད་བྱས་ནས་འོ་ད་འདི་བབས་ནས་དེའི་ཉིན་མོ་འདི་གྲྭ་ཚང་མཁན་པོ་དེ་དུས་བྱང་རྩེ་བསམ་གཏན་ག་ས་བསམ་གཏན་རྒྱལ་པོ། ནམ་རྒྱུན་བསམ་གཏན་རྒྱལ་པོ་བསམ་གཏན་རྒྱལ་པོ་ཟེར་རེད། དཔེ་ཆ་བོ་ཤ་ཡོད་ད། དོལ་རྒྱལ་ཤ་གཏིང་ག་རེད། བྱས་ནས་ད་དེ་རིང་གྲྭ་ཚང་གསུང་ཞབས་སུ་བྱས་ནས་ཁོང་ཡོད་རེད། ད་དེ་རིང་ངའི་གཟེངས་རྟགས་དེ་ཨ་ནི་ཐིག་ག་ཡོད་མེད་ཟེར་ལབ་ཡིན། འོ་ཙི་ད་མི་རྒྱལ་བ་རིན་པོ་ཆེ་གི་གཟེངས་རྟགས་སྤྲོད་གནང་གི་ཡོད་རེད། བསླུ་བ་ཁྱོན་ནས་ཡོང་མ་རེད། ཨ་ནི་ཡང་སྒོས་ལྷག་པར་ཆེད་དུ་དེ་རིང་དེ་འཕྲིན་བཅོལ་དེ་ཡི་དེ་གཟབ་ནན་གནང་བྱས་བྱུང་སོང་། ད་བསླུ་བ་ཁྱོན་ནས་ཡོད་མ་རེད་ཟེར་ནས། ཨོ། མཁན་རིན་པོ་ཆེ་འདི་འདྲ་གསུངས་རེད། ཨ་ནི་ངས་ད་འོ་ན་ཟེར་ལབ་ཡིན། ད་འོ་ན་ངས་གཟེངས་རྟགས་འདི་ཨ་ནི་དོལ་རྒྱལ་མཚམས་འཇོག་བྱེད་ཡག་སྐོར་ལ་གཟེངས་རྟགས་སྤྲད་རེད། ཨ་ནི་ད་ལྟ་རང་མཚམས་འཇོག་བྱེད་བབས་སོང་ཨང་ཟེར་ལབ་ཡིན། འོ་ད་བསླུ་བ་ཁྱོན་ནས་ཡོད་མ་རེད། བྱས་པ་འདུག་ཟེར་འདུག་བྱས་ནས་ད་དེའི་གཞུག་གུ་དེ་དུས་ཨ་ནི་དེའི་སྐབས་དེ་ཁྲི་བྱང་རིན་པོ་ཆེ་བཞུགས་མེད་པ་ཡིན་པ་འདྲ། དེ་ དེ་ནས་འདིའི་གཞུག་གུ་ཁྲི་ཨམ་མཇལ། འདིའི་གཞུག་གུ་ཡང་མཇལ་ཡག་གི་འདུག་སྟེ། ཨོ་ངས་འདི་འགྲེལ་བཤད་ཞུས་པ་ཡིན། ངས་ཟན་བརྟག་བྲིས་བྱས་ཏུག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 ་བྱས་པ་ཡིན། བྱས་ཟན་བརྟག་ཏུག་ཞུས་པ་ཡིན། ཨ་ནི། གླིང་རིན་པོ་ཆེ་ནི་ད་གིན་ཞུ་ཡ་དེ་རེད། དཔེ་རྒྱབ་སྐྱོར་གཙང་མ་ཡོད་རེད། ཨ་ནི་ཁྲི་ཨམ་ཆི་ངས་འདི་ཞུ་དུས་ཙང་ནས་ད། གནས་ཆུང་ཆོས་སྐྱོང་འོ་ད་ངས་ལ་ལྷ་མོའི་ཟན་བརྟག་བྲིས་ཡ་དེ་བསླུ་བ་ཁྱོན་ནས་མེད་ད། ཨ་ནི། གོང་ས་ལྔ་པ་ཆེན་པོའི་སྐབས་ནས་སྐུ་ངས་ནམ་རྒྱུན་སྐུ་ཐང་འབྲལ་མེད་ཀྱི་ཅིག་འཁྱེར་གྱི་ཡོད་རེད། ད་དེ་དགེ་འདུན་རྒྱ་མཚོ་ཐུགས་དམ་རྟེན་རེད། ཨོ་དེ་ནས་ནི། གོང་ས་ལྔ་པ་ཆེན་པོའི་སྐབས་ནས་དེ་ཨ་ནི། ཁ་སོ་ད་དེ་དུས་ཁྲི་ཨམ་ཆི་ང་དེ་འགྲེལ་བཤད་སྐྱོན་བྱུང་། གོང་ས་ལྔ་པ་ཆེན་པོ་མྱ་ངན་ལས་འདས་དུས་ཙང་ནས་ཨ་ནི་རྩེ་ཕོ་བྲང་གི་ཕོ་བྲང་དམར་པོ་ཡར་འདུག་བཞེངས་བཞིན་པ་རེད། བྱས་ནས་དམར་པོ་ཕོ་བྲང་དམར་པོ་མི་གི་གཤམ་གྱི་མི་ནས་ཡར་ཕལ་ཆེར་ཐོག་ས་གཉིས་གསུམ་ཙམ་ཞིག་ལོངས་བསྡད་ཡོད་རེད། དེའི་མཚམས་དེ་ཨ་ནི་གོང་ས་ལྔ་པ་ཆེན་པོ་དགོངས་པ་རྫོགས་འདུག་བ། ཟེར་ན་ད་དེ་སྲིད་ད་འདི་གསལ་པོ་བཞག་ཡོད་རེད། ཡི་གེ་ཡང་ད་ཐོག་ས་གསུམ་ཙམ་ཕྱིན་པའི་མཚམས་ལ་ཡ་རྡོ་ལ་ཡ་ཡི་གེ་ཅིག་བརྐོས་ཡོད་རེད། དབུ་ཅན་གྱི་ཡི་གེ་ཅིག་བརྐོས་བཞག་ཅིག་འོ་འདི་ནང་ལ་ག་རེ་ཟ། ཚིག་དེ། ག་རེ་ཟ། ཨོ། མཁྱེན་བརྩེའི་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁས་བཙུན་བཟང་པོ་འདོད་པ་ཅན། ག་རེ་ཟ། ག་རེ་ཟ། རྣམ་རོལ་མཆོག་སྤྲུལ་སྐུ་གང་ཡིན་པ། བློ་བཟང་བསྟན་པའི་དཔལ་དུ་མྱུར་བྱོན་ཤོག་ཟེར་བ་ད། འདི་གོང་ས་ལྔ་པ་ཆེན་པོ་དགོངས་པ་རྫོགས། དགོངས་པ་རྫོགས་པའི་ཁ་ཐུག་དེ་སྡེ་སྲིད་ཀྱི་ཚིགས་བཅད་དེ་བྲིས་ནས་ཕོ་བྲང་དམར་པོ་ཡར་བཞེངས་པའི་དེ་མཚམས་ཁོ་ར་རྡོ་ལ་བརྐོས་ནས་བཞག་ཞིག་འདུག་བ། དེ་ཕྱིས་སུ་མཐོང་ཡ་ཡོད་རེད། བྱས་ཙང་འོ། ཨ་ནི་སྡེ་སྲིད་ད་ཕོ་བྲང་ཡར་བཞེངས་པའི་ཁ་ཐུག་རེད། ཨ་ནི་ལས་ཀ་མང་པོ་ཞེ་པོ་ཞིག་འདུག་ས་བསྡད་དེ་ཡོད་པ་ཡིན་དུས་ཙང་ནས་ཤུགས་ཆེ། རྒྱལ་དབང་ལྔ་པ་མར་འཇའ་འོད་མར་སྐོར་རོ་ཆས་ཆས་ཆས་ཕྱིན་པའི་ཁ་ཐུག་དེ་སྡེ་སྲིད་ཀྱི་ཤུགས་ནི། ད་ཁྱེད་རང་དགོངས་པ་རྫོགས་པ་ཡིན་ན་ད་སྔོན་ལ་ཕོ་བྲང་བཞེངས་ཡག་གིས་མཚོན་པའི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་འདྲ་སེ་ནི་ཡོང་གི་རེད། ཨ་ནི་ཅེས་ཤུགས་ཆེ་རྒྱལ་དབང་ལྔ་པ་ལ་ཞུ་དུས་ཙང་ནས་རྒྱལ་དབང་ལྔ་པས་གཞི་ནས་ཡང་འཇའ་འོད་ཡར་གསོས་བྱས། ཨ་ནི། ག་གེ་ཁྱོད་སེམས་ཁྲལ་མ་བྱེད། ཨ་ནི་སྤྱིར་བཏང་གི་དོན་དག་ནི་ཁྱོད་རང་གི་རྣམ་དཔྱོད་ཀྱི་ཐོག་ནས་ཐག་བཅད་ན་འགྲིག་གི་རེད། མ་འགྲིག་པ་ག་ཡོད་མ་རེད། ཨ་ནི་དོན་གལ་ཆེ་བྱུང་སོང་ན། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་ཐུགས་དམ་གྱི་རྟེན། ཨ་ནི། དཔལ་ལྡན་ལྷ་མོའི་སྐུ་བརྙན་འདིའི་མདུན་ལ་ཟན་བརྟག་བྲིས་ནས་ཐག་ཆོད། བྱས་ནས། འདི་བཀའ་གནང་བ་རེད་ཟེར་ནས། ཁྲི་ཨམ་ཆི་ང་དེ་འགྲེལ་བཤད་བསྐྱོན་སོང་། བྱས་ཙང་ད་ལྷ་མོའི་སྐུ་ཐང་དེའི་མདུན་ལ་ཡ་ཟན་བརྟག་བྲིས་བཞག་པ་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ཨ་ནི་གནས་ཆུང་ཆོས་སྐྱོང་པའི་འགག་དོག་ས་ལ་སླེབས་པའི་ཁ་ཐུག་ལ་བསླུ་བ་ཁྱོན་ནས་མེད་ད། དེ་འདྲ་ཡིན་དུས་ད་དོལ་རྒྱལ་མཚམས་འཇོག་ཞེས་གསུངས་པ་དེ་ཏན་ཏན་ད་དགོས་པ་རྒྱུ་མཚན་ཡོད་རེད་ཟེར་ནས་ཁྲི་ཨམ་ཆི་པའི་དགོངས་པ་དྭངས་བྱས། འདུག་སེ་ཡོད་ཤེས་སོང་ང་། ང་ཡང་བློ་བདེ་པོ་བྱུང་། གླིང་རིན་པོ་ཆེ་ནི་རྒྱབ་སྐྱོར་ཡོད་ཡོད་པ་རེད། ཨ་ནི་ཁྲི་ཨམ་ཆི་ད་ངའི་རྩ་བའི་བླ་མ་གཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྲི་ཨམ་ཆི་ད་དེ་བསླུ་བ་ཁྱོན་ནས་མེད་ད། ད་ག་རང་ཡིན་ད་བས་འགྲིག་ཤག་ཟེར་ནས་ཨོ་འདུག་སེ་བཀའ་བཟང་པོ་ཐོབ་སོང་། ཨ་ནི་ང་བློ་བདེ་པོ་བྱུང་ཤེས་སོང་ད། དེ་ནས་ནི་ངས་དེ་ལྟར་ད་སོག་པོ་ནང་ཚར་ཞིག་རེད། ཅིག་ལབ་པ་ཡིན་ན་ཡང་དེ་ནས་གཞུག་གུ་གཉིད་ལམ་ཅིག་ཨེ་ནི་ངས་གཞི་ནས་ད་དེ་དོལ་རྒྱལ་སྐོར་དེ་ཨེ་ནི་མར་གསལ་བསྒྲགས་བྱས་དང་མ་བྱས་དེ་ངས་བརྟག་དཔྱད་བྱས་བྱས་བྱེད་དུས་ཨེ་ནི་གསལ་བསྒྲགས་བྱེད་དགོས་ཡོད་འདུག་བྱུང་བ་རེད། འདུག་བྱས་ནི་ཨེ་ནི་དེ་འདྲའི་ཅིག་གི་ཁ་ཐུག་དེ་སྐབས་ཅིག་ང་གཉིད་ལམ་ལ་ཡ་ཁྲི་བྱང་རིན་པོ་ཆེ་མི་གཙོ་འཁོར་གསུམ་ཞིག་འདུག་ཕེབས་ཡོང་གི། ཞལ་རས་ཚོ་གཅིག་པ་གཅིག་པར་ལྟ། གཅིག་པ་གཅིག་རྐྱང་གཅིག་གི་གཙོ་འཁོར་གསུམ་ཞིག་འདུག་ཕེབས་ཡོང་གི། ཨེ་ནི་གཙོ་བོ་དེ་གིས་ང་ཚོ་གཟིགས་བྱས་ད་དོལ་རྒྱལ་སྐོར་ལ་དམ་དྲག་བྱས་པ་དེ་ཡག་པོ་ཞེ་པོ་བྱུང་སོང་ང་དེ་གསུངས་སོང་། ཨེ་འདིའི་བློ་བདེ་པོ་བྱུང་། ཤེས་སོང་། འོ་འདུག་སེ་རེད། འོ་འདུག་སེ་བྱས་ནི། འདི་ག་ནས་འཕྲོས་རེད། འཕྲོས་ས་ག་རེ། འོང་ཅེ། དེ་ཕ་བོང་ཁ་རིན་པོ་ཆེ་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མ་དང་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། རིན་པོ་ཆེ་ཁོ་རང་གྲུབ་མཐའ་རིས་མེད་བྱས་ནས་རྟ་མགྲིན་ཡང་གསང་གི་དེ་གི་ཡོད་བསམ་དེ་ཡིན་པ་འདྲ། རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་། རྟ་མགྲིན་ཡང་གསང་གི་ཨ་ནི་དེ་ ག་ས་བསྙེན་པ་གྲུབ་ནས་བཅུ་ཆའི་སྦྱིན་སྲེག་ཅིག་བླུགས་གནང་བྱས་ནས་འདིའི་ཁྱད་རྫས་རིལ་བུ་ཅིག་མང་པོ་ཞིག་བྲིས་སོང་ཟེར་ནས་འདི་ཁྲི་རམ་ཞིག་ང་གསུངས་རེད། ཁྲི་རམ་ཞིག་ཆུ་བཟང་ལ་དེ་དུས་ཆུང་ཆུང་ཞིག་བཞུགས་དུས་རིལ་བུ་མང་པོ་ཞིག་བྲིས་སོང་། འོ་དེ་ཞུ་དགོས་བྱེད་དུས་རྟ་མགྲིན་ཡང་གསང་གི་ཨ་ནི་ལྗགས་བསྙེན་ཁ་སྐོང་ཨ་ནི་སྦྱིན་སྲེག་སྐབས་ལ་ཡང་ཁྱད་རྫས་བྱས་ནས་འདི་རེད་ཤག་འོ་དེ་གསུངས་རེད། བྱས་ནས་སྐུ་མདུན་སྐུ་གོང་མ་དེ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། སྐུ་མདུན་སྐུ་གོང་མས་ནོར་བུ་གླིང་ག་ལམ་རིམ་ཆེན་མོའི་གསུང་ཆོས་ཤིག་གནང་བ་རེད། དེའི་སྦྱིན་བདག་དེ་སོག་པོའི་བླ་མ་ཅིག་རེད། བྱས་ཏེ། དེ་དུས་ནོར་བུ་གླིང་ད་སེར་སྨད་མཚན་ཞབས་ང་དེ་དུས་གསུངས་མྱོང་། དེ་དུས་ནོར་བུ་གླིང་ག་ལམ་རིམ་ཆེན་མོ་གནང་བའི་ཁ་ཐུག་ལ་ཉི་མ་ཚ་པོ་ཞེ་པོ་བྱས་ཏེ། དབྱར་ཁར་ཁེལ་བ་ཡིན་ན་ག་ད་དཔྱིད་མཚམས་དབྱར་མཚམས་ཤིག་མིན་འགྲོ། བྱས་ནས་ཉི་མ་ཚ་པོ་ཞེ་པོ་བྱུང་བ་རེད། བྱས་ནས་ནོར་བུ་གླིང་ག་ལམ་རིམ་ཆེན་མོ་ཞུ་གར་འགྲོ་མཁན་དེ་གི་གདོང་པའི་ཉི་མས་ཚིག་ནས་པའི་གདོང་ནག་པོ་བྱས་བསྡད་ཡ་ཅིག་ད་ལམ་རིམ་ཆེན་མོ་ཞུ་གར་ཕྱིན་དང་མ་ཕྱིན་གདོང་ལ་བལྟས་ནས་ཤེས་ཡ་བྱུང་བ་རེད་ཟེར། རྒྱལ་རོང་ཚེ་ཞབས་ག་དེ་གསུངས་མྱོང་། དེ་འདྲ་རེད། འདུག་ཟེར་ནས་ད་དེ་དུས་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ད་གྲྭ་ཚང་སྤྲུལ་སྐུ་རེད་མ་གཏོགས་ཚོགས་ཆེན་སྤྲུལ་སྐུ་མ་རེད། མ་རེད་དེ་སྐུ་མདུན་སྐུ་གོང་མའི་པའི་མདུན་གྲལ་ལ་ཡ་པའི་གཙོ་བོ་བྱས་ནས་བཞག་པ་གནང་བྱས་ཞེ་པོ་ཅིག་དེ་གནང་འདུག་ག་ཨ་ནི་དུས་དུས་དུས་ལ་ཡང་མཇལ་གནང་གི་ཡོད་རེད། ཨ་ནི་རྨུ་རུ་སྤྱི་ཆོས་ནམ་རྒྱུན་དགའ་ལྡན་ཁྲི་པས་གནང་གི་ཡོད་རེད། སྐབས་གཅིག་ཨ་ནི་རྨུ་རུ་སྤྱི་ཆོས་འདི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་གནང་ཤོག་ཟེར་བྱས་ནས་དེ་འདྲ་གནང་བར་ད་སྐུ་མདུན་སྐུ་གོང་མས་ཞེ་དྲག་མཉེས་པོ་ཡོད་རེད། དེ་ནས་སྐུ་ཕ་བོང་ཁ་རིན་པོ་ཆེ་རིམ་པས་ཀྱིས་ནི་དོལ་རྒྱལ་བསྟེན་ཡག་ཅིག་ཆགས། དེ་དོལ་རྒྱལ་བསྟེན་ཡག་དེ་ལྷག་པའི་ལྷ་གི་བའི་རྣལ་འབྱོར་གྱི་ཐོག་ནས་དོལ་རྒྱལ་བཀུག་ནས་དམ་ལ་བཏགས་པའི་སྐད་ཆ་མི་འདུག་ག་ཞེད་སྣང་བྱུང་བ་རེད། དགོང་དག་ཆོ་འཕྲུལ་རུ་གཅིག་བྱུང་། ཨ་ནི་ཞེད་བྱས་ཨ་ནི་དོལ་རྒྱལ་བསྟེན་པ་གནང་ཡག་ཆགས་པ་རེད། དེ་ཡག་པོ་གང་མི་འདུག་ག་རིན་པོ་ཆེ་གིས་ཨ་ནི་འདོད་འཇོ་བུམ་བཟང་གསན་ཡག་གི་དགོངས་པ་ཅིག་འཁོར། ཨ་ནི་དོལ་རྒྱལ་གྱི་ཆོ་འཕྲུལ་བྱུང་ནས་ཨ་ནི་མཚམས་བཞག་པ་རེད། གང་ལྟར་དོལ་རྒྱལ་བསྟེན་ཡག་དེ་དེ་ཕ་བོང་ཁ་རིན་པོ་ཆེ་ཞེད་སྣང་གི་འོག་ནས་དོལ་རྒྱལ་བསྟེན་པ་རེད་མ་གཏོགས་ཅིག་ཕར་བཀའ་བཀོད་གཉེར་གཏད་བྱས་ནས་དེ་འདྲ་གི་ཐོག་ནས་དོལ་རྒྱལ་བསྟེན་པ་གནང་བ་རེད་མི་འདུག་ག་དེ་ནས་སྐུ་མདུན་སྐུ་གོང་མས་མ་མཉེས་པ་བྱུང་ནས་ཨ་ནི་ཕ་བོང་ཁ་རིན་པོ་ཆེ་ཡ་ཕྱག་བྲིས་གནང་བའི་ནང་ལ་ཨ་ནི་ག་ས་ཨ་ནི་དོལ་རྒྱལ་བསྟེན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་རེད་ད་ཟེར་ནས་སྐུ་མདུན་སྐུ་གོང་མས་ཕྱག་བྲིས་གནང་འདུག་ག་ཨ་ནི་ཕ་བོང་ཁ་རིན་པོ་ཆེ་ཨ་ནི་སྐུ་ཚེ་སྨད་ལ་ཡ་སྐུ་གོང་མ་ཞེད་སྣང་ཞེ་པོ་བྱེད་དགོས་ཡ་ཅིག་དེ་འདྲ་ཡིན་དུས་མཐའ་མ་སྐུ་མདུན་སྐུ་གོང་མ་མ་གཤེགས་ཏེ་ཕ་བོང་ཁ་རིན་པོ་ཆེ་གི་སློབ་མ་གཅིག་གི་གཉིད་ལམ་ལ་ཡ་ཤུགས་ལྡན་ཅིག་ཡར་ཕེབས། དེ་གིས་ཨ་ནི་དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་དེ་འདྲ་བཤད་པ་ཞིག་བྱུང་འདུག་ག་དེ་འདྲ་གཉིད་ལམ་བཏང་མཁན་དེ་གིས་ཨ་ནི་ཕ་བོང་ཁ་རི་ཁྲོད་ལ་ཡར་བཅར། བཀྲ་ཤིས་ལྷུན་ཡི་གེ་ཡར་བཅར་བྱས་གཉིད་ལམ་དེ་འདྲ་བྱུང་ཟེར་ཕ་བོང་ཁ་རིན་པོ་ཆེ་ལ་ཞུས་པ་རེད། དེ་ཞུ་དུས་ཙང་ནས་ད་དེ་ཐོ་བཀོད་བཞག་ན་ཡག་པོ་རེད་ཟེར་ནས་གསུངས་པ་རེད། ས་ད་སྐུ་མདུན་སྐུ་གོང་མ་29་གནམ་གང་ཉིན་མོ་དེ་ཟླ་བ་10་པའི་29་གནམ་གང་ཉིན་མོ་དེ་གཤེགས་པ་རེད་པ་ད། བྱས་ཙང་དེ་ཏག་ཏག་རེད་ཤག་དགུ་རྫོགས་གནམ་གང་ལ་ཡིན་ད། 29་རྫོགས་ནས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་བསྒྲགས་དུས་ཙང་ནས་ཁོ་གཏམ་བཟང་ལ་བརྩི་གི་ཡོད་རེད་པ། སྐུ་མདུན་སྐུ་གོང་མ་གཤེགས་ཡག་དེ་དོལ་རྒྱལ་དེ་དགའ་བསུ་ཞུས་འདུག་ག་བོད་རྒྱ་ཆེ་མི་མང་གི་མྱ་ངན་བྱེད་ཡག་གི་དུས་ཚོད་ཅིག་རེད་པ། རེད་པ་ཡ། བོད་རྒྱ་ཆེ་མི་མང་ཡོངས་རྫོགས་ཀྱི་མྱ་ངན་བྱེད་ཡག་གི་དུས་ཚོད་དེ་འདྲ་ཅིག་ག་འདུག་སྟེ། ཨ་ནི་དགུ་རྫོགས་གནམ་གང་ལ་གཏམ་བཟང་ཡོད་ད་ཟེར་ནས་དེ་འདྲ་གི་ད་རྣམ་འགྱུར་སྟོན་མཁན་དེ་ད་ཡག་ག་ཅིག་རང་རེད་མི་འདུག་ག་གང་ལྟར་སྐུ་མདུན་སྐུ་གོང་མས་དམ་དྲག་གནང་བ་རེད་ལ། སྐུ་མདུན་སྐུ་གོང་མ་ལ་མ་དགའ་བྱེད་མཁན་ཅིག་ཆགས་འདུག་ག་དོལ་རྒྱལ། ཨ་ནི་ངས་དེའི་མགོ་སྟོད་མ་ཤེས་པ་བྱས་དོལ་རྒྱལ་ཞེ་པོ་བསྟེན་པ་རེད། གཞུག་གུ་དེ་ངས་དེ་གི་ཟེར་ཡག་དེ་རེད། བརྟག་དཔྱད་རིམ་པ་བྱས་ནས་མཐའ་མ་དེ་ངས་མཚམས་འཇོག་ཡག་འདུག་ཟེར་རེད། ཤེས་སོང་ང་། འོ་བྱས། དེ་བྱས་ནས་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཕལ་ཆེར་སྐུ་མདུན་སྐུ་གོང་མ་དགོངས་པ་རྫོགས་དུས་ཕལ་ཆེར་ཐུགས་མཉེས་པོ་བྱུང་མེད་འགྲོ་བསམ་དྲན་གྱི། བྱས་ཙང་ཀ་སྐུ་མདུན་སྐུ་གོང་མ་འཚོ་ཞིང་གཞེས་པའི་རིང་དེ་ལ་དོལ་རྒྱལ་ཁྱབ་སྤེལ་གནང་མ་བསྡད་ཡོད་རེད་པ་ད། སྐུ་མདུན་སྐུ་གོང་མ་གཤེགས་ཚར་ད་དོལ་རྒྱལ་ཁྱབ་སྤེལ་ཞེ་པོ་ཅིག་ཤུགས་ཆེན་པོ་གནང་ནས་ད། ད་དེ་ཅིག་གྱེན་ལོག་གི་གཡའ་རུ་ཁྱབ་སུ་འདུག་ག་ཤེས་སོང་ང་། ཨ་ནི་ཁམས་ཁུལ་དུ་བ་ལ་ཡ། ཨ་ནི་གྲྭ་ཡག་གཏོང་ནས་ཁོ་རང་ཚོས་ཞེ་པོ་ཅིག་ཁྱབ་སྤེལ་བཏང་། དེ་དུས་ངས་ད་དགེ་བཤེས་རྙིང་པ་དེ་འདྲ་ང་ཅིག་བཤད་མྱོང་། དེའི་གོང་ལ་མི་དགོན་པ་ཐུགས་མཐུན་ཁྲིམས་གཙང་ཅིག་ཡོད་པ་དེ་ཚོའི་གྲས་དེ་ཨ་ནི་ བྲག་གཡབ་རྟོགས་ལྡན་གྱི་དོལ་རྒྱལ་གྱི་སྲོག་གཏད་གནང་། དེ་འདྲས་ཀྱི་དོལ་རྒྱལ་བསྟེན་ཡག་ཤུགས་ཆེན་པོ་ཆགས་ནས་ཨ་ནི་དགོན་པ་མང་པོ་ཅིག་ནང་ལོགས་ལ་དམ་ཚིག་མ་མཐུན་པ་ཆགས་ནས་དེ་མ་ཡོང་གོང་ནས་ཨ་ནི་དཀའ་ངལ་ནང་ཚུད་ཚར་རེད། ང་དེ་འདྲ་བཤད་མཁན་ཡོང་མྱོང་། བྱས་ཙང་འོ་ད་དེ་དངོས་ཡོད་གནས་ཚུལ་ལོ་རྒྱུས་དེ་འདྲ་རེད། ཁྱེད་རང་ཚོ་ཡང་སོག་ཡུལ་ནང་ལ་ཁྱེད་རང་ཚོ་དོལ་རྒྱལ་སྐོར་ལ་ད་ང་ཚོས་ག་ས་གུ་རུ་བདེ་བ། གུ་རུ་བདེ་བ་བྱས་ནས་འོ་འདུག་ཟེར་སོག་ཡུལ་ནས་ཏོག་ཙམ་དེ་བསྟེན་མཁན་ཞིག་འདུག་ག་ཤེས་སོང་ང་། དེ་ཡང་དངོས་ཡོད་གནས་ཚུལ་འདུག་ཟེར་ད། ཨ་ནི་བསྟེན་དང་མ་བསྟེན་སོ་སོའི་རང་དབང་རེད། ཆོས་བྱེད་དང་མ་བྱེད་སོ་སོའི་རང་དབང་རེད། ཨ་ནི་དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་རང་དབང་རེད། ཡིན་ནའི་བསྟེན་ན་གང་ལྟར་ཨ་ནི་སྐྱོན་ཡོད་པ་འདི་ད་ངས་དངོས་སུ་ད་ཉམས་མྱོང་གི་ཐོག་ནས་ཤེས་པ་ཡིན་ཙང་ལབ་དགོས་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་སོ་སོའི་བསམ་བློ་རེད། ཤེས་སོང་ང་། འོ་འདུག་སེ་རེད། འདི་ཅི་ཞིག་ཡིན་འདོད་པ་རེད། བརྟེན་ནས་འབྱུང་བའི་རྒྱུ་མཚན་མཐའ་དག་པ་ལ་སྨྲ་བ་ལ་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ངས་འདི་དམ་དྲག་དོལ་རྒྱལ་དམ་དྲག་བྱས་ཚར་ནས་མི་གི་སེ་ར་མ་མི་གི་སླེབས་པའི་ཁ་ཐུག་ལ་ཡ་སྙིང་རྗེ། ང་ཚོ་སེར་བྱེས་འདི་ཡོད་པ་འདི། བཀའ་འགྱུར་བླ་མ། བཀའ་འགྱུར་བླ་མ། ཨོ་མཁན་ཟུར། བཀའ་འགྱུར་བ། སྙིང་རྗེ། ང་ཞིག་ཐུག་སོང་། ཁོ་རང་དོལ་རྒྱལ་ཞེ་པོ་ཅིག་བསྟེན་གྱི་ཡོད་རེད། ཨ་ནི། མི་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་འདུག་སེ་གནང་བ་ཡིན་དུས་ཙང་ནས་ཨ་ནི་བླ་མའི་བཀའ་ནི་ཨ་ནི་དེ་ད་ག་སོ་རེད། ད་ང་ཚོས་ཉན་དགོས་རེད། ཨ་ནི། བླ་མ་དང་ཆོས་སྐྱོང་བྱས་ན་ཨ་ནི་ཆོས་སྐྱོང་གི་དམ་ཚིག་ཉམས་ཚར་དེ་གནད་འགག་གང་ཡང་ཡོད་མ་རེད། ད་བླ་མ་དང་དམ་ཚིག་ཉམས་ན་ད་ཞེ་པོ་ཅིག་གི་འགན་ཆེ་བོ་རེད། འོ་ད་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་དེ་ཐོས་པ་ད་ག་དེ་མ་ཐག་ཏུ་བཞག་ག་ཡིན་གསུངས་རེད། འོ་དེ་དང་དེ་འདྲ་གི་ང་ཚོ་དགེ་ལུགས་བླ་མ་དགེ་བཤེས་མང་པོ་ཅིག་དེ་སྔ་དོལ་རྒྱལ་བསྟེན་མཁན་དེ་ཚོ་གྲས་དེ་ངས་བཤད་ཤེས་པ་དེ་ལ་རྒྱུ་མཚན་ཡོད་པ་ཞིག་མཐོང་། ཤེས་སོང་ང་། འདུག་སེ་བྱས་ནས་ཨ་ནི། ད་རྒན་འབྲས་སྤུངས་ཆ་བཞག་ན་རྒན་པད་མ་རྒྱལ་མཚན་དང་རྒན་ཉི་མ་རྒྱལ་མཚན་དང་འོ་དེ་ཚོའི་གྲས་དེ་རྩ་བ་ནས་ཡོད་མ་རེད། ཨ་ནི་ཚུགས་ཀ་བླ་མ་དང་དེ་ཁྱོན་ནས་ཡོད་མ་རེད། ད་སེར་བྱེས་ནས་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། རྒན་དངོས་གྲུབ་ཚོགས་གཉིས་གཞུང་འདི་བསྟེན་གྱི་ཡོད་རེད། འདུག་སེ་རེད། བྱས་ནས་ད་འོ་དེ་འདྲ་རེད། ཡང་ངས་དེ་ཡང་ག་ཚོད་རེད། ལོ་རྒྱུས་གཅིག་བཤད་སྙིང་འདོད་བྱུང་། གླིང་རིན་པོ་ཆེ་དོལ་རྒྱལ་ལ་ཁྱོན་ནས་འབྲེལ་བ་ཡོད་མ་རེད། ང་གྲོ་མོ་ཕྱིན་བྱས་50་ཐམ་པའི་ལོ་ལ་ང་གྲོ་མོ་སྡོད་ས་དེ་དུང་དཀར་དགོན་པར་བསྡད་པ་རེད། དུང་དཀར་དགོན་པ་རྒྱལ་ཆེན་འདུལ་འཛིན་བྱས་ནས་ཞི་བ་ཕེབས་ཡག་དྲག་པོ་ཕེབས་ཡག་གཉིས་ཆར་ཡོད་བསྡད་པ་ཞིག་འདུག་བྱས་ནས་དེ་དུས་ངས་འདུལ་འཛིན་ཞུས་པ་རེད། འདུལ་འཛིན་གྱི་བཅར་འདྲི་བཏང་ཡག་དེ་དགའ་ལྡན་ལྷ་རྒྱལ་མ་སྟོན་གྱི་འདུག་ག་ཨ་ནི་དོལ་རྒྱལ་རང་གི་འདུལ་འཛིན་རང་གིས་ང་ལབ་སོང་། ད་ལྟ་རང་རྗེ་རིན་པོ་ཆེ་དགའ་ལྡན་ཞིང་ནས་སེང་ཁྲིའི་གསེབ་ནས་ད་ལྟ་རང་མར་ཡོང་པ་ཡིན། ང་དེ་འདྲ་བཤད་མྱོང་། ཅིག་ཡིད་ཆེས་པོ་ཅིག་ཤེས་སོང་ང་། ཟེར་ངས་འདུག་ད་དོལ་རྒྱལ་ཤུགས་ཆེན་པོ་ཞིག་བསྟེན་པའི་ཁ་ཐུག་དེ་ཨ་ནི་གླིང་རིན་པོ་ཆེ་ཕྱག་མཛོད་ལགས་ཀྱིས། ད་དེ་མི་དོལ་རྒྱལ་བ་རིན་པོ་ཆེ་གིས་མི་འདུལ་འཛིན་བསྟེན་པ་གནང་རེད། དེ་འདྲ་ཡིན་དུས་ད་ཡུན་ཙམ་ཅིག་ད་དོལ་རྒྱལ་བསྟེན་དགོས་མེད་འགྲོ། ཅིག་བཅར་འདྲི་བཏང་ན་ཡག་པོ་མེད་འགྲོ་ཟེར་ནས་ཕྱག་མཛོད་ལགས་ཀྱིས་ཡུན་ཙམ་ཅིག་ཞུས་འདུག་ག་ད་བཙུགས་ཀྱི་འདུག་ཟེར་ནས་གསུངས་ཤག་དེ་ནས་ལྷ་ས་ཕར་ང་ཚོ་ལོག་ཚར་རེ་རྗེས་ལ་ཡང་ཕྱག་མཛོད་ལགས་ཀྱིས་ད་དེང་སང་དགེ་ལུགས་པའི་བླ་མ་མང་པོ་ཅིག་གིས་དོལ་རྒྱལ་བསྟེན་གྱི་ཡོད་རེད། ད་དེ་དོལ་རྒྱལ་བསྟེན་ན་ཡག་མེད་འགྲོ་ཟེར་ནས། ཞུས་ཤག་ཞུས་ཙང་ཡུན་ཙམ་ཅིག་ཨ་ནི་ང་ཚོ་ཨ་ནི་འབྲས་སྤུངས་རེད་ད། ས་དེ་འདྲ་ཡིན་དུས་གནས་ཆུང་གཙོ་བོ་རེད་མ་གཏོགས་དོལ་རྒྱལ་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། ཨ་ནི་བཙུགས་ཀྱི་འདུག་གསུངས་ཤག་དེ་ནས་ཨ་ད་དགའ་ལ་སྤྲུལ་སྐུ་ཡོད་པ། དགའ་ལ་སྤྲུལ་སྐུས་ང་ས། དགའ་ལ་སྤྲུལ་སྐུས་ཚར་གཅིག་ཨ་ནི་ཡུན་ཙམ་ཞིག་ཞུས་པ་ཡིན་ས། ད་དེང་སང་དགེ་ལུགས་བླ་མ་མང་པོས་ནི་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་མི་སློབ་མ་བྱས་ནས་དོལ་རྒྱལ་ཞེ་པོ་ཅིག་ད་དར་སོ་ཆེན་པོ་ཡོད་རེད། ད་དོལ་རྒྱལ་བསྟེན་དགོས་མེད་འགྲོ་ཟེར་ནས་ཞུས་པ་ཡིན་ས། ཨ་ནི་ཡུན་ཙམ་ཅིག་ང་ཚོ་འབྲས་སྤུངས་རེད། ཨ་ནི་ལྷ་གསར་པ་ལས་འདྲེ་རྙིང་པ་དྲིན་ཆེ་གི་རེད། ད་བཙུགས་ཀྱི་འདུག་ཟེར་ནས་གསུང་གི་ས། དྲག་པོ་རེད་འདུག་ག་དྲག་པོ་རེད་འདུག་ག་འོ་དེ་འདྲ་རེད་ཤག་བྱས་ཙང་བ་དེ་ད་ལོ་རྒྱུས་འཕྲོས་བཤད་རེད། ས་དེ་འདྲ་ཡིན་དུས་ངས་དེ་དོལ་རྒྱལ་དམ་དྲག་བྱས། སྔ་མོ་ངས་དོལ་རྒྱལ་ཞེ་པོ་ཅིག་བསྟེན་པ་རེད། ད་བ་རྒྱུ་མཚན་དེའི་རིགས་ལ་བརྟེན་ནས་ངས་དོལ་རྒྱལ་མཚམས་འཇོག་བྱེད་ཡ་ད་དོལ་རྒྱལ་དམ་དྲག་བྱེད་དགོས་རྒྱུ་མཚན་འདུག་སེ་རེད། ཁྱེད་རང་ཚོ་སོག་པོའི་ནང་ལ་ཡ་ཡང་དོལ་རྒྱལ་མ་ཤེས་པ་བྱས་བྱས་ ཡང་དེ་འདྲ་ཅིག་བསྟན་བསྡད་མཁན་རེ་ཡོད་པ་ཡིན་ན། ད་གིན་ཟེར་དེ་རེད། བསྟན་དང་མ་བསྟན་སོ་སོའི་ལག་པ་རེད། ཡིན་ནའི་དངོས་ཡོད་གནས་ཚུལ་སྐྱོན་ཡོད་པ་དེ་གནས་ཚུལ་འདུག་སེ་ཡིན་ད། ཤེས་སོང་ང་། ཨོ། ཅིག་མགོན་པོ་དང་དོལ་རྒྱལ་འགྲིག་གི་མེད་པ་དེ་ཡང་གནས་ཚུལ་གསལ་པོ་ཞིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། ང་ཚར་གཅིག་མི་གའི་དགའ་ལྡན་ལ་ང་མི་གའི་སླེབས་བསྡད་པ་ཅིག་གི་ཁ་ཐུག་ལ་ང་གཉིད་ལམ་ལ་ཡ། མི་གའི་དགའ་ལྡན་མི་གའི་འདི་བརྗོད་པ་དོལ་རྒྱལ་གྱི་ག་ས། གྲྭ་ཚང་གཅིག་ཡོད་པ་མི་གའི་བསྟེན་གསོལ་བྱེད་མཁན་ཅིག་ཡོད་པ། ང་དེའི་ཁ་ཐུག་དེ་བསྡད་དེ་ཤག་དེའི་མི་དོལ་རྒྱལ་གྱི་གྲྭ་ཚང་ཟུར་ཞིག་ལ་བསྟན་དཀར་པོ་གཅིག་མི་གའི་གཅིག་ཡོད་རེད་ད། ཨོ་དེའི་སྒང་དེ་མགོན་པོ་ཕྱག་དྲུག་ཐོག་ས་ཁ་ཤས་ཡོད་དེ་ཅིག་ཆེན་པོ་ཞེ་པོ་ཅིག་མགོན་པོ་ཕྱག་དྲུག་ཅིག་དེའི་ཞབས་ཀྱིས་དོལ་རྒྱལ་གྱི་མི་གའི་བསྟན་དཀར་དེའི་སྒང་ལ་མར་ཞབས་འདུག་སོང་བ་མནན་སོང་ནས་དེ་མར་ཞིག་སོང་། དེ་འདྲ་ཞིག་ལ་བཏང་མྱོང་བ། ཅིག་ཏོག་ཙམ་མི་འདྲ་བ་ཞིག་འདུག་ག་ཚོད་རེད། ཆོས་རྒྱལ་ད་གིན་ཟེར་དེ་རེད། སྐུ་གསུང་ཆོས་རྒྱལ་ད་མིང་འདི་ཐམས་ཅད་ཆོས་རྒྱལ་ཟེར་ཞེས་པ་ད། ཨ་དེ་འདྲ་རེད་འདུག་ཟེར། ད་ག་བ་ལས་སོ། རྨོངས་པའི་བྲན་དུ་སོང་བ་ཕན་རྒྱུ་དེ་ཡི་རིན་མེད་མི་སྲིད་རྒྱུ་ལ་མཚར་ཅི་ཡོད། མུ་སྟེགས་པས་རྟེན་འབྱུང་མི་སྲིད་པ་ད་ཡ་མཚན་ག་གེ་མི་འདུག་ཁྱོད་ཀྱི་གསུང་གིས་བཅས་པའི་ཚུལ་གཏན་ནས་འབྱུང་བ་རྒྱུ་འབྲས་ཀྱི་རྟེན་འབྱུང་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ་འདི་ལ་ཁོ་བོ་ངོ་མཚར་འགྱུར། རང་བཞིན་མེད་ལ་བཀྲི་བའི་སྒོ། ཆུ་ཚོད་ག་ཚོད་རེད་ད། ག་11:36་ཡིན་ད། རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། ཁྱོད་ཀྱིས་བསྐྱོད་པའི་ལམ་བཟང་ཐུབ་དབང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཇི་ལྟར་ཕུང་དང་ཞི་བྱེད་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་གཏན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། བའི་མ་རིག་པའི་བག་ཆགས་ཡོད་པ་ཡིན་དུས་ཙང་ནས། ཅེས་ཆོས་གང་སྣང་ན་ཡང་ནང་གི་མྱོང་བ་ཡིན་ནའི་རེད། ཕྱིའི་གཟུགས་སྒྲ་ལ་སོགས་པ་ཡིན་ནའི་རེད། གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག་ཨོ་དེ་རེད། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཇི་ལྟར་བསྟན་པ་ལ་རྒོལ་བ་འགས་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་སོང་བ་ཡང་འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སླད་ཅེ་ན་འདི་བཤད་པས་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱི་སྨྲ་བ་ཟླ་མེད་པ་མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱི་གསུང་གཞན་ཡང་ཚད་མར་འགྱུར་བར་ངེས་པ་སྐྱེ། ད་གིན་ཞུ་ཡ་དེ་བཞི་བརྒྱ་པའི་ལུང་དྲངས་ཡ་དེ་དེ་འདྲ་རེད། དོན་ཞིག་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ་གུས་པ་དེ་ནི་ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི་ཡུན་རིང་ངལ་བ་ནི་ཕྱིས་ཀྱང་བདག་ཏུ་ལྟ་བ་བསྟན་ཕྱིར་རོ། ཨེ་མའོ་མཁས་པས་འདི་ཉིད་ཀྱི་ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི་ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཡོན་ཏན་ཆ་ཙམ་མ་མཛད་དོ། འོན་ཀྱང་འཆི་བདག་ཁར་ཞུགས་པའི། སྲོག་གི་རྒྱུན་ནི་མ་ཁྱོད་ལ་བྱུང་། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་ནང་ན་སྐྱེ་བོ་ཕུལ་བྱུང་ལེགས་པ་ཁྱོད་ཀྱི་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་འདའ་ཞིང་འགྱུར་མི་མཛད་ཁྱོད་ལ་མེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་བདེན་བཞིའི་ངོ་བོ་ལ་འདོད་པ། བྱ་བ་ལ་འདོད་པ། བྱ་བ་འབྲས་བུ་དང་བཅས་པ་ལ་འདོད་པ། བདེན་བཞིའི་རྒྱུ་འབྲས་འདུག་གསུངས་ཡོང་དུས་ད་རྟེན་འབྱུང་དང་པོ་དག་གསུངས་འདུག་ག་རྒྱུ་འབྲས་ཀྱི་རྟེན་འབྱུང་དུ་གསུངས་འདུག་ག་ཨ་ནི། རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་གི་མིང་ཁོ་རེ་རྟེན་འབྲེལ་ཟེར་གྱི་ཡོད་རེད་ལ། སྔ་མ་སྔ་མའི་རྒྱུ་བྱས་ཕྱི་མ་ཕྱི་མ་དེ་དེ་གཅིག་གཅིག་ལ་བརྟེན་ནས་ཡོང་བསྡད་ཡ་གཅིག་གི། འོ་དེ་ཡི་དེ་གསུངས་བསྡད་ཡ་གཅིག་འོ་དེ་འདྲ་རེད། རྟེན་འབྲེལ་ཉིད་ལ་དེ་ཡང་མྱ་ངན་ཞིང་འགྱུར་མི་མཛད། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི་གང་གི་ནང་དུ་ཞིང་། ཁྱོད་བསྟན་འཛིན་པ་སུ་མི་དགོས། ཕས་རྒོལ་མཐའ་དག་འཇོམས་པ་དང་། རྟེན་འབྱུང་གི་གཏམ་བཤད་ཡོང་དུས་ཙང་ནས། ད་གིན་བཤད་ཡ་གི་ཆོས་ལ་དགག་པ་རྒྱག་མཁན་ཚོས་འདི་མ་བཤད་ཡོང་དུས་འདི་མ་རེད་ཟེར་ཡ་མེད་བསྡད་པ་ཅིག་མཐོང་ཡོང་གི་འདུག་ག་སང་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་འོག་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་ཉིད་སྟེར་བྱེད་པ། ལུང་འདི་ཁོ་བོར་སྤྲོ་བ་མེད། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་བཀུར་དང་གཞན་དུ་སོང་། དྲག་གདུག་པའི་ཉེན་དང་ལོངས་སྤྱོད། གྲངས་མེད་བསྐལ་པ་ཡང་ཡང་དག་གང་གི་ཡོན་ཏན་མཐོང་བ་ཡིས། གཅིག་ཀྱང་ཉག་ལ་ཞིག་ཉིད་དུ་ན། ཁྱོད་ནི་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཞིག་གདུག་པའི་བུ་ལ་མ་ཞེས་སོ། བདག་ཡིན་ན་གཏོང་འདི་ལ་ཁྱོད་སོང་ནས། མཚན་དཔེའི་དཔལ་གྱིས་རབ་ཏུ་མ་འོད་ཀྱི་དྲ་བས་ཡོངས་བསྐོར་སྟོན་པ་འདི། འདི་ནི་འདི་གསུངས་ནས་ཡིད་དང་ཐོས་པའི་གསུང་ཡིན། འཆང་བ་ཙམ་ཚང་བ་གདུང་དང་གཟི་བྱིན་དུ་མེད། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པས། སྐྱེ་བོའི་འབད་པ་ཙམ་ཞིག་ན། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་ནི་དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཇི་སྲིད་སུ་འདྲ་བ་ཡི། བདག་གི་ཡིད་ནི་ཀུན་ཏུ་གདུང་། བྱས་ནས་འོ་ད། ཅིག་སེམས་ཙམ་པའི་གཞུང་ནས་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། ད་གཟུང་འཛིན་གཉིས་སྟོང་གསུང་ཡོང་གི་ཡོད་རེད། ཨོ། ད་དེ་རེད་པས། རྡུལ་ཕྲ་རབ་ཕར་ཆ་ཤས་ཕར་བསལ་ནས་ཨ་ནི་བདག་མེད་པའི་བཟོ་ཅིག་གསུང་ཡོང་གི་འདུག་ག་རེད་བ། ད་སེམས་ཙམ་པས་ནི་དེ་མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་བཞག་མ་ཤེས་དུས་བཏགས་དོན་བཙལ་ནས་ཡོད་དགོས་ཀྱི་རེད། དེ་མེད་དུས་ཙང་ནས་ཨ་ནི། དེ་ཕྱི་དོན་བཀག་དང་། ཨ་ནི་འཛིན་པ་བདེན་གྲུབ་ཏུ་འཛིན། ཕྱིན། ག་འདྲ་དཔྱད་པ་ཞིབ་བྱས་འདུག་ག་ད་འདི་ནས་མར་བྱས་ནས་དབུ་མ་པའི་ནང་ལ་ཡ། དབུ་མ་རང་རྒྱུད་པའི་ཐ་སྙད་དུ་རང་མཚན་བཞེད། ད་དེའི་དེ་གི་དཔེར་ན་ཁ་སང་ཡང་ད་ལུང་བཤད་ལུང་སྟོན་བསྡད་ཡག་གི་ཨ་ནི་སློབ་དཔོན་ལེགས་ལྡན་གྱི་གཞུང་། ད་ག་ནང་བཞིན་གྱི་ཨ་ནི་མཁན་ཆེན་ཞི་བ་འཚོའི་གཞུང་ལ་སོགས་པ་ད་དེ་ཚོ་མང་པོ་ཅིག་གིས་ཨ་ནི་རྟེན་འབྲེལ་གསུང་གི་ཡོད་རེད། རེད་དེ་བི་གའི་ཆོས་གང་དང་གང་ཡིན་ནའི་ཁོ་གདགས་གཞི་ཚད་མ་དོན་གྱི་གདགས་གཞི་ཚད་མ་ཙམ་མ་རེད། ད་གདགས་གཞིའི་ངོས་ནས་ཅིག་གྲུབ་དགོས་རེད་ཟེར་ནས་གསུངས་བསྡད་མཁན་ཅིག་གིས་ཞེ་པོ་ཅིག་རྙོག་དྲ་ཚ་པོ་འདུག་ག་ས་འདི་འདྲ་ཡིན་དུས། དེ་བདག་གི་ཡིད་ནི་ཀུན་ཏུ་གདུངས། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་མཛད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ། ཚིག་གསལ། ཨ་ནི་400་པའི་འགྲེལ་པ། ད་དེའི་དེ་མ་གཏོགས་གུང་བསྒྲིགས་ནས་གཟིགས་ཡོང་དུས་ཨ་ནི་དངོས་གནས་ད་ལྟ་བའི་དཔྱད་པ་རྫོགས་ཡག་ཅིག་བྱུང་བ་རེད། ད་ཧ་ལས་པ་རེད་འདུག་ག་ཟླ་བ་གྲགས་པའི་གཞུང་དེ་དེ། ཀླུ་སྒྲུབ་ཀྱི་ད་གཞུང་། ད་དཔེར་ན་ཚིག་གསལ་ལྟ་བུ་ཆ་བཞག་ན་ད་ཀླུ་སྒྲུབ་ཀྱི་ད་གཞུང་གི་མ་ད་རྩ་བ་ཤེས་རབ་ཀྱི་ད་ཚིག་འགྲེལ་སྐྱོན་ཡོང་གི་ཡོད་རེད། ཧ་ལས་པ་རེད་འདུག་ག་ད་དེ་འདྲ་བསམ་བློ་བཏང་དུས་སློབ་དཔོན་ལེགས་ལྡན་གྱིས་ཤེས་རབ་སྒྲོན་མེ་མཛད། ཨེ་ནི། དབུ་མ་སྙིང་པོ་རྟོག་གེ་འབར་བ། དབུ་མ་སྙིང་པོ་རང་འགྲེལ་དུ་བྱས་པ་དེའི་དེ་གི། དངོས་གནས་ཅིག་མཐའ་དཔྱད་ཡག་ལ་ད་ཕན་ཐོགས་ཞེ་པོ་ཅིག་རེད་ཤག་དེའི་དེ། རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དེའི་དེ། འོ་འདུག་སེ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ། བླ་མའི་དྲིན་གྱིས་དེ་ཚེ་བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ནས་གསུངས་ནས་མཛད་པ་བྱུང་། དེ་ཡང་འདི་ཉིད་མཁས་པ་ཡིན། འདི་ལས་སངས་རྒྱས་རྗེས་དྲན་བྱོས། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། ད་ང་རང་ཚོ་འདི་ཡིན་པའི་སྐད་ཆ་ད། སྟོན་པ་དེའི་རྗེས་སུ་རབ་ཏུ་བྱུང་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ད་གིན་ཞུས་པ་ནང་བཞིན། ཚད་མ་རྣམ་འགྲེལ་བལྟས། དེ་ནས་ཨེ་ནི་ཕར་ཕྱིན། ཕྱིར་ད་དེའི་ལྟ་བ་བཤད་ཡིན་ཟེར་ནས་ཨེ་ནི་དབུ་མའི་ལྟ་བ་དབུ་མའི་གཞུང་སྦྱངས་ནས། ཨེ་ནི་ལེགས་བཤད་སྙིང་པོ། ད་ཁྱེད་རང་ལེགས་བཤད་སྙིང་པོ་བློ་ལ་ཡོད་རེད་ད། རེད་དང་། ཨེ་ནི། དེ་གི་ཞུ་ཡག་གི་ལེགས་བཤད་སྙིང་པོའི་ཚིག་ཨེ་ཤེས་ཟེར་ལབ་ན་ཤེས། ལེགས་བཤད་སྙིང་པོའི་དོན་ཨེ་ཤེས་ཟེར་ལབ་ན། ཐེ་ཚོམ་ཐེ་ཚོམ་ཟ་ཟ། ཨོ་ད་དེ་འདྲ་རེད། ཟེར་ཁྱེད་རང་ཚོ་དགོངས་པ་ཡག་པོ་ཞིག་བསམ་བློ་བཏང་དགོས་རེད། ད་ཁ་སང་ངས་རྟག་པར་ཟེར་ཡག་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ་ཀྱིས་ནི་གཞི་ནས་ཅིག་དེ་གཞུང་འདྲ་མི་འདྲ་འདུག་བསྡུར་ནས་དཔྱད་པ་བྱེད་ཡག་དེ་བསམ་བྱུང་གི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ་ཞེ་པོ་ཅིག་གལ་ཆེན་པོ་རེད། ཁྱེད་རང་ཚོ་སྒོ་མང་ཆ་བཞག་ན་མང་ཆེ་སྒོ་མང་ཡིག་ཆ་གཅིག་པོ་བལྟས་བསྡད་པ་མིན་པ་བྱས། རྒན་ཉི་མ། བློ་གསལ་གླིང་གི་ཡིག་ཆ་ཞིག་ནི་བོད་སྤྱི་ཚོགས་འདྲ་བའི་ཡིག་ཆ་གསུང་མཁན་རེད། རེད་དེ། ཡིན་ནའི། ག་རྣམ་འགྲེལ་ནང་གི་གཅིག་རེད། འོ་ད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་ལ་ཞེ་པོ་ཅིག་རྩ་ཆེན་པོ་བརྩི་བ་གནང་འདུག་ག་ཡག་པོ་འདུག་ག་དེ། ཤེས་སོང་ཨ། ཨ་ནི་འདུལ་བ། ད་བོད་སྤྱི་ཚོགས་འདྲ་བའི་འདུལ་བ་དེ་ཡག་པོ་ཞེ་པོ་ཅིག་རེད། འོ་དེ་འདྲ་རེད། འོ་དེ། ག་ལ་སོང་ད། འགྲོ་སོང་ཟེར། སྟོན་པ་ལ་ནི་བྱུང་བ་ཕན་མཛད་དེ་ཡི་བསྟན་པ་ཟེར་དེ་འགྲིག་སོང་། ག་ས། འོ་རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་དང་ནི་དགེ་བ་ནི་བཤེས་གཉེན་དམ་པའི་ཕན་མཛད་དེ་ཡི་བསྟན་པ་དང་། ངན་རྟོག་རླུང་གིས་རྣམ་པར་མི་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བ་དེ་དཔེ་གལ་ཆེན་པོ་རེད་ཤག་སྟོན་པའི་བསྟན་པའི་ངང་ཚུལ་ཤེས་ནས་དཔྱད་པ་བྱས་ནས། དེ་དག་ཨེ་ནི་སངས་རྒྱས་ཀྱི་ཆོས་གསུངས་བཞག་པའི་ད་དེ་གཙོ་བོ་གཙོ་བོ་རྟེན་འབྱུང་ལྟ་གྲུབ། རྟེན་འབྱུང་ལྟ་གྲུབ་དེ་རེད། རྟེན་འབྱུང་གི་ལྟ་གྲུབ་དེ་ཚང་འདུག་བསམ་བློ་བཏང་ཡོང་དུས་འོ་ད་ཁྱད་མཚར་ཞེ་པོ་ཞིག་འདུག་བསམ་པ་ཅིག་ཨེ་ནི་དེ་རང་གི་ཤེས་རྒྱུད་དུ་འཇགས་ཡོང་དུས་ཨེ་ནི་ཚུལ་མིན་ཅིག་གི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་ར་ཕར་ཉུང་རུ་ཕྱིན་བྱས། དེ་ལ་བརྟེན་ནས་ཆགས་སྡང་སྐྱེ་ཡག་དེ་ཉུང་རུ་ཕྱིན། དེའི་ཚོད་ཀྱིས་ཨེ་ནི་སེམས་ལ་ཞི་བདེ་སླེབས་ཡག་ཅིག་གི་ཆོས་ལ་ཤེས་ནས་དད་པ་ཐོབ་ཡག་ཅིག་ཁོ་ཡོང་ཐུབ་ཡག་འདུག་ག་མི། འགོག་བདེན་མངོན་དུ་གྱུར་ནས་འགོག་ལམ་མངོན་དུ་གྱུར་ནས་ཆོས་ལ་ཤེས་ནས་དད་པ་ཐོབ་ཟེར་དེ་དེ་ཡང་ཚད་མཐོ་པོའི་སྐད་ཆ་རེད། ད་སྤྱིར་བཏང་ང་ཚོ་ཆོས་ལ་ཤེས་ནས་དད་པ་ཐོབ་ཡག་ཅིག་ཡོང་བསྡད་ཡག་ཡོད་རེད། བརྟེན་ནས་བྱུང་ནས་ཐུབ་པའི་ལུང་བསྟན་ལུས་དང་སེམས་སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་བཙལ་ནས་བསྒྲུབས་པ་ནི། ཐབས་གང་ཞིག་གིས་ཕན་པ་ཡིན། རྣམ་པར་དཔྱོད་ཉིད་དུ། ལྷག་བསམ་དད་པའི་སེམས་ནི་བསམ་བསམ་དང་བཞིན། ལེགས་ལྡན་ནག་པོ་ཟེར་དེ་ཕལ་ཆེར་མགོན་པོ་ཞལ་བཞི་རེད། དེ་མགོན་པོ་ཞལ་བཞི་དེ་བསྟོད་པའི་ནང་ལ་ཡ་ སྒྲུབ་མཆོག་ཀླུ་སྒྲུབ་ཞབས་ཀྱིས་བཀའ་བསྒོས་པའི་ཟེར་དུས་ཀ་ཀླུ་སྒྲུབ་ཀྱི་དམིགས་བསལ་གྱི་བཀའ་བསྒོས་ཡོད་བསྡད་པ་ཞིག་རེད་ཤག་འོ་དེ་འདྲ་རེད། ལེགས་ལྡན་ནོར་བུ་མཚུངས་མེད་ཀྱང་། གཡས་དབང་པོ་རྟག་ཏུ་གྲོགས་བྱེད་ཤོག་ད་འདི་ཅི་མ་བྱུང་སོང་ད་གལ་མི་འདུག་སྟེ། སྟོན་པ་ཇི་ལྟར་སྟོན་པ་ཡུན་རིང་འདི་རྗེ་བཙུན་ཙོང་ཁ་པ་ཆེན་པོ་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་མཛད་པའོ་ཞེས་པ་ནི་འཇམ་མགོན་རྒྱལ་བ་གཉིས་པ་དེ་གལ་མི་འདུག་ཡ། འོ་ད་འདི་ཡན་ཆད་ཀྱི་ཨ་ནི་རྟེན་འབྲེལ་བསྟོད་པའི་བཤད་ལུང་། འོ་ད་ངས་འདི་ཞུ་ས་དེ་ཡུལ་ཚོ་རྣམ་གཉིས་གསན་མི་འདུག་ཁུ་ནུ་བླ་མ་རིན་པོ་ཆེ་ཁུ་ནུ་རིག་འཛིན་བསྟན་པའི་སྐུ་མདུན་ནས་ངས་ཞུས་པ་ཡིན། རྒན་རིག་འཛིན་བསྟན་པས་གསན་ས་དེ་ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་གསན་ཤག་གཞན་འདི་དབུས་ལ་ཡ་ཕལ་ཆེར་བཤད་རྒྱུན་དཀོན་པོ་རེད་འདུག་ག་སང་ཉིན་ནང་འདི་ཞིག་འདུག་གས། རེད་པ། འོ་འདུག་སེ་རེད། མགྱོགས་སུ་བྱེད། ཨ་ནི་རྟེན་འབྲེལ་བསྟོད་པ་དེ། ངས་སྔས་མ་ལྷ་ས་ཡ་ཡོད་པའི་ཁ་ཐུག་ལ་ཡ་ངས་ཞོགས་ཀས་ཅིག་རྟེན་འབྲེལ་བསྟོད་པ་དེ་ཟིན་པ་ཡིན། ར། བྱས་དེ་ནས་ཨ་ནི་རྟེན་འབྲེལ་བསྟོད་པ་འཛོམས་འཛོམས་ལ་ཡ་བཏོན་བསྡད་ཀྱི་ཡོད། ཨ་ནི་ལྷག་པར་དགོང་དག་མར་ཉལ་བསྡད་པའི་ཁ་ཐུག་ལ་གཉིད་ནམ་སང་མ་ཁུག་ན་ཨ་ནི་གང་ཞིག་གཟིགས་ཤིང་གསུང་བའི་ཁྱེད་འདྲ་བ་ལམ་ཟེར་ཏོག་ཙམ་བསམ་བཏང་འགྲོ་བསྡད་ཀྱི་ཡོད། ཨ་ནི་རྟེན་འབྲེལ་བསྟོད་པ་མ་རྫོགས་གོང་ལ་གཉིད་ཁུག་འགྲོ་འདུག་འོ་ཡ་ད་བྱས་ན་དེ་རིང་ད་ག་ཚར་བྱས། ད་ཁྱེད་རང་ཚོ་དེ་དངོས་སུ་ཡོད་བསྡད་མཁན་གྱི་ཆོས་ཞུ་བ་དེ་ཡིད་བྱས། ཨ་ནི་ཕ་གི་ཊེ་ལེ་བི་ཤན་ཐོག་ནས་ཕ་གི་ཁྱེད་རང་ཚོ་ཉན་བསྡད་མཁན་ཚོས་ད་གལ་ཆེ་ཤོས་ཨ་ནི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ད་འདི་བསམ་བཏང་དགོས་རེད་ད། ཐོས་བྱུང་གི་ཤེས་རབ་དེ་གིས་ཅིག་གི་སེམས་ནང་ལ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་གོ་བ་ཞིག་ཆགས། བསམ་བྱུང་གི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད་ནས་ཡོང་དུས་སེམས་ལ་ངེས་ཤེས་སྐྱེ། སེམས་ལ་ངེས་པ་ཐོབ། ངེས་པ་ཐོབ་པའི་དོན་དེ་ཨ་ནི་ཡང་ཡང་བསམ་བློ་བཏང་ནས་འདྲིས་ཤིང་གོམས་པར་བྱས་ཡོང་དུས་ཨ་ནི་སེམས་ཀྱི་རྣམ་རྟོག་དེ་ག་ལེ་ག་ལེ་ལ་འགྱུར་བ་འགྲོ་ཡ་ཅིག་དེ་དཔེ་ཆ་ནས་བཤད་པ་གཅིག་པོ་མ་རེད། ང་ད་དེ་ཕལ་ཆེར་ལོ་བདུན་བརྒྱད་ནས། ད་ཆུང་ཆུང་སྒང་ད་ངས་དཔེ་ཆ་ལྟ་ཡ་དེ་ཁྲལ་རང་གི་འདུ་ཤེས་མ་གཏོགས་ག་གེ་མེད། ད་དེ་ནས་ག་ལེ་ག་ལེ་ལ་ཏོག་ཙམ་གྲོགས་རོ་ཞིག་ཁ། ད་གཙོ་བོ་སོག་པོའི་བཀའ་དྲིན་ད་སོག་པོ་དངོས་གྲུབ་ཚོགས་གཉིས་བཀའ་དྲིན་རེད། དངོས་གྲུབ་ཚོགས་གཉིས་ཀྱི་སྟོང་ཉིད་ཀྱི་ལྟ་བ་ལ་ཡ་དོ་སྣང་ལ་ཡ་དེ་དངོས་གྲུབ་ཚོགས་གཉིས་ཀྱི་བཀའ་དྲིན་ཡིན། འོ་འདུག་སེ་བྱས་ནས་འོ་ཨེ་ནི། ག་ལེ་ལ་བསམ་བློ་བཏང་བསམ་བློ་བཏང་ཨེ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་འདུག་སེ་བྱས་ནས་ཨེ་ནི་ད་བསམ་བྱུང་གི་ངེས་ཤེས་ཐོབ་སྐྱེས་བསྡད་མཁན་དེ་ལ་ཡང་ཡང་བསམ་བློ་བཏང་ནས་ཨེ་ནི་སེམས་ལ་འགྱུར་བ་ག་ལེ་ཐེབས་ཀྱི་འདུག་བ། དཔེ་ཞི་ལྷག་ཟུང་འབྲེལ་བྱས་ནས་ཨེ་ནི་སྒོམ་བྱུང་གི་ཤེས་རབ་ད་ཡོད་མ་རེད་དེ། ཡིན་ནའི་ད་ཐོས་པའི་དོན་སེམས་ལ་ངེས་པ་ཐོབ་བསྡད་པ་དེ་ལ་ཡང་ཡང་འདྲིས་ཤིང་གོམས་པར་བྱས་པའི་སྟོབས་ཀྱིས་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཏན་ཏན་ཡོང་གི་འདུག་ཤེས་སོང་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་གྲོགས་ཁྱེད་རང་ཚོས་ཅིག་བཀའ་ཆོས་ཐོབ་སོང་ཟེར་ནས་ཚར་གཅིག་ལ་མ་བཞག་བྱས་ཨེ་ནི་དཔེ་ཆ་འདི་ཡང་ཡང་བལྟས་ཨེ་ནི་ཡང་ཡང་བསམ་བློ་བཏང་འདུག་སེ་བྱས་ཨེ་ནི་ཕན་ཐོགས་ཡོང་གི་རེད། ད་བྱས་ན་སང་ཉིན་ཨེ་ནི་ལམ་རིམ་བསྡུས་དོན་བཤད་ཡ་ཡིན་ད། ད་ག་ཡིན། བཀྲ་ཤིས་བདེ་ལེགས།